ཨོ། རྣམ་པ་ལྷན་རྒྱས་ཚང་མ་ལ་ཐོག་མ་དེ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་འདི་གི་ང་ཚོའི་གི་དབྱིན་ཡུལ་ལ་ཕེབས་པའི་གི་བོད་ཁྱིམ་སྤྱི་ཁྱབ་འགན་འཛིན་ད་ལྟ་ཕྱག་ལས་གནང་བཞིན་པའི་རྒན་བསོད་ནམས་བསོད་ཆེ་མཆོག་ལ་ལན་ཌན་ནས་ཞུས་པའི་གི་བརྙན་འཕྲིན་གྱི་ཐོག་ནས་དྲི་བ་དྲིས་ལན་ཅིག་འདི་གི་བརྗོད་གཞི་གཙོ་བོ་འདི་བོད་ལ་ཕུལ་བའི་མི་ཚེ། འོ་འདིའི་ཐོག་ལ་དེ་རིང་རྒན་ལགས་མཉམ་པོ་བཀའ་མོལ་གནང་ཡིན། ཨན་ཐོག་མ་དེ་ལ་ད་ཅིག་ང་རང་སྒེར་གྱི་ལས་ཅིག་གནས་ཚུལ་ཐུང་ཐུང་ཞུས་པ་ན། ངའི་མིང་དོན་གྲུབ་ཚེ་རིང་ཡིན། ང་རང་སྐྱེས་ས་དེ་བོད་ལ་སྐྱེས། ཨན་ཐོག་མ་ནི་སློབ་སྦྱོང་བྱེད་ས་དེ་རྡ་རམ་ས་ལ། ཕྱི་ལོ་1982ལ་དེ་འདྲ་སེ་རྡ་ས་བོད་ཁྱིམ་ལ་སློབ་སྦྱོང་བྱེད་ཀྱི་གོ་སྐབས་རག་ཨན་དེ་ད་ལན་ཌན་ཟེར་ན་མི་རྟེན་འབྲེལ་དེ་འདྲ་ཅིག་ལ་བརྟེན་བྱས་ལ། ད་ལྟ་གི་ང་ཚོ་གི་རྒན་བསོད་ནམས་བསོད་ཆེ་མཆོག་ནས་ཨང་རྩིས་དང་ད་ག་ནང་བཞིན་པའི་གི་ང་ཚོ་གི་སའེན་སི་དེ་འདྲ་གི་ད་གང་བྱས་ང་ཚོ་ལ་རྒན་ལགས་ཀྱིས་བསླབ་བྱས་དེ་འདྲ་གི་གོ་སྐབས་ཐོབ་རྒྱུ་གི་ད་བོད་ནས་ཡིན་པའི་གི་བོད་ཕྲུག་ཅིག་དང་། དེ་ནས་ཕྱིས་སུ་ཝཱ་ཎ་སི་ལ་དེ་འདྲ་སློབ་སྦྱོང་བྱས། ད་ལྟ་ང་ཚོ་དབྱིན་ཡུལ་ལ་གནས་སྡོད་བྱེད་མཁན། ད་ལྟའི་སྐབས་སུ་ལ་ང་ཚོའི་གི་དབྱིན་ཡུལ་ལ་རྡ་ས་དགེ་ལས་སློབ་ཟུར། ཨ་ནི་ང་ཚོ་གི་ཚོགས་པ་དེ་དྲ་རྒྱའི་གི་ཚོགས་པ་ཅིག་རེད། འདིའི་ནང་ལོགས་ཀྱི་ད་ལྟའི་གི་ལས་ཐོག་དེ་ལ་ཨ་ནི་ཚོགས་གཙོ་ཡིན་པའི་གི་མིང་ཅིག་འཁྱེར་བྱས། འོ་དེ་འདྲ་ཅིག་ལས་ཀ་བྱེད་བཞིན་པ་ཡིན། ང་ཚོའི་ལས་ཐུང་འདི་ལོ་གཅིག་ལ་ལོ་གཅིག་རང་རེད། ཨ་ནི་དེ་རིང་ང་ཚོ་ལན་ཌན་ནས་གི་དེ་འདྲ་སེ་བཀའ་མོལ་ཞུས་པ་ནང་བཞིན་གྱི་ང་རྒན་ལགས་ལ་དེ་འདྲ་སེ་དྲི་བ་དྲིས་ལན་བྱེད་ག་ལ་དེ་འདྲ་སེ་གོ་སྐབས་བྱུང་སོང་། ཨ་ནི་ངའི་དྲི་བ་ཐོག་མ་དེ་རྒན་ལགས་ལ། ཨ་ནི་རྒན་ལགས་རང་གི་ད་ཅིག་གི་ངོ་སྤྲོད་ཅིག་གནང་རོགས་བྱེད་དང་ཞུ་ཡིན། ཐོག་མ་འདི་ལ་ཡ་ད་ལྟ་ལན་ཌན་ནས་གོ་སྒྲིག་ཞུས་པའི་ཨ་ནི་བོད་ལ་ཕུལ་བའི་མི་ཚེ་ཟེར་བའི་དེའི་ཐོག་ལ་ཡ་གསན་གཟིགས་གནང་མཁན་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། རེད། ད་ང་ངོ་སྤྲོད་བྱེད་མཁན་མ་རེད། དང་པོ་དེ་ང་བོད་པ་རེད། བོད་པ། ད་བོད་པ་ཡིན་པའི་ཐོག་ནས་ད་བོད་ས་ཁུལ་ག་ནས་རེད་ཟེར་དེ་འདྲས་ཀྱི་དྲི་བ་དང་དེ་འདྲས་ཡིན་པ་ཡིན་ན་ནི། ང་སྐྱེས་ས་དེ་བོད་ལ་སྐྱེས་རེད། བོད་ནག་ཆུ་ལ་སྐྱེས་པ་རེད། ཨ་ནི་ཆུང་ཆུང་སྒང་ནས་ཨ་ནི་རྒྱ་མི་གི་དུས་ངན་བྱུང་བྱས་ད་བལ་ཡུལ་ནས་བརྒྱུད་བྱས་བྱས། ཨ་ནི་མོ་སི་ཐང་བརྒྱུད་བྱས་བྱས། ཨ་ནི་བལ་ཡུལ་འབྱོར་བ་རེད། བལ་ཡུལ་ལ་སླེབས་དུས་ངའི་ཨ་མ་དང་རྨོ་མོ་ཨ་ནི་ཚ་བ་དང་ཨ་ནི་བད་ཀན་ན་ཚའི་རྐྱེན་པས་གྲོངས་པ་རེད། ཨ་ནི་འདི་ནས་བལ་ཡུལ་ནས་ཚུར་བོད་ཕྲུག་ཁྱིམ་སྡེ་སློབ་གྲྭ་ལ་1970ཐམ་པ་ལ་སློབ་གྲྭ་གོ་སྐབས་རག་པ་རེད། བྱས་ཙང་བོད་ཕྲུག་ཁྱིམ་སྡེ་གི་དགོས་དམིགས་གཞིར་བཟུང་གི་ རེད་ད། ཉམ་ཐག་བྱས་ད་དུང་ཁོངས་སུ་ཚུད་པ་རེད་ད། ད་དེ་ནས་སློབ་སྦྱོང་བོད་ཕྲུག་ཁྱིམ་སྡེ་རང་ལ་ཡ་འཛིན་གྲྭ་10པ་བར་དུ་ངས་སློབ་སྦྱོང་བྱས་པ་རེད། 70ཐམ་པ་ནས་བྱས་ནས་78 79བར་དུ་བྱས་པ་རེད། དེའི་གཞུག་གུ་ལ་ངས་མཐོ་རིམ་སློབ་གྲྭ་བྱས་པ་རེད། མཐོ་རིམ་སློབ་གྲྭའི་ནང་ལོགས་ལ་ཡ་དེ་ཡང་བོད་ཕྲུག་ཁྱིམ་སྡེ་གི་སློབ་ཡོན་བཅར་བ་ཐོག་ནས་རེད། རེད་བ། སློབ་ཚན་དེ་ངས་ཚན་རིག་ཨང་རྩིས་ལེན་པ་རེད། སྐབས་དེ་དུས་ཙམ་པ་འདི་ནས་དགེ་རྒན་འོས་སྦྱོང་བྱས་པ་རེད། སྐབས་དེ་དུས་ཙམ་པ་དགེ་རྒན་དགོས་མཁོ་ཆེ་པོ་ཡོད་སོང་ཙང་བོད་ཕྲུག་ཁྱིམ་སྡེ་ནས་ཡར་ཡོང་དགོས་རེད་བྱས་བྱས་དེ་ང་ཚོ་སློབ་ཡོན་བྱ་དུས་ཙམ་པ་ཅིག་ཆ་རྐྱེན་ཞིག་ཡོད་རེད་བ། རེད་ལ། དེ་ནང་བཞིན་བྱས་བྱས་ང་ཡར་ཡོང་དགོས་རེད་བྱས་བྱས་ངས་དགེ་རྒན་བྱས་བསྡད་པ་རེད་ད། རྡ་རམ་ས་ལ་བོད་ཕྲུག་ཁྱིམ་སྡེ་ལ་ཨང་རྩིས་དགེ་རྒན་ཨང་རྩིས་ཚན་རིག་དགེ་རྒན་ལོ་11བྱས་ཤག་འདི་གཞན་པ་ལས་འགན་འདྲ་ག་དེ་ག་མང་པོ་ཡོད་རེད། དེ་ཚོ་ཕར་བཞག་བཞག་རེད་བ། འདི་ནང་བཞིན་གྱི་ག་རེ་ཟེར་རེད། མཐོ་རིམ་སློབ་གྲྭ་ཡོད་པའི་སྐབས་ལ་ནི་གཞོན་ནུ་དང་རང་དབང་ཚོགས་ཆུང་གི་རྒྱུན་ལས་དང་དེ་ག་ཚང་མ་གཅིག་གཅིག་བསྡད་པ་རེད། ད་དེ་ནས་ལོ་11དགེ་རྒན་ཚར་བྱས་བྱས་ཨ་ནི་ཡང་དགོས་མཁོ་བྱས་ནས་ང་སུ་ཇཱ་སློབ་གྲྭ་ཟེར་ས་དེར་བཏང་བ་རེད། སུ་ཇཱ་སློབ་གྲྭ་ཟེར་ཡ་དེ་ཡང་མ་འདྲ་ཅིག་ག་རེ་ཟེར་ན་སྤྱིར་བཏང་བོད་ཕྲུག་ཁྱིམ་སྡེ་གཅིག་པ་རེད། ཁྱབ་ཁོངས་གཅིག་རེད། སུ་ཇཱ་སློབ་གྲྭ་དེ་གཞི་རྩའི་གི་དང་པོ་དང་པོ་དེ་ཨ་ནི་འཛུགས་སྐྲུན་གནང་ཡས་དེ་བཀའ་སྤྱི་གཉིས་ལས་གྲུབ་པའི་བཀའ་ཤག་གི་འཛིན་སྐྱོང་འོག་ལ་ཡོད་པའི་སྣེ་ལེན་ཁང་བརྒྱུད་ནས་བཙུགས་བཞག་པ་ཞིག་རེད། རེད་ལ། དབུ་རྒན་པ་དེ་གཅིག་ད་དེ་ནས་བཀའ་ཤག་ནས་ད་ཨ་ནི་བོད་ཕྲུག་ཁྱིམ་སྡེ་ཤེས་ཡོན་གྱི་ཉམས་མྱོང་དང་མི་ཆ་དང་གང་ཅིའི་ཐོག་ནས་བཟང་ང་ཡོད་པའི་གི་ཐུགས་རེ་གནང་བའི་ཐོག་ནས་ཨ་ནི་86ལོ་ལ་རྩིས་ལེན་པ་རེད། ཨ་ནི་དེ་ནས་86ནས་ག་རེ་ཟེར་རེད། 90ཐམ་པའི་གི་ལོ་མཇུག་ནས་རྩིས་ལེན་པ་རེད། ཏག་ཏག་རེད། 86ལོ་དེ་བཙུགས་པ་རེད། བཙུགས་པ་རེད། ཨ་ནི་དེ་བཙུགས་ནས་དེ་ནས་བོད་ཕྲུག་ཁྱིམ་སྡེ་གི་འཛིན་སྐྱོང་འོག་ལ་ཕྱིན་པ་རེད་བ། བྱས་ཙང་དེ་ནས་སུ་ཇཱ་ཟེར་ས་དེ་ལ་ཡ་སློབ་གྲྭ་ཆེ་ཞིག་དང་ཆུང་བ་ཞིག་གཉིས་ཡོད་རེད། ཆེ་ཆུང་བ་ཟེར་དུས་ཙམ་པ་འཛིན་གྲྭ་མཐོ་དམན་སྐད་ཆ་མ་རེད། ལོ། འདི་འཛིན་གྲྭ་དེ་ཆུང་བ་དེ་ང་རང་ཚོ་སློབ་གྲྭ་ནམ་རྒྱུན་གྱི་སློབ་གྲྭ་དེ་ཚོ་རེད། རྒན་པ་ཟེར་དུས་ཙམ་པ་ལོ་14ནས་17བར་དུ་གི་འགྲོ་སའི་སློབ་གྲྭ་ད་ཡོད་ན་མེད་ན་དེ་སློབ་གྲྭ་དེ་མ་གཏོགས་ཡོད་མ་རེད། གཞན་པ་མི་གྲྭ་རྒྱུན་ལ་འགྲོ་མཁན་ཚོ་གྲྭ་རྒྱུན་འགྲོ་གི་རེད། སོ་སོ་ ཚོགས་རང་སྐྱོང་འགྲོ་མཁན་ཚོ་ཚོགས་རང་སྐྱོང་འགྲོ་གི་རེད། ཨ་ནི་ཡང་ཤེས་རབ་དགའ་ཚལ་གླིང་ལ་འགྲོ་མཁན་ཡོད་ན་ཤེས་རབ་དགའ་ཚལ་འགྲོ་གི་རེད་བ། རེད་ལགས། བྱས་ཙང་དེ་གི་ཨ་ནི་དེ་དུས་ཙམ་པ་སློབ་སྦྱོང་གི་ཐོག་དགོས་ཀྱི་ཡོད་པ་སོང་ཙང་ང་རྒྱལ་སྤྱི་ལ་བཏང་བ་རེད། ངས་རྒྱལ་སྤྱི་ལོ་གཅིག་བྱས་པ་ཡིན། འདི་ནས་སློབ་སྤྱི་དང་ད་ངེས་སྟོན་པ་དེ་འདྲ་བྱས་ནས་ལོ་20་ལྷག་ཙམ་ཞིག་འོ་དེ་ད་ག་རང་བཏང་བ་ཡིན། ད་དེ་ག་རེ་ཡོད་ཟེར་ན་དམིགས་བསལ་ད་གིན་ངས་ང་སློབ་སྦྱོང་བྱེད་ཀྱི་སྐབས་སུ་སློབ་སྦྱོང་བསླབ་ཁྲིད་བྱེད་དགོས་རེད་ཟེར་རྒྱུ་མཚན་ག་རེ་ཟེར་ན། དེའི་ནང་གསེས་ནས་ངས་བོད་ནས་ཟེར་རྒྱུ་མཚན་ག་རེ་ཟེར་ན། ང་བོད་ཕྲུག་ཁྱིམ་སྡེ་ཐོག་མ་རྡ་སྟེང་ལ་བྱེད་པའི་སྐབས་ལ་བོད་ནས་གསར་འབྱོར་ཕྲུ་གུ་ཡིན། འགོ་བཙུགས་ས་དེ། ཁྱེད་རང་ཚོ་འདྲ་བོ་དེ་འདྲ་རེད། དེ་ནས་གཞུག་ཕ་གིར་སུ་ཇཱ་ལ་བཏང་དུས་ཚང་མ་ད་གང་ལྟར་མདོ་དབུས་ཁམས་གསུམ་ནས་ཡིན་པའི་གི་ཨ་ནི་གཞོན་སྐྱེས་མཉམ་དུ་ད་མི་ཚེ་20་ལྷག་ཙམ་བཏང་བ། ལའོ། དེའི་ཐོག་ནས་ཨ་ནི་ག་རེ་ཟེར་རེད་ད། བོད་ཕྱི་ནང་གཉིས་ཀྱི་ཅིག་ག་རེ་ཟེར་རེད། ཟམ་པ་ལྟ་བུ་གི་ཨ་ནི་གནད་འགག་ག་རེ་ཆགས་ཀྱི་ཡོད་མེད་དེ་ཉམས་མྱོང་དེ་དེ་ནས་བྱུང་བ་རེད། ཨ་ནི་ངས་དེ་ཡིན་དུས་ཙམ་པ་དངོས་གནས་ཞེ་པོ་ཅིག་ག་རེ་ཟེར་རེད། རྩ་ཆེན་པོ་ཡིན་པ་གལ་ཆེན་པོ་ཡིན་པ་རེད་བ། གཞི་རྩའི་ད་མི་སློབ་གྲྭ་ཚང་མ་གཅིག་གྱུར་རང་རེད་བ། དེ་ཡང་ཁོ་རང་མ་འདྲ་གཅིག་ཡོད་རེད། རེད་རེད་རེད། དེ་འདྲའི་བྱས་དེའི་གཞུག་ལ་ད་2015་ནས་བྱས་ནས་ཡང་བོད་ཕྲུག་ཁྱིམ་སྡེ་གི་ཤེས་ཡོན་འགན་འཛིན་གྱི་མིང་གི་ཐོག་ནས་རྡ་རམ་ས་ལ་རང་འཇགས་སླེབས་རེད། ཤེས་ཡོན་འགན་འཛིན་ལོ་བདུན་ཙམ་བྱས་རེད། Education Director། ལའོ། ད་འདིའི་གཞུག་ལ་ད་ལྟ་2022་ནས་བྱས་ད་ད་ལྟའི་གཙོ་འཛིན་དེ་རེད། ང་འདིའི་གོ་སྐབས་འདི་ག་ཚང་མ་ཐོབ་པ་རེད། ད་འདི་ངས་བྱས་རྗེས་ཟེར་གི་བཞག་ཡོད་མེད་ངས་འགྲེལ་བཤད་དེ་མི་གིས་ཚུར་རྒྱག་དགོས་རེད། ད་ག་རང་ང་རང་རྒྱབ་ཡས་གི་མེད། རེད་རེད་རེད། ཡིན་ན་ཡང་ང་གོ་སྐབས་འདི་ག་ཚང་མ་ཐོབ་དུས་ཙམ་པ་གོ་སྐབས་འདི་ལ་ཕྱི་མིག་ལྟ་ཡོང་དུས་ཙམ་པ་དེ་གས་ཀྱི་ལས་འགན་དེ་གི་བསྐུར་ཡོང་དུས་ཙམ་པ་ཏན་ཏན་ངས་ག་རེ་བྱེད་ཀྱི་ཡོད་ན་ཡང་ཏོག་ཙམ་ཅིག་ག་རེ་ཟེར་རེད། ཡིད་ཆེས་ཡོད་པ་ཅིག་དེ་ཡིན་གྱི་རེད་བསམ་པ་ཅིག་གིས་ང་རང་ལ་ཡ་སེམས་གསོ་འདི་འདྲས་བཏང་གི་ཡོད། ཡིན་ད་ཡིན། ག་རེ་ཟེར་ན་ཁོ་མང་པོས་ཀྱིས་བསྐུར་བཞག་པ་ཅིག་རེད། ཨ་ནི་ལྷག་པར་དུ་ཡང་ལྷ་ལྕམ་སྐུ་ཞབས་གཙོ་བོར་བྱས་པའི་གི་འཛིན་སྐྱོང་བོད་ཕྲུག་ཁྱིམ་སྡེ་འཛིན་སྐྱོང་གིས་ཨ་ནི་བསྐུར་བཞག་པ་ཅིག་དང་འདི་འདྲས་བྱེད་དུས་ཙམ་པ་ངས་དེ་ག་རེ་ཟེར་རེད། ལས་ཀ་འདི་ཅིག་གལ་ཆེན་པོ་ཅིག་དང་ངོས་འཛིན་ཅིག་སོ་སོ་ལ་ཡ་འགྲེལ་བཤད་བརྒྱབ་ཡིན་ན་འོ་དེ་འདྲ་ཅིག་རེད་བ། བྱས་ཙང་འདི་འདྲས་བྱས་ནས་ད་ངས་གང་ལྟར་དོན་དག་རྡོག་རྡོག་འདི་ག་རེ་ཟེར་ན། སློབ་གྲྭ་རང་གི་ནང་ལ་དགེ་རྒན་ནས་བྱས་ནས་ད་ད་ལྟ་བར་དུ་ལོ་42་ལྷག་ད་གང་ལྟར་སློབ་གྲྭའི་མི་ཚེ་གི་ནང་ལ་ལས་ཀ་བྱས་པ་རེད། ལས་དོན་སྣ་ཚོགས་ཀྱི་ཐོག་ནས། རེད་རེད་རེད། རེད་བ། ཨ་ནི་འདིའི་ཐོག་ནས་ད་བཙན་བྱོལ་ནང་ལ་ཡོད་མཁན་ཕྲུ་གུ་སླེབས་ཡོད་རེད། ས་མཚམས་ཀྱི་ཕྲུ་གུ་སླེབས་ཡོད་རེད། བོད་ནས་ཕྲུ་གུ་སླེབས་ཡོད་རེད། ད་འདྲ་མ་འདྲ་མང་པོ་ཞིག་སླེབས་ཡོད་རེད་བ། འོ་འདི་གས་འདི་ངས་ད་མི་ཚེའི་ནང་ལ་ཡང་ལས་ཀ་བྱས་ཏེ་ད་ད་ལྟ་བྱེད་བཞིན་པ་ཞིག་རེད་བ། འོ་འདི་ད་མི་ཚེ་གི་ཡོང་སྟངས་དེ་ང་རང་ཚོ་བྱས་ཡོང་། ད་ག་རང་བྱས། འདི་ནས་སློབ་གྲྭ་འཇོག་སྟངས་དེ་བྱས་དེ་ད་ལྟ་བར་དུ་ལས་ཀ་བྱས་ཏེ་ད་ག་རེད། རེད་ཡོང་། འདི་གཅིག་གི་ངས་ད་ལོ་རྒྱུས་གསལ་བོ་རེད། ད་འདི་ངོ་སྤྲོད་གསལ་བོ་རེད། རེད་རྒན་ལགས་ཀྱིས། འོ་ད་འདི་འདྲས་རེད་ཅིག་རེད། གཅིག་བྱས། ཨ་ནི་འདི་ངས་ནས་ཀྱི་ཁ་སང་རྒན་ལགས་ཡ་གི་རྗེ་བཙུན་པད་མའི་གི་རྗེས་སུ་བཟུང་བྱས། ཨ་ལས། འདི་རེད་ཡང་། ད་འདི་ངས་དེ་འགྲེལ་བཤད་བརྒྱབ་ན་འགྲིག་གི་རེད། ཨ་མ་ལགས་དགོངས་གཞི་འདི་ག་རེ་ཟེར་ན་ད་ང་ཚོའི་ཨ་མ་ལགས་ཞུ་གི་རེད། གངས་ཅན་བོད་ཀྱི་ཨ་མ། འདི་དགོངས་པ་འདི་ག་རེ་ཟེར་ན། སྔ་མོ་ནས་ཨ་ནི་བོད་ཕྲུག་ཁྱིམ་སྡེ་རང་ནས་ཐོན་པ་གི་ཕྲུ་གུ་གི་འགན་འཁྱེར་དགོས་རེད་ཟེར་ཞུ་བ་ག་རེ་ཟེར་ན། རེད། ཨ་མ་ལགས་ཕྱག་ལས་མང་ང་འདི་རྩ་བའི་མི་བཀའ་བློན་གནང་བ་རེད། བུད་མེད་ཚོགས་པའི་གནང་བ་རེད། ད་དཔེ་ཞབས་ཕྱི་དེ་རླབས་པོ་ཆེ་ཞུས་ཡོད་རེད་བ། རེད་རེད། བོད་ལ་ཆིབས་བསྒྱུར་གནང་བ་རེད། དེ་གས་རེད་བ། ཡིན་ན་ཡང་ཕྱག་ལས་མང་ང་འདི་ད་བོད་ཕྲུག་ཁྱིམ་སྡེ་གི་དེ་ལ་གནང་བ་སོང་ཙང་བཀའ་སློབ་འདི་ལ་ག་རེ་ཟེར་ན། ཨ་ནི་ཁྱེད་རང་ཚོ་གཞོན་སྐྱེས་ཚོ་གི་འགན་འཁྱེར་དགོས་རེད། དེའི་ནང་ནས་ཨ་ནི་བོད་ཕྲུག་ཁྱིམ་ནས་ཐོན་མཁན་ཚོ་གི་ལས་ཀ་འགན་འཁྱེར་དགོས་རེད་བྱས་བྱས་འདི་འདྲའི་བཀའ་སློབ་དེ་ཕེབས་ཀྱི་རེད། དེ་སྤྱིར་བཏང་བཀའ་སློབ་ཞིག་རེད། རེད་རེད་རེད་རེད། ཡིན་ན་ཡང་ཨ་མ་ལགས་ཀྱིས་བགྲེས་ཡོལ་མ་ཕེབས་གོང་ལ་སྒྲོམ་གཞི་བརྟན་པོ་ཞེ་པོ་ཅིག་ཡོད་རེད། སྒྲོམ་གཞི་དེ་ག་འདྲ་ཞིག་རེད་ལབ་པ་ཡིན་ན། ཨ་མ་ལགས་2006་ལ་བགྲེས་ཡོལ་ཕེབས་པ་རེད། ཨ་ནི་སྒྲོམ་གཞི་དེ་ད་ད་ལྟ་གཙོ་འཛིན་ཟེར་ད་ལྟ་ང་ད་ལྟའི་ངའི་ལས་གནས་ཤིག་འདུག་བ། རེད་རེད། དེ་ལྟ་བུ་ཅིག་ཡིན་ན་ང་ཚོ་ཕ་གི་ལ་ཚོགས་ཆུང་མང་པོ་ཞེ་པོ་ཅིག་ཡོད་རེད། འགན་འཛིན་ལྷན་ཚོགས་བྱས། འཛིན་སྐྱོང་ལྷན་ཚོགས་བྱས། འཛིན་སྐྱོང་འཕེལ་རྒྱས་ཚོགས་འདུ་བྱས། ཤེས་ཡོན་ལྷན་ཚོགས་བྱས། སྤྱི་ཁྱབ་ལས་ཁུངས་བྱས། ད་རིམ་པ་ཞེ་པོ་ཅིག་ཡོད་རེད་ཀྱང་། སྒྲིག་འཛུགས་འདི་ཚོའི་ནང་ལོགས་ནས་ཨ་ནི་ད་ལྟ་འཛིན་སྐྱོང་འཕེལ་རྒྱས་ཚོགས་འདུ་ཟེར་དེ་བོད་ཕྲུག་ཁྱིམ་སྡེ་ཡོད་དོ་ཅོག་གི་ད་ངེས་སྟོན་པ་དང་སློབ་སྤྱི་དང་ཨ་ནི་འཛིན་སྐྱོང་བྱེད་ཀྱི་ལས་སྣེ་མོ་ཚང་མ་འཛོམས་དགོས་རེད། རེད་རེད་ལ། དེའི་ནང་ལོགས་ལ་ཡ་སྒྲོམ་གཞི་དེའི་ནང་ལ་ཡ་བོད་ཕྲུག་ཁྱིམ་སྡེ་གི་གཙོ་འཛིན་ཡང་ན་ཨིན་ཇི་སྐད་ལ་པི་རེ་སི་ཌེན་ཊི་ཟེར་ཡ་དེ་གསང་བའི་འོས་ཤོག་འཕེན་དགོས་རེད། གསང་བའི་མི་20་རྩ་གྲངས་ཡོད་རེད་དེ། གསང་བའི་འོས་ཤོག་འཕེན་ནས་ཨ་ནི་སུ་ལ་ཡ་དེ་བྱུང་བ་ཡིན་ན་ཡང་ཨ་འདི་འགན་འཛིན་ལྷན་ཚོགས། འགན་འཛིན་ལྷན་ཚོགས་དེ་གི་ཚོགས་གཙོ་དེ་ཤེས་རིག་བཀའ་བློན་རེད། ཤེས་རིག་བཀའ་བློན། ཨ་ནི་སྐུ་སྒེར་ཡིག་ཚང་ནས་ཡོད་རེད། མ་སུ་རི་བོད་ཕྲུག་ཁྱིམ་སྡེ་ཡོད་རེད། འདི་འདྲའི་ཚོགས་མི་མང་པོ་ཡོད་རེད་བ། དེ་ཚོ་ལ་གྲུབ་པའི་དེའི་ནང་ལ་ཡ་ཨ་ནི་གསང་བའི་ཐོག་ནས་ཨ་ནི་ངོ་བྱས་ཨ་ནི་སུ་དགོས་པ་བདམས་ཡོད་ན་ཡང་ཨ་ནི་དེའི་འགན་འཛིན་ཆགས་འགྲོ་གི་རེད། རེད་རེད། བྱས་ཙང་འདི་འདྲས་བྱུང་བ་སོང་ཙང་འགན་འཛིན་དང་པོ་རྒན་ཚེ་དབང་ཡེ་ཤེས་ལགས་གནང་ཡོད་རེད། རེད་རེད། ལོ་10་ནང་རེད། ག་ཚང་དུས་ཡུན་དེ་ལོ་10་རེད། ལྔ་བྱས་དེ་གཞུག་ཡང་འགོ་ནས། ལའང་། རེད་བ། དེ་ནས་གཉིས་པ་དེ་རྒན་ཐུབ་བསྟན་རྡོ་རྗེ་ལགས་གནང་ཡོད་རེད། ལའང་། ད་ད་ལྟ་གསུམ་པ་ང་རེད། ཨ་ནི། ད་སྒྲོམ་གཞི་འདི་རེད། ཨ་ནི་དེ་ནས་ལོ་10་ལྷག་ནས་གནང་ཡ་གང་ཡོད་མ་རེད། རེད་རེད། ད་རྒན་ལགས་ལོ་ག་ཚོད་ཕྱག་ལས་ག་ཚོད་གནང་ལོ་ད་ལྟ་ང་བཞི་རེད་བ། ཨ་ལས་བཞི་རེད་བ། འོ་དེ་འདྲས་བྱས་ནས་ད་གང་ལྟར་ང་ཚོའི་སྒྲོམ་གཞི་དེ་དམངས་གཙོའི་ལམ་དང་མཐུན་པ། དམངས་གཙོའི་ལམ་དང་མཐུན་པ། ཨ་ནི་ཁོ་རང་དཔེ་སྒྲོམ་གཞི་བརྟན་པོ་ཞེ་པོ་ཅིག་རེད། ད་དེ་ཡིན་ཙང་ངས་ད་གིན་མ་སྐད་ཆ་བསྐྱངས་པ་ཡིན་ན། མི་ཆ་སྐོར་དང་འགོ་ཁྲིད་སྐོར་དང་ཟེར་དེ་ཚོ་རྒྱབ་ལྗོངས་ལ་དེ་འདྲའི་བཞག་དགོས་རེད། དེ་བོད་སྤྱི་པ་ལས་ནས་སྐོར་རེད། རེད། བུ་ཕྲུག་ཁྱིམ་སྡེ་ལ་མར་ཚུར་དེ་བྱས་པ་ན་མི་ཆ་སྐོར་རེད། འགོ་ཁྲིད་མཁན་སྐོར་བ། འོ་ད་འཇོན་མ་འཇོན་དང་བཅས་ཟེར་དེ་མི་ལྟ་མཁན་གྱིས་ལྟ་གི་རེད་མ་གཏོགས་སོ་སོ་གིས་ཞེ་པོ་ཅིག་འགྲེལ་བཤད་བརྒྱབ་ན་གད་མོ་ཤོར་ཡ་སྐད་ཆ་རེད་བ། འདི་ད་ག་རང་རེད་རྒན་ལགས། འོ་ད་དེ་འདྲས་བྱས་ནས་ད་ང་ད་ལྟ་སྐབས་སུ་བབས་པ་དེ་འདི་རེད་བ། རེད་རེད་རེད། ཨ་ནི་སྐབས་སུ་བབས་པ་འདི་ཡིན་པ་སོང་ཙང་ང་ཚོ་2020། ང་དེ་འཁོད་པའི་ལོ་དེ་ལ་ཡ་ང་ཚོ་གིས་འདི་བྱས་པ་རེད། སྤྱིར་བཏང་བྱས་ན་ཨ་མ་ལགས་དགུང་གྲངས་80་ཕེབས་པའི་སྐབས་ལ་གྱ་སྟོན་ཤུགས་ཆེན་པོ་ཞིག་བྱས་རེད། དེ་བྱས་ཀྱི་དེ་བྱས་ནས་ཨ་ནི་ཨ་མ་ལགས་ད་འདི་ལྟར་གོ་ཅི་རེད་རེད་རེད། གྱ་སྟོན་ཁྱོན་ནས་དགོས་ཡ་ཡོད་མ་རེད། ཨ་ནི་དེ་ལས་བརྒལ་བྱས་ནས་སྐྱབས་མགོན་རིན་པོ་ཆེའི་བཀའ་སྒྲུབ་དགོས་རེད། སྐྱབས་མགོན་རིན་པོ་ཆེ་བརྟན་བཞུགས་ཕུལ་ཟེར་བྱས་དེ་ང་ཚོ་བང་སྒྲིག་རེད་བ། རེད་རེད། ཨ་ནི་འདི་བར་དུ་ད་དེ་ན་ཚ་དེ་སླེབས་སོང་བ། ད་ལྟ་ང་ཚོས། རེད། ཀོ་བིད་ཟེར་དེ་སླེབས་སོང་ཨ། ཨ་ནི་22་ལ་ང་ཚོ་བརྟན་བཞུགས་ཕུལ་དུས་ཙམ་པ་དེ་ནས་སློབ་ཟུར་མང་པོ་ཞེ་པོ་ཅིག་སླེབས་རེད་བ། རེད་རེད་རེད། འོ་འདི་སློབ་ཟུར་འདི་སླེབས་ནས་ད་སློབ་ཟུར་སླེབས་པ་ཙམ་གྱིས་འགྲིག་གི་མ་རེད། ཨ་ནི་ད་ལྟ་ནང་བཞིན་བསྡུ་སྐོང་བྱས་ནས་ཚོགས་འདུ་ཚུགས་བྱས་བྱེད་དུས་ཙམ་པ་ད་ཁྱེད་རང་དེ་སློབ་ཟུར་གྱི་ད་འདི་རེད། ག་རེ་ཟེར་ཡང་བསྐྱར་ཅིག་སྐད་ཆ་ཐོན་ན་ཡང་ཐོན་ཡོང་གི་ད། རེད་རེད། འདི་ཚེ་ཡོད་ཀྱང་། བུ་ཕྲུག་ཁྱིམ་སྡེ་གི་སློབ་ཟུར་གཅིག་གིས་ཤེས་ཡོན་འགན་འཛིན་བྱེད་ཡ་དང་བུ་ཕྲུག་ཁྱིམ་སྡེ་གི་སློབ་ཟུར་གཅིག་གིས་སྤྱི་ཁྱབ་འགན་འཛིན་བྱེད་ཡ་གི་དེ་དང་པོ་རེད་ང་། རེད་ཤག་གི་དང་པོ་དེ། འདི་རེད། དེ་བྱེད་དུས་ཙམ་པ་ད་ང་ལས་ལྷག་ང་ལས་འཇོན་པ་ད་གང་དེ་ཡོད་ད་རེ་བ་བྱེད་ཀྱི་ཡིན་ན། འོ་འདི་འདྲས་ཅིག་གི་ཐོག་ནས་ཚོགས་འདུ་འདིའི་སྐབས་ལ་དེ་དུས་སློབ་ཟུར་ཚོ་ག་རེ་ལབ་རེད་ཟེར་ན། ད་ཁྱེད་རང་བསྡད་བསྡད་ན་འགྲིག་གི་མ་རེད་ཟེར་བ། རེད་རེད་བ། ལས་ཁུངས་ནང་འཛུལ་བསྡད་བྱས་ན་ག་རེ་བྱེད་དགོས་རེད་ཞུ་ཞུ་ཞུ་བ། ད་མར་ཕྱི་ལ་ཐོན་བྱས་ཨ་ནི་སློབ་ཟུར་དེ་གའི་ཐུག་དགོས་རེད། འགྲེལ་བཤད་རྒྱག་དགོས་རེད། ཨ་ནི་བུ་ཕྲུག་ཁྱིམ་སྡེ་ལོ་རྒྱུས་མར་འགྲེལ་བཤད་རྒྱག་དགོས་རེད་ལབ། ད་འོ་ད་དེ་ལས་རིམ་སྒྲིག་སྟངས་དེ་འདྲ་ཅན་བསྒྲིགས་ནས་ད་སྐོར་སྐྱོད་བྱས་དེར་དེར་ད། དེ་ཡིན་པ་སོང་ཙང་མང་ཚོགས་ཀྱིས་ད་ནམ་རྒྱུན་གྱི་ལས་ཀ་བྱེད་མཁན་ཚང་མ་ལོ་ད་སློབ་ཟུར་ཡིན་མིན་སྐད་ཆ་མ་རེད། ཚང་མས་གནང་གི་ཡོད་རེད་ཧུར་ཐག་པ་ད། རེད་རེད་རེད། ཡིན་ནའི་སློབ་ཟུར་གཅིག་གིས་སློབ་ཟུར་གཞན་པ་ཅིག་ལ་འགྲེལ་བཤད་བརྒྱབ་ན་ཏོག་ཙམ་ག་རེ་ཟེར་རེད། གནས་ཚུལ་དེ་ག་དེ་ཡག་ག་ར་འཕྲོད་ཡ་དང་། ཨ་ནི་ཅིག་ཕ་གི་ག་རེ་ཟེར་རེད། དངོས་ཡོད་གནས་ཚུལ་སྒང་ལ་ཡ་མི་ཚེ་མཉམ་དུ་སྐྱེལ་བ་སོང་ཙང་ཏོག་ཙམ་འགྲོ་ཡོང་གི་རེད་བ། རེད། ཡིན་ད་གི་ལ་འོང་། དེ་འདྲའི་གི་རྒྱུ་མཚན་གྱི་འདྲ་བོ་ཅིག་ལ་ཐོག་ནས་ང་ཚོ་སྐོར་ར་རྒྱབ་བྱས་ད་ད་ལྟ་ལོ་བཞི་དེ་ནང་ལ་ད་ཧ་ལམ་ས་ཆ་མང་ཆེ་ལ་སླེབས་སོང་། མང་པོ་ཐུག་སོང་། ཚོགས་འདུ་མང་པོ་ཚུགས་པ་རེད། ད་གིན་གོང་དུ་ཞུ་ཡས་ཀྱི་ཅིག་དཀའ་ངལ་འདུག་བ། དཀའ་ངལ་ཐོག་ལ་ང་ཚོ་ག་རེ་བྱེད་དགོས་འདུག་ཟེར་ཡས་ཀྱི་ད་འཆར་གཞི་རོ་ཞིག་འགྲོ་དགོས་རེད་རོ། རེད་རེད་རེད། ད་དེ་ཚོ་ཁྱེད་རང་དྲི་བ་དེ་ལེགས་རོ་མོ་ཞུ། ད་ཁྱེད་རང་འགན་འཛིན་བྱས་ནས་ཁྱེད་རང་ག་རེ་བྱས་ཡོད་ཟེར་དྲི་བ་དེ་ལེགས་རོ། བྱས་ཙང་ཀ་དེ་ཡིན་དུས་ཙམ་པ་ད་ང་ཚོ་དང་པོ་དེ་ལ། དང་པོ་དེ་ལ་ག་རེ་ཟེར་ན། རེད། སྤུ་གུ་གྲངས་ཀ་ཉུང་སོང་ཙང་སློབ་གྲྭ་ག་འདྲ་ཟིན་གོ་བསྡུར་བྱེད་ཀྱི་ཡིན་པ། དེ་ཡང་ཞེ་པོ་ཅིག་བརྟན་པོ་དགོས་ཀྱི་རེད། མེད་པ་བཟོས་ཏེ་ལས་སླ་པོ་རེད་བ། དྲང་པོ་བཤད་ན་དེ་རེད་རེད་རེད། མེད་པ་བཟོས་ཏེ་ལས་སླ་ཤོས་རེད། འདི་དཔེ་བརྟན་པོ་ཞེ་པོ་ཅིག་དངོས་གནས་དྲང་གནས་མ་འོངས་པ་ན་དངོས་གནས་དྲང་གནས་ད་འདི་བྱེད་སྟངས་འདི་དངོས་གནས་དྲང་པོ་ཚད་ལྡན་བྱུང་ཤག་ད་འདི་དེ་འདྲ་རེད་ཟེར་གི་ད་བརྟན་པོ་བྱས་ནས་ང་ཚོ་དུས་ཡུན་དེ་ཚོ་འགོར་དགོས་པ་རེད། དེ་ནས་ང་ཚོ་དང་པོ་འདི་སློབ་གྲྭ་གོ་བསྡུར་བྱས་དེ་རེད། རེད་རེད། ཨ་ནི་བྱས་ཚར་རེད། ང་ཚོ་འགོ་བཙུགས་ཚར། ནང་གསེས་ཀྱི་ང་ཚོ་གོ་བསྡུར་མང་པོ་བྱས་ཚར་རེད། ད་སློབ་གྲྭ་རང་གོ་བསྡུར་བྱས་པ་འདི་རྟ་ཤོད་སློབ་གྲྭ་གཅིག་བྱས་ཚར་རེད། རེད། དེ་ཚོ་གོ་བསྡུར་བྱས་དེ་ཚོ་དེ་ཡང་བུ་ཕྲུག་ཁྱིམ་སྡེ་ཟུར་དུ་འདོན་པའི་སྐད་ཆ་མ་རེད་ད། ཨ་ལས། འདི་ང་ཚོ་ཤེས་རིག་གི་ཁྱབ་ཁོངས་ལ་ཡོད་པའི་གི་སློབ་གྲྭ་ཡོད་དོ་ཅོག་གི་ཚོགས་ཆེན་ཚུགས་པའི་གི་ཨ་ནི་ཐག་གཅོད་ནང་ལ། ད་སློབ་གྲྭ་མང་པོ་ཞེ་པོ་ཅིག་གི་ཉུང་འགྲོ་གི་རེད་བ། གཅིག་པ་རེད་བ། རེད་རེད་རེད། བྱས་ཙང་འདི་གོ་བསྡུར་བྱེད་དུས་ང་ཚོ་ལམ་སང་འདུག་སེ་ཡོང་ཡ་མ་རེད། སྔ་དྲོའི་ས་ལ་ཡ་སློབ་གྲྭ་སོ་སོ་སོ་སྡེ་ཁག་སོ་སོ་སོ་གོ་བསྡུར་བྱས་སོང་རེད་བ། དེ་སོང་བ་སོང་ཙང་ང་ཚོ་གོ་བསྡུར་བྱས་ནས་འགོ་བཙུགས་ཚར་རེད། ད་དེ་ནས་གཉིས་པ་དེ་ད་ཤེས་ཡོན་སྤུས་ཚད། རེད། རེད་བ། ཤེས་ཡོན་སྤུས་ཚད་དེ་སྔ་ཕན་ལ་སྤུས་ཚད་མེད་པ་སྐད་ཆ་མ་རེད། ད་དེ་ལས་ལྷག་ད་དངོས་གནས་ཞེ་པོ་ཅིག་སྒང་ལ་སླེབས་ཐུབ་ཡའི་རེ་བ་བྱས་ནས་ད་ཡར་རྒྱས་དེ་ཐོག་ལ་ང་ཚོ་གོམ་པ་རྒྱག་བསྡད་ཡོད་རེད། གསུམ་པ་དེ་ལ་མི་སྣ་འཛུགས་སྐྲུན་བྱེད་ཡ་མི་སྣ་མཐུད་དགོས་རེད། རེད་རེད་རེད། དེ་འཛིན་སྐྱོང་འདི་ག་དེ་མུ་མཐུད་ནས་འགྲོ་དགོས་ཀྱི་ཡོད་ན་ད་མི་སྣ་དགོས་རེད་བ། ད་རང་རེད། དེ། བཞི་པ་དེ་ལ་ཡ་ད་ག་རེ་ཟེར་དགོས་རེད། ང་ཚོ་སློབ་ཟུར་ལས་ཟུར་ཚུར་མཐུད་ཡ་འབྲེལ་མཐུད་བྱེད་ཡ། ག་འདྲ་བྱས་ནས་ད་ཚུར་མཉམ་དུ་རུག་རུག་བྱས་ནས་འདི་སྒང་ལ་རང་ཁ་རང་གསོ་ཆགས་ཐུབ་ཡ་ལ་ག་འདྲ་བྱེད་ཀྱི་ཡིན་པ་ཟེར་ཡ་དེ་རེད་བ། རེད་རེད་རེད། དེ་ག་ནང་བཞིན་གྱི་ཨ་ནི་དེ་འདྲས་ཅིག་གི་མཐུད་པའི་ཐོག་ནས་ད་མ་འོངས་པ་ན་བོད་ཕྲུག་ཁྱིམ་སྡེ་དེ་གནས་པ་ཡིན་ན། ཨ་ནི་གནས་སྟངས་ག་འདྲ་ཞིག་གནས་ཀྱི་རེད་ཟེར་ཡ་གི་ད་འཆར་གཞི་དེ་ད་ད་ལྟ་གོམ་པ་དེ་འདྲ་ཞིག་གང་ལྟར་རྒྱབ་བསྡད་ཡོད་རེད། ད་སྒྲོམ་གཞི་དེ་མ་བཟོ་ནས་ཅིག་ག་རེ་ཟེར་དགོས་རེད། རགས་ཟིན་ཅིག་ང་ཚོས་གཏན་འབེབས་བྱས་ཡོད་རེད་དེ། ད་ད་དུང་ཡིན་ན་ཡང་ཡག་པོ་ཅིག་བཟོ་དགོས་རེད་བ། འོ་དེ་འདྲའི་སྒང་ལ་ཡ་ད་ང་ཚོ་གི་མ་འོངས་པ་གི་ལས་འཆར་དེ་དེ་འདྲ་ཅིག་རེད། བྱས་ཙང་དེ་འདྲ་ཡིན་པ་སོང་ཙང་ང་ཚོ་གི་ད་དཀའ་ངལ་དེ་ག་རེ་འདུག་ཟེར། དེང་སང་དཀའ་ངལ་ནང་ནས་དཔལ་འབྱོར་དེ་གཅིག་རེད། དེ་ད་མི་ཚང་མའི་དཀའ་ངལ་རེད། ཡིན་ནའི་ཉེན་ཁ་ཚ་ཤོས་དེ་ངས་རིག་གཞུང་མཐོང་གི་ཡོད་རེད། ད་རང་། གཞོན་སྐྱེས་ནང་ལ་ཡིན་ན་རེད། རྒན་པའི་ནང་ལ་ཡིན་ན་རེད། རྒྱ་མིའི་གནོན་ཤུགས་ཡིན་ན་རེད། ག་པར་ཡིན་ནའི་བོད་པའི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་ཉམས་པ་སླར་གསོ་གོང་འཕེལ་བྱེད་ཡ་གི་ད་ང་ཚོ་ལ་གདེང་སྤོབས་ག་རེ་ཡོད་པ། སུས་བྱེད་ཀྱི་རེད། འགན་འཁྲི་སུ་ལ་ཡོད་རེད། ང་ཚོ་ཚང་མ་བོད་མི་སྤྱི་མི་གཏམ་དེ་ཚང་མ་ལ་ཡོད་རེད་བ། དེའི་ནང་ནས་ཨ་ནི་གཞོན་སྐྱེས་ཚོ་ལ་ཡོད་རེད་བ། གཞོན་སྐྱེས་ནང་ནས་སྤུ་གུ་ཆུང་ཆུང་དེ་ཚོ་རེད་བ། ད་སྤུ་གུ་ཆུང་ཆུང་དེ་ཚོ་ཡིན་པ་ཡིན་ན་ད་འདི་གས་ལ་ཡ་ག་འདྲ་བྱས་ནས་ང་ཚོ་ཚུར་རུག་རུག་བྱས་ནས་སྤྲད་དགོས་འདུག་ད་ཕྱི་རྒྱལ་གཟའ་མཇུག་སློབ་གྲྭ་ངས་ད་གིན་ཞུས་ཡིན་པ། རེད། དཀའ་ལས་ཚང་མས་རྒྱབ་ཀྱི་འདུག་ཁོར་ཡུག་འདི་འདྲ་ཅིག་སྒང་ལ་དཀའ་ལས་རྒྱབ་པ་གི་ཡོང་གི་མི་འདུག་དཔེར་ན་སྒོ་འདི་ནས་ང་ཚོ་ནང་མི་བྱས་ཏེ་དེ་བོད་སྐད་རྒྱག་དགོས་རེད། ཚང་མ་བྱེད་དགོས་རེད་དེ། སྒོ་འདི་ནས་མར་ཐོན་སོང་ན་ང་ཚོ་བོད་སྐད་རྒྱག་གི་བསྡད་ན་སུས་ཉན་གི་རེད་དང་པོ། དེ་འདྲའི་གི་ཁོར་ཡུག་གི་གནས་སྟངས་ཤིག་འདུག་ཟེར་བ། ཕར་ཚུར་ལ་དགྲ་བོ་གི་རེད་བ། ད་རང་དབང་མེད་པའི་ཐོག་ནས་ད་དེ་འདྲ་ཅིག་འདུག་ད་60 70ནས་བྱས་ནས་གང་ལྟར་དཔེ་ཁོ་ན་བཙོན་ལ་བཅུག་བསད་དགོས་ས་བསད། གཏུབ་དགོས་ས་གཏུབ། གཏོར་དགོས་ས་གཏོར། ཚང་མ་ཐམས་ཅད་བྱས་ནས་བོད་པའི་མི་རིགས་མཁྲེགས་པོ་ཡིན་པ་དེ་ཁོང་ཚོ་གིས་བརླག་ཁ་ཁ་མེད་དུས། ད་རིག་གཞུང་དཔེ་ཤུལ་ཤུལ་ལྷག་ལྷག་མེད་པ་བཟོ་ཡ་ལ། ད་གཏན་འཇགས་ག་ཚོད་གཏན་འཇགས་སློབ་གྲྭ་ཟེར་ཡ་དེ་རེད་བ། དེ་ཡང་རྒྱ་མི་གི་ལྟ་གྲུབ་ཡོད་པ། རྒྱ་མི་གི་ཨ་ནི་སྲིད་བྱུས་ཡིན་པ། བོད་པའི་རིག་གཞུང་སྦྱང་ས་མེད་པ། སྐད་ཡིག་སྦྱང་ས་མེད་པ། བེད་སྤྱོད་བཏང་ས་མེད་པ་བཟོ་ཡ་ཡིན་ཙང་། སྲིད་བྱུས་སྡུག་ཤོས་དེ་བཏིང་བ་རེད། ད་ག་རང་རེད། གདམ་ག་མེད་པ་ཐོག་བཏང་བ་རེད། རེད་རེད་རེད། དེ་འདྲའི་གི་གནས་སྟངས་ཅིག་ཕ་གི་ཡོད་རེད་ད། རེད་ད། ཚུར་དེ་ལ་ཡ་ང་ཚོ་ད་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་སློབ་གྲྭ་འདི་གས་ཡོད་རེད། མཐུན་རྐྱེན་འདི་གས་འདི་ཡོད་རེད། ང་ཚོ་ལ་རང་དབང་ཡོད་རེད། འདིའི་རིག་གཞུང་འདི་གས་འདི་སྲུང་སྐྱོབ་འདི་ང་ཚོས་མ་བྱས་ན་སུས་བྱེད་ཀྱི་ཡིན་པ་ཟེར་ད། དེ་བྱེད་དགོས་འདུག་དེ་བྱེད་དགོས་ཀྱི་ཡོད་པ་ན་ང་ཚོ་ཚང་མ་གི་གཞུང་གི་སྒྲིག་འཛུགས་ཀྱི་ལམ་སྟོན་ཡོད་རེད། ང་རང་ཚོ་ངོས་ནས་བྱེད་དགོས་ཀྱི་རེད། མི་སྒེར་ངོས་ནས་བྱེད་དགོས་རེད། ལྷག་པར་དུ་བོད་ཕྲུག་ཁྱིམ་སྡེ་རེ་བ་བྱས་ན་སློབ་གྲྭ་འདི་འདྲ་ཅིག་གི་ད་སློབ་གྲྭ་རྙིང་བ་གྲས་རེད་བ། རེད་རེད། ལོ་65འཁོར་ཡོད་དེའི་ནང་ལ་བྱེད་ཡག་གི་ཐོག་ལ་སླེབས་དུས་ད་བྱེད་ཐུབ་ཡག་ནུས་པ་ཡོད་ཙང་ང་ཚོ་སློབ་གྲྭ་དེ་ཟུར་དུ་བཙུགས། དང་པོ་དེ་འདྲས་རེད། སློབ་གྲྭ་དེ་ཟུར་དུ་བཙུགས་རྗེས་ཡང་ཕྱི་རྒྱལ་སྤུ་གུ་གཅིག་པོ་དོན་དག་དེ་ཟེར་ན་མ་རེད་དེ། རྒྱ་གར་ནང་ལ་ཡིན་ན་ཡང་ད་དབྱིན་ཇི་ཡོད་སའི་གི་ཅིག་ག་རེ་ཟེར་སློབ་གྲྭ་དེ་ནང་ལ་འགྲོ་སོང་བཏང་མཁན་མང་པོ་ཡོད་རེད། དེ་ཚོ་ཡིན་གཅིག་ནས་ང་ཚོ་ཚུར་ག་འདྲས་བླུག་ཐུབ་ཡོད་རེད་ཟེར། ང་ཚོ་བོད་པའི་སྐད་ཡིག་སྦྱང་ཡའི་དོན་དག་བོད་པའི་རིག་གཞུང་སྦྱང་ཡའི་དོན་དག་བོད་པའི་ལོ་རྒྱུས་འདོན་ཡའི་དོན་དག་བོད་པའི་གོམས་གཤིས་སྦྱང་ཡའི་དོན་དག་བོད་པའི་བཟང་སྤྱོད་སྦྱང་ཡའི་དོན་དག་ད་དེ་འདྲས་ཀྱི་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་སྟོབས་ན་འདི་ཡོད་ཙང་འདི་སྦྱང་སའི་ཁོར་ཡུག་བསྐྲུན་ཡའི་དོན་དག་ལ་ང་ཚོ་གི་ཟླ་ཤོད་སློབ་གྲྭ་བྱས་པ་རེད་བ། འདི་ད་ལྟ་སྐད་ཆ་གསར་པ་འདི་རེད་བ། རེད་རེད། དེའི་སྔོན་ལ་ང་ཚོ་ག་རེ་བྱུང་བ་རེད་ཟེར་ན། འདིའི་ཛ་དྲག་འདི་ལོ་མང་པོ་སྔོན་ནས་ང་ཚོ་ཧ་གོ་ཙང་ང་ཚོ་འདི་ཚུགས་པ་རེད། ད་ལྟ་དབྱར་ཆོས་ལབ་དེ་རེད། ད་ལྟ་དབྱིན་ཇི་ནང་ལ་སམ་མར་ཀེམ་ཟེར། སམ་མར་ཀེམ་ད། ཕལ་ཆེར་ཐེངས་16་17ཚུགས་ཚར་བ་རེད། རེད་རེད། སྤུ་གུ་བརྒྱ་སྐོར་ཡོང་གི་རེད། མཚམས་རེ་50ཙམ་ཡོང་གི་རེད། 40ཡོང་གི་རེད། དེ་ཚོ་དམིགས་ཡུལ་དེ་ག་རེ་རེད་ཟེར་ལབ་ན། ད་གིན་གོང་དུ་ཡོད་པའི་གནད་དོན་དེ་གི་དཀའ་ངལ་ཡོད་པ་སོང་ཙང་ཕ་ག་ལ་དུས་ཚོད་ཐུང་ཐུང་ཞིག་མ་གཏོགས་མ་བྱུང་བ་ཡིན་ན་ཡང་། ཚད་མཐོ་བའི་བོད་ཡིག་ཀློག་ཐུབ་མདོག་ཁ་པོ་མ་རེད། ཚད་མཐོ་བའི་བོད་ཡིག་འབྲི་མདོག་ཁ་པོ་མ་རེད། ཡིན་ན་ཡང་། ཡིན་ན་ཡང་། བོད་པ་ཟེར་དེ་ག་རེ་འདུག་ངོ་སྤྲོད་བྱེད་ཐུབ་རོགས། བོད་པའི་དཔེར་ན་ཕྱི་རྒྱལ་ནང་ལ་ཡོད་པའི་སྤུ་གུ་བོད་པའི་སྤུ་གུ་གཅིག་དང་། རྒྱ་གར་ང་ཚོ་བོད་ཕྲུག་ཁྱིམ་སྡེ་ལ་ཡོད་པའི་སྤུ་གུ་གཉིས། སྤུ་གུ་ཡིན་པ་འདྲ་འདྲ་རེད་བ། རེད་རེད། བོད་པ་ཡིན་པ་འདྲ་འདྲ་རེད་བ། རེད། དེའི་མཐུན་རྐྱེན་ག་འདྲ་ཞིག་འདུག་ཕ་གིའི་མཐུན་རྐྱེན་ག་འདྲ་ཞིག་འདུག་ཕ་གིའི་མཐུན་རྐྱེན་སྐྱོ་པོ་དེའི་བར་ན་འཚར་སྐྱོང་མི་དེ་ག་འདྲ་ཆགས་ཀྱི་རེད། དེ་ནས་ཡག་པོ་ཆགས་རྒྱུ་དེ་ག་འདྲ་ཆགས་ཀྱི་རེད། དེ་ཉམས་མྱོང་བརྗེ་ལེན་དང་མི་ཚེ་ལ་ཡ་སློབ་སྦྱོང་ཆེན་པོ་ཞིག་རག་ཡའི་དོན་དག་ལ་ང་ཚོ་དབྱར་ཁའི་དེ་ཚུགས་དགོས་རེད། ད་དེ་ཚུགས་ཁར་འགྲོ་དུས་ཙམ་པ་དེ་ཚོ་ལ་གདོང་ལེན་ཡོད་རེད། གདོང་ལེན་ག་རེ་ཡོད་རེད། དུས་ཚོད་གཅིག་པ་ཡོད་མ་རེད་དེ། རེད་རེད། ཨ་རི་ཁེ་ན་ཌ་དུས་ཚོད་གཅིག་པ་རེ་ཞིག་མང་ང་ཡོང་གི་རེད། ང་ཚོ་ཡུ་རོབ་ཁུལ་གྱི་དེ་ཚོ་དུས་ཚོད་སྙོམས་དགོས་མ་རེད། ད་ང་ཚོ་ཡང་དེང་སང་སྐད་ཆ་ག་རེ་སླེབས་ཡོད་ཟེར་ན། ད་དེ་དུས་ཚོད་འདི་བདུན་ཕྲག་གཅིག་གཉིས་ཀྱི་ཁྱད་པར་ཞིག་འདུག་འདི་ཨ་ནི་ཡར་མར་འགྲིག་གས་འདུག་གས་མི་འདུག་གས་ལྟ་དགོས་རེད། ད་དེ་ང་ཚོས་ཀྱི་བྱེད་ཡས་ཀྱི་ཡིན་ཙང་དུས་ཚོད་ང་ཚོ་འགྲིག་ཐུབ་དགོས་རེད། ཡིན་ནའི་ག་ཚོད་བཏང་གི་རེད་ཟེར་དྲི་བ་འདི་རེད་བ། དོན་གཅོད་ལས་ཁུངས་ཡོད་རེད་བ། རེད་རེད་རེད། དཔེར་ན་ཨིང་ལན་དོན་གཅོད་ལས་ཁུངས་ཡོད་རེད། དོན་གཅོད་ལས་ཁུངས་ཀྱིས་ང་ཚོ་ཨིང་ལན་ནས་ཨ་ནི་སྤུ་གུ་འདི་ག་ཚོད་ཅིག་བཏང་གི་ཡིན། དུས་ཚོད་འདི་འདྲ་ཞིག་ལ་བཏང་གི་ཡིན། ཨ་འདི་བོད་ཕྲུག་ཁྱིམ་སྡེ་ཅིག་བྱེད་ཡས་འདུག་གས་ཟེར་བཀའ་ཕེབས་པ་ཡིན་ན། ད་ང་ཚོའི་ལམ་སང་ཡེས་ད་ལབ་མདོག་ཁ་པོ་མ་རེད་དེ། ཡིན་ན་ཡང་ ཐབས་ཤེས་གང་ཡོད་པ་འདུག་ང་ཚོ་སྐད་ཆ་བཤད་རོགས། ད་རང་ང་ཚོ་བྱས་རོགས། ཨོ་སི་ཀྲོ་ལི་ཡ་ལ་ད་རང་བྱས་རོགས། ཨོ་སི་ཀྲོ་ལི་ཡ་དགུན་ཁ་བཏང་བ་རེད། ཐེངས་མ་གཅིག་བཏང་བ་རེད། ཡིན་ནའི་ང་ཚོ་བོད་རིགས་ཁྱིམ་སྡེ་དཀའ་ངལ་འདུག་ཡོང་ས་མ་རེད་དེ་ལབ་མ་རེད་ད། ང་ཚོ་མི་རིགས་འདི་དཀའ་ངལ་ཆེ་གི་འདུག་རིག་གཞུང་འདི་དཀའ་ངལ་ཆེ་གི་འདུག་ཕ་ནུ་པ་དཀའ་ངལ་འདི་ཡོད་ཙང་འདི་ང་ཚོས་ལོས་བྱས་ཞེས་ང་ཚོ་ཐབས་ཤེས་བྱེད་དགོས་རེད། འདི་ད་ལྟ་འདི་རེད། ད་ཨ་རི་ཁེ་ན་ཌ་འདི་ཚོ་དུས་ཚོད་གཅིག་པ་རུ་ཁེལ་ཡོང་དུས་ཙམ་པ་ཡོང་བསྡད་ཡོད་རེད། རེད། ད་དེའི་ཐོག་ནས་ག་རེ་བྱེད་དགོས་རེད། སློབ་སྦྱོང་ཅིག་སྤྲད་དགོས་རེད། ད་གང་ལྟར་མི་རིགས་ཀྱི་ལྟ་བ་བསླབ་དགོས་རེད། མི་རིགས་ཀྱི་ཞེན་ཁོག་བསླབ་དགོས་རེད། མི་རིགས་ཀྱི་གོམས་གཤིས་བསླབ་དགོས་རེད། ལྷག་པར་དུ་ཡང་རྒྱ་གར་ནང་ལ་ཡོད་བསྡད་པའི་གི་བཙན་བྱོལ་གཞུང་ཟེར་དེ་ག་རེ་རེད་དོ། ད་ག་རང་རེད། འགྲོ་སྟངས་ག་རེ། སློབ་གྲྭ་ཟེར་དེ་ག་རེ་དོ། དེ་ལས་རྩ་ཆེ། ཨ་ནི་སྐྱབས་མགོན་རིན་པོ་ཆེ་བཙན་བྱོལ་ནང་ལ་ཡོད་པའི་ནང་ཚན་བཞུགས་སྒར་དེ་ག་འདྲ་ཞིག་འདུག་མཇལ་ཁ་དེ་ག་འདྲ་ཞིག་ཐོབ་སོང་། བཀའ་སློབ་ག་རེ་གནང་གི་འདུག་ཅིག་ཡོད་རེད་བ་ད། རེད། དེ་འདྲའི་གི་ཆེད་དུ་ང་ཚོ་གི་ད་ལྟ་དབྱར་ཆོས་ཟེར་དེ་དེ་འདྲ་ཅིག་བཙུགས་དགོས་རེད། དེ་འདྲ་སློབ་གྲྭ་བཙུགས་ཟེར་དེ་ང་ཚོ་ད་ལྟ་མ་འོངས་པ་གི་འཆར་གཞི་བྱས་ནས་ད་ལྟ་འགྲོ་བསྡད་ཡོད་རེད། བྱས་ཙང་རྡ་ཤོད་ལ་བཙུགས་ནས་ང་ཚོ་ཡག་པོ་བྱུང་ཡོད་མ་རེད། དྲང་པོ་བཤད་པ་ད་དེ་ཕྱོགས་གཉིས་ཀ་ནས་ཡིན་གྱི་རེད་བསམ་གྱི་ཡོད་མ་གཏོགས་ཕྱོགས་གཅིག་ནས་མ་རེད། ཕྱོགས་གཉིས་ཟེར་དུས་ཙམ་པ་ཕ་མ་སྤུན་ཉེ་ཚོ་གིས་དེ་འདྲ་གི་ང་ཚོའི་བསམ་བློ་ཡོད་པ་ནང་བཞིན་བཏང་ཆོག་ཆོག་པ་མི་ནང་བཞིན་དུ་སྐྱེལ་དེ་འདྲ་ཡོད་མ་རེད་བ། རེད་རེད། མང་པོ་ཞེ་པོ་ཅིག་ལ་གཟིགས་དགོས་རེད་བ། རེད་རེད། ང་ཚོ་ཡིན་ན་ཡང་མི་གཅིག་རེ་བ་ཅིག་བཅོལ་ནས་ཡོང་དུས་ཙམ་པ་འདི་ལ་དཔག་པའི་གི་དངོས་གནས་དྲང་གནས་ཀྱི་མཐུན་རྐྱེན་ཡིན་ནའི་རེད། སློབ་སྦྱོང་ཡིན་ནའི་རེད། ག་རེ་ཐོག་ལ་ཡིན་ནའི་རེད། སྤུ་གུ་སྲུང་སྐྱོབ་ཐོག་ནས་ཡིན་ནའི་རེད། ཚང་མ་བསམ་བློ་གྲ་སྒྲིག་ཅིག་དགོས་ཀྱི་རེད་མ་གཏོགས་ད་ག་སེ་པ་ག་སེ་གི་ཡོང་གི་མ་རེད་བ། རེད་རེད། ད་དེ་ཡིན་དུས་ཙམ་པ་ཕྱོགས་གཉིས་ཀ་གི་ཐོག་ནས་ཏོག་ཙམ་ཅིག་ག་རེ་ཟེར་རེད། ཁ་གསལ་ལ་མ་གསལ་བྱུང་བ་རེད་ཟེར་ན་བྱུང་བ་རེད། རེད་བ། རེད་རེད་རེད། ཡིན་ན་ཡང་དེའི་གནས་སྟངས་དེ་མེད་པ་ཡིན་ཙང་ད་རྡ་ཤོད་སློབ་གྲྭ་དེ་ཟུར་དུ་གནས་ཐུབ་ཡས་ཀྱི་མེད་དུས་ད་རྡ་རམ་ས་ལ་སློབ་གྲྭ་དེ་སློབ་གྲྭ་ཨ་མ་དེ་རེད། རེད། རེད་བ། སློབ་གྲྭ་ཨ་མ་དེ་ནི་གནས་ཀྱི་རེད། རེད། ད་གང་ལྟར་མཐའ་མ་སློབ་གྲྭ་མེད་པ་ཆགས་ན་འདི་ཆགས་ཀྱི་རེད། གཞན་ཆགས་ཀྱི་མ་རེད། དེ་ནི་ངས་ད་ལྟ་དོན་དག་ཐོག་ཐོག་དེ་ག་རེ་རེད་ལབ་པ་ཡིན་ན། ད་དེ་འདྲས་ཀྱི་ཕ་མ་སྤུན་ཉེ་འདི་འདྲས་ཀྱི་བཏང་འདོད་ཡོད་པ་ཡིན་ན། རེད་བ། སློབ་གྲྭ་སྟོབས་ན་དེ་གས་དེ་ཡོད་རེད། ཡིན་ནའི་ང་ཚོའི་གི་ད་ལྟ་དམིགས་ཡུལ་ཡོད་པ་དེ་ཧི་མ་ཅལ་སློབ་གྲྭ་ཉེ་ཁུལ་དེ་གས་དེ་ཉེ་བོ་ཡིན་པའི་ཆ་ནས། རེད་བ། ཡང་ཁ་སང་འདི་ག་རེ་བྱས་ནས་ངས་འདི་ད་རིང་ལབ་ཀྱི་ཡོད་ཟེར་ལབ་ན། ཕ་མ་ཁ་ཤས་འདུག་བ། ཡང་སོ་སོ་སློབ་གྲྭ་དེ་ཡིན་གཅིག་མིན་གཅིག་རྡ་རམ་ས་ལ་བཏང་གི་མེད། ཡང་ཕར་ཕྱོགས་ང་ཚོ་སུ་ཇཱ་ཅོང་ཏ་ར་དེ་འདྲ་ཡོད་རེད་བ། ད་ག་རང་རེད་ད། དེ་བ་བཏང་གི་ཟེར་གི་ན་འདི་ཕ་མའི་དང་རང་དབང་རེད་བ། རེད་རེད་རེད། ཨ་ནི་ང་ཚོ་གི་འདི་བཏང་བ་འདི་དང་ད་ལྟ་དེ་རྡ་རམ་ས་ཡོད་འདི་གཅིག་གྱུར་ཡོད་རེད་ཟེར་ན་གཅིག་གྱུར་ཡོང་ཆོག་མ་རེད། སྤུ་གུ་མང་ཉུང་དང་ག་རེའི་ཐོག་ནས་ནས་ཁྱད་པར་འགྲོ་སྲིད་པ་རེད། ད་དེ་འདྲའི་དེ་ང་ཚོ་ད་ལྟ་གི་ཡོད་མ་རེད། ད་ལྟའི་ཆར་དེ་ཡོད་མ་རེད། ཁྱད་པར་འགྲོ་སྲིད་ཀྱི་རེད་བ། འཆར་གཞི་ནང་ལ་ཡོང་གི་རེད་བ། རེད་རེད། ག་ཟེར་ན་འདི་ཕུགས་ཀྱི་ཨ་ནི་འཆར་གཞི་ཅིག་ཡིན་པ་སོང་ཙང་མི་རིགས་ཅིག་གི་ཨ་ནི་ག་རེ་ཟེར་རེད། སྐད་ཡིག་སྲུང་སྐྱོབ་དང་འབྲེལ་བ་གི་ཡིན་དུས་ཙམ་པ་འདི་བརྟན་པོ་བྱས་ནས་འགྲོ་དགོས་ཡ་ཅིག་དང་གནས་པ་ཡིན་ན་ཡང་རྒྱུན་རིང་པོ་གནས་ཡ་གི་སྐད་ཆ་དེ་ཡིན་པ་སོང་ཙང་ད་ང་ཚོ་འདི་འགྲོ་བསྡད་དགོས་རེད། འོ་འདི་འདྲའི་གི་ཐོག་ནས་བྱེད་དུས་ཙམ་པ་ད་ང་ཚོ་རྡ་རམ་ས་ལ་ལ་ཆ་མཚོན་པ་ཡིན་ན་ད་བསམ་བློ་ག་རེ་རེད་བ། རྒྱ་མིའི་གནོན་ཤུགས་བྱུང་ན་སྤུ་གུ་ཡོང་གི་མ་རེད། ཡིན་ན་ཡང་ཕྱི་ལོགས་ནས་ད་ང་རང་ཚོ་ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་དེའི་ནང་ནས་ཡང་བོད་རིགས་ཁྱིམ་སྡེ་ནས་ཐོན་མཁན་གཞོན་སྐྱེས་སྤུ་གུ་གང་ཡོད་རེད་བ། བཏང་ཤོག་ད་ཚང་མ། ཡིན་ད་ཡིན། ང་ཚོ་དགའ་བཞིན་སྤྲོ་བཞིན་ངང་ནས་ང་ཚོ་སློབ་སྦྱོང་ཕུལ་དགོས་ལ། ཞེན་ཁོག་སྐམ་པོ་སྐད་ཆ་བཤད་ན་རོགས་ཡ། དེ་མེད་ན་སུས་བཏང་ནས་བཏང་ཤོག་ད། རེད་རེད། ང་ཚོ་ལས་ཀ་ག་རེ་རེད། དེ་རུ་དམིགས་ཡུལ་ག་རེ། སློབ་སྦྱོང་སྤྲད། སློབ་སྦྱོང་ནང་ནས་ག་རེ་བྱེད་དགོས་རེད། རེད་བ། བོད་པའི་གི་ཐུན་མོང་མ་ཡིན་པའི་གི་ཨ་ནི་ཁྱད་ནོར་དེ་ག་དེ་ཕ་གིར་གོང་འཕེལ་བཏང་ཡས། དེ་ཡང་རྒྱལ་བ་རིན་པོ་ཆེའི་བཀའ་གསུང་ཅི་རུང་སྒྲུབ་ཐུབ་ཡ། དེ་ལ་ཨ་ནི་ད་ག་རེ་ཐོག་ནས་ཞབས་ཕྱི་ཞུ་ཐུབ་ཀྱི་འདུག་ད་ལྟ་གི་ར། ད་ལྟ་ང་ཚོ་ལ་ད་དེ་གོ་སྐབས་དེ་འདུག་ཟེར་ཙང་ང་ཚོ་དེ་ལ་སྐོར་ད། སྤྱིར་བཏང་སྒེར་ལ་འགྲོ་ཆ་བཞག་ན་ང་རང་སྒེར་གྱི་ད་འབྲེལ་བ་འགྲོ་ཆ་བཞག་ན་ང་རང་གི་ཐོག་ནས་ད་སྒེར་ལ་ང་རང་དགེ་བའི་བཤེས་གཉེན་ཡིན་པ། ད་ག་ནང་བཞིན་པའི་ད་ལྟའི་གོ་སྐབས་དེ་ལ་ནི་སྒེར་ལ་ཕྱི་རིས་ལ་རྡ་ས་བོད་ཁྱིམ་སློབ་ཚང་མས་ཀྱི་ད་སློབ་སྤྱི་ཁྱབ་འགན་འཛིན་དེ་འདྲ་ཆགས་བསྡད་ཡོད་རེད། དེ་དེ་བཞིན་དུ་སྒེར་ལ་ད་ལྟ་དབྱིན་ཡུལ་ལུང་པ་ལ་དེ་འདྲ་ཕེབས་བྱས་དེ་འདྲ་ཞབས་སོར་བཀོད་པ་དེ་ལ་ང་ཚོ་དབྱིན་ཡུལ་གནས་སྡོད་ཀྱི་བོད་མི་དེ་བཞིན་སློབ་ཟུར་ཟུར་པ་ཚང་མས་ཀྱི་དགའ་དགའ་སྤྲོ་སྤྲོ་ཡི་ངང་ནས་བྱོན་པ་ལེགས་ཞུ་གི་ཡོད་རྒན་ལགས། ཐུགས་རྗེ་གནང་། སྤྱིར་བཏང་རྒན་ལགས་ཀྱི་ག་ས་སློབ་གྲྭའི་གི་ནང་ལ་དགེ་བའི་བཤེས་གཉེན་ཙམ་མ་ཡིན་པའི་གི་ད་ལྟའི་གནས་ཐོག་ལ་ཕྱག་ལས་བྱེད་དང་བྱེད་བཞིན་པ་རེད། འདི་ཚོའི་སྐབས་སུ་ལ་དགེ་བའི་བཤེས་གཉེན་ཅིག་ཡིན་པའི་ཆ་ནས་རྒན་ལགས་རང་གི་ད་མི་ཚེ་གི་ནང་ལོགས་ལ་གྲུབ་འབྲས་ཆེ་ཤོས་འདྲ་བོ་ཅིག་ངེས་གཏན་ཆེ་ཤོས་འདྲ་བོ་ཅིག་དེ་འདྲ་ཅིག་རྒན་ལགས་ཀྱིས་ག་འདྲ་འདྲ་ཅིག་ཚོར་ཡོད་ན་ཟེར་དེ་འདྲ་ཅིག་ང་ཚོས་ཀྱི་ཅིག་བཀའ་འདྲི་ཅིག་ཞུ་བ་བསམ་སོང་རྒན་ལགས། ལགས་སོ། ད་ད་ལྟ་བཅར་འདྲི་གནང་བ་ནང་བཞིན་རེད། སྤྱིར་བཏང་ངའི་མི་ཚེའི་ནང་ལ་ཡ་ཅིག་ག་རེ་ཟེར་རེད། དམིགས་བསལ་གྱི་ བྱས་རྗེས་འགྲོ་གི་ལྟར་ན་ཨ་ནི་དེ་འདྲའི་ཞབས་ཕྱི་ཆེན་པོ་ཁྱད་པར་ཆེན་པོ་བཟོས་བསམ་པ་ཅིག་ག་དུས་ནས་བསམ་བློ་ནང་ལ་མེད་ལ་དྲན་གྱི་མི་འདུག་ད་ཡིན་ན་ཡང་བསོད་ནམས་ཆེན་པོ་གཅིག་ག་རེ་རེད་ཟེར་ལབ་ན། ཐོག་མ་སློབ་གྲྭ་དེ་བོད་ཕྲུག་ཁྱིམ་སྡེའི་སློབ་གྲྭ་ནང་འཚར་ལོངས་བྱས། འདིའི་ནང་ནས་ཨ་ནི་ཅིག་ག་རེ་ཟེར་རེད། སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཤེས་ཡོན་གྱི་གོ་སྐབས་དེ་ག་དེ་ཐོབ། འདི་ནས་ཡང་བསྐྱར་ཅིག་ག་རེ་ཟེར་རེད། སློབ་སྦྱོང་གྲུབ་པའི་ཚབ་ལ་མུ་མཐུད་ནས་ཨ་ནི་མ་འོངས་པའི་སོན་རྩ་ཕྲུ་གུ་ཚོ་ལ་ཡང་སློབ་སྦྱོང་སློབ་ཁྲིད་བྱེད་གོ་སྐབས་ཐོབ་པ་དང་། ལྷག་པར་དུ་ཡང་དེའི་ནང་ནས་ཨ་ནི་བོད་ནས་ཚུར་ཕེབས་མཁན་གྱི་ཕྲུ་གུ་མང་པོ་ཞེ་པོ་ཅིག་ལ་ཡང་ཅིག་སློབ་ཁྲིད་བྱེད་ཀྱི་གོ་སྐབས་དེ་འདྲ་ཐོབ་དུས་དེ་ཚོ་ང་རང་ཅིག་སེམས་ནང་ལ་ཡང་ཅིག་དགའ་ཚོར་ཆེན་པོ་ཡོང་གི་འདུག་འདི་ཡོང་ཡའི་རྒྱུ་མཚན་གཙོ་བོ་ཅིག་ག་རེ་རེད་ཟེར་ན། ད་ངའི་ངོས་ནས་དམིགས་བསལ་གྱི་བྱས་རྗེས་ཞུ་ཡ་ད་ག་ཡོད་མ་རེད་དེ། ཡིན་ན་ཡང་ད་ཐོན་ཟིན་པའི་གི་སློབ་ཟུར་ལས་ཟུར་དེ་འདྲའི་མང་པོ་ཅིག་གིས་ཨ་ནི་དེ་ཚོའི་སེམས་ཀྱི་འཚོ་བའི་ནང་ལ་ཅིག་ག་རེ་ཟེར་རེད། ཅིག་ཕན་ཐོགས་ཆེན་པོ་བྱུང་བའི་གི་རྣམ་འགྱུར་དང་ཡང་མཚམས་མཚམས་སྐད་ཆ་དེ་འདྲ་ཡོང་དུས་དེ་འདྲ་ཞིག་ཡོང་གི་འདུག་དེ་འདྲ་ཡིན་པའི་ཆ་ནས་ཨ་ནི་ཅིག་ག་རེ་ཟེར་རེད། སྐྱབས་མགོན་རིན་པོ་ཆེའི་ཐུགས་རེ་ཡོད་པ་ནང་བཞིན་ཨ་ནི་ང་རང་ཚོ་བོད་པའི་གཞོན་སྐྱེས་ཚོ་ལ་ཡང་གནའ་དེང་གི་ཤེས་ཡོན་དང་ལྷག་པར་དུ་ཡང་རིག་གཞུང་གི་འབྲེལ་བའི་གི་ང་རང་ཚོ་ཤེས་ཡོན་གྱི་གོ་སྐབས་དེ་འདྲ་ཡོད་དུས་དེ་ཚོའི་ཐོག་ལ་ཡང་ཞབས་ཕྱི་ཞུ་ཡ་རག་པ་འདི་ཐོག་ནས་ཨ་ནི་ཏན་ཏན་མི་མང་པོ་ཅིག་ལ་ཡང་ཨ་ནི་ཅིག་ཕྲན་བུ་ཕྲན་བུ་གིས་ཅིག་ཕན་ཐོགས་བྱེད་ཡ་ཅིག་རག་མེད་འགྲོ་བསམ་བསམ་ཅིག་འདུག་ད་ནང་བཞིན་གྱི་ཡང་དགེ་རྒན་བྱེད་པའི་བརྒྱུད་རིམ་དང་ལྷག་པར་དུ་ཡང་ཨ་ནི་བོད་ཕྲུག་ཁྱིམ་སྡེའི་ཨ་མ་ལགས་གཙོ་བོར་བྱས་པའི་གི་ཨ་ནི་མཛད་གཙོ་རྣམ་པ་ཚོས་ཀྱི་ད་བོད་ཕྲུག་ཁྱིམ་སྡེ་གི་ལས་འགན་གྱི་ནང་ནས་ཨ་ནི་འགན་འཛིན་གྱི་ལས་འགན་འཁུར་དགོས་ཡ་གི་དེ་འདྲ་བྱས་བྱས་བཀའ་སློབ་ལམ་སྟོན་དང་དེ་འདྲ་བྱུང་བ་ཡིན་དུས། ཨ་ནི་དེ་ཡང་ཨ་ནི་སོ་སོའི་གི་བསམ་བཏང་ཕྱོགས་གཅིག་ནས་ཅིག་འདས་པའི་གི་སོ་སོའི་གི་ད་ཅིག་ལས་ཀ་ག་རེ་བྱས་པ་ཡིན་ན་ཡང་དེ་ལ་ཡ་ཅིག་སེམས་ཤུགས་རེད། ད་ནང་བཞིན་གྱི་ཅིག་དྲང་པོ་བྱེད་དགོས་ཡ་རེད། ཨ་ནི་ག་ཚོད་ཐུབ་ཐུབ་ཀྱི་ཅིག་ད་ལྷག་བསམ་བྱས་པའི་རྣམ་པ་ཅིག་ལ་ཡ་ངས་ངོས་འཛིན་དེ་ཞུ་གི་ཡོད། ག་རེ་ཟེར་ན་ལས་དོན་འདི་གའི་དེ་ཨ་ནི་ཅིག་ག་རེ་ཟེར་རེད། གནད་འགག་ཆེན་པོ་རེད་ལ་ལྗིད་ཁོག་ཡང་ཆེན་པོ་རེད། འདི་འདྲ་ཡིན་པ་སོང་ཙང་ལས་འགན་འདི་འདྲ་ཞིག་བསྐུར་ཡོང་དུས་འདིའི་ཐོག་ནས་རྒྱ་ཆེ་ཆུང་ལ་མ་ལྟོས་པའི་གི་གང་ལྟར་བོད་ཕྱི་ནང་གཉིས་ལ་ཡང་ཏན་ཏན་གྱི་གཞོན་སྐྱེས་ཚོ་ལ་ཕན་པའི་གི་ལས་ཀ་ཕྲན་བུ་ཅིག་བྱས་ཡོད་བསམ་པ་ཅིག་མ་གཏོགས་ཅིག་གཞན་པ་ཡང་ཅིག་ག་རེ་ཟེར་རེད། དམིགས་བསལ་གྱི་ཅིག་བྱས་རྗེས་ཆེན་པོ་དེ་ཚོ་ག་ཞུ་ཡས་གང་མེད། ད་གིན་གོང་དུ་ཞུས་པ་ད་ག་རང་ཡིན། ད་གལ་ཆེ་ཤོས་དེ་མི་ང་རང་ཚོ་བོད་པའི་སློབ་གྲྭ་སྤྱི་དང་བྱེ་བྲག་ནི་བོད་ཕྲུག་ཁྱིམ་སྡེ་ནས་ཐོན་མཁན་ཚོ་གིས་ད་ཅིག་ག་རེ་ཟེར་རེད། ག་དུས་ཡིན་ན་ཡང་དགེ་བའི་བཤེས་གཉེན་ཚོ་རེད། ད་ནང་བཞིན་གྱི་རྩ་ཆེ་ད་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ལམ་སྟོན་རེད། ལྷ་ལྕམ་སྐུ་ཞབས་ཀྱི་ཨ་ནི་བཀའ་སློབ་ལམ་སྟོན་རེད། དེ་ཚོ་ཚང་མ་ལ་ང་རང་ཚོ་ཤེས་ཡོན་སློབ་སྦྱོང་ཅིག་གི་གོ་སྐབས་ཐོབ་ཟིན་པའི་གཞུག་ལ་ཡ་ཨ་ནི་སོ་སོ་སོ་གི་སྤྱི་ཚོགས་དང་གཞན་ཕན་གྱི་བསམ་བློ་ཡོད་པའི་ཐོག་ནས་མང་ཚོགས་ལ་ཞབས་ཕྱི་ཞུ་དགོས་རེད་ཟེར་ཡ་འདི་སློབ་གསོ་ནན་པོ་ཞེ་པོ་ཅིག་ཡོད་སོང་ཙང་ང་ཡི་དེ་དེ་བཞིན་བྱས་བྱས་དེའི་རྗེས་འཇུག་བྱས་བྱས་ད་ལས་ཀ་བྱེད་པའི་ཁུལ་རོ་ཅིག་དེ་འདྲ་ཕྱིན། འོ་ལགས་སོ་རྒན་ལགས། ད་འདི་ངས་ནི་རྒན་ལགས་གསུངས་པ་ནང་བཞིན་རེད། ད་སྤྱིར་བཏང་གི་ང་ཚོའི་གི་འབྱུང་འགྱུར་གྱི་ད་བོད་ཀྱི་གནས་སྟངས་ཡིན་ན་རེད། ད་བོད་པའི་འགྲོ་བོད་པ་རང་གི་ད་ཅིག་ཕ་ང་ཚོའི་གི་ད་མ་འོངས་བོད་ཀྱི་སོན་རྩ་ད་ལྟའི་སློབ་གྲྭའི་ནང་ལ་ཡོད་བཞིན་པའི་གི་ད་སློབ་ཕྲུག་དང་དེ་དེ་བཞིན་པའི་མཐོ་སློབ་ནང་ལ་ཡོད་པ་ད་དེ་ལ་ཅིག་རག་ལས་པ་དེ་རྒན་ལགས་ཀྱི་ད་མཁྱེན་གསལ་འདྲ་བོ་ཅིག་ཕལ་ཆེར་ཡིན་ས་རེད། དེ་གི་མཉམ་དུ་ལ་ད་ངས་རྒན་ལགས་བཅར་འདྲི་ཅིག་ག་རེ་ཞུས་ན་བསམ་སོང་། རྒན་ལགས་ད་གང་ཟེར་ང་ཚོའི་གི་ག་ས་ཅིག་ད་ལྟའི་གི་ག་ས་འཛམ་གླིང་ཕྱིའི་འགྱུར་བ་ཐེབས་བྱས་ནི་སྤྱིར་བཏང་གི་སློབ་ཕྲུག་དེ་ཚོ་ལ་ང་ཚོ་ནང་པའི་གི་ལྟ་བ་འདི་ཙམ་མ་ཡིན་པའི་གི་བོད་པའི་རང་གི་ངོ་བོ་འདི་མ་བརླག་གི་ཆེད་དུ་ལ་སྤྱིར་དེ་ལྟར་ང་ཚོའི་གི་ཚན་རིག་དང་ལ་སོགས་པའི་གི་ད་ལམ་སྟོན་དང་ཤེས་བྱ་མང་པོ་ཞིག་གནང་བསྡད་ཀྱི་རེད། དེ་དང་དེ་བཞིན་དུ་ང་ཚོའི་ནང་དོན་རིག་པའི་ཐོག་ནས་ཨ་ནི་ཁོང་ཚོ་ལ་ཨ་ནི་རྒན་ལགས་ཐོག་ནས་གཙོས་པའི་རྒན་ལགས་གཙོས་པའི་གི་ལས་བྱེད་རྣམ་པ་ལྷན་རྒྱས་ཀྱིས་ཨ་ནི་མཛད་གཙོ་ག་འདྲས་ཅིག་གནང་གི་ཡོད་ན་ཟེར་དེ་ཅིག་ཞུས་ན་བསམ་སོང་རྒན་ལགས། རེད། ད་ད་ལྟ་གསུངས་པ་ད་ག་རང་རེད། ད་ང་རང་ཚོའི་ད་ལྟའི་གནས་བབ་དེ་ག་རེ་ཟེར་ན་བཙན་བྱོལ་བའི་གནས་སྟངས་ཅིག་རེད། སོ་སོའི་ལུང་པ་ནི་དགྲ་ཡི་འོག་ཏུ་ཤོར་བྱས་ད་ང་རང་ཚོ་ཕྱི་ལ་འདུག་སེ་གྱར་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་བཙན་བྱོལ་གྱི་གནས་བབ་ཡིན་ན་ཡང་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཐོག་མའི་དགོངས་གཞི་མང་པོ་ཡོད་པའི་ནང་ནས་ཨ་ནི་གཅིག་འདི་ད་ཤེས་ཡོན་དེ་སློབ་སྦྱོང་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་པའི་གཟིགས་པའི་ཐོག་ནས་ཨ་ནི་ང་རང་ཚོ་ཤེས་ཡོན་ སློབ་སྦྱོང་བྱེད་སའི་གི་ད་སློབ་གྲྭ་མང་པོ་ཞེ་ཅིག་ཨ་ནི་འཛུགས་སྐྲུན་གནང་རོགས། རེད་ལ། དེའི་ཁོངས་ནས་གཅིག་དེ་ད་བུ་ཕྲུག་ཁྱིམ་སྡེ་རེ་ཞིག་རེད། ཨ་ནི་བུ་ཕྲུག་ཁྱིམ་སྡེ་རེ་བ་ཆ་མཚོན་ན་ཐོག་མའི་ཆ་ལ་ཡ་བུ་བཅོལ་ཁང་གི་རྣམ་པའི་ཐོག་ནས་འདུག་བྱས་བྱས་སློབ་གྲྭ་བཙུགས་བཞག་པ་ཞིག་རེད། ཨ་ནི་དེ་ཡང་ཨ་ནི་གཅིག་བོད་ནས་ཚུར་འབྱོར་བའི་གི་རྒན་གྲས་ཚོའི་གི་ད་འཚོ་བའི་རྟེན་ཟེར་ནས་རེད། ག་རེ་ཡིན་ནའི་གཅིག་ལམ་བཟོ་དང་དེ་འདྲའི་ལས་ཀ་ཙག་ཙིག་མ་གཏོགས་མེད་དུས། ཨ་ནི་སྤུ་གུ་དེ་གས་དེ་བདག་མེད་ལུས་འགྲོ་གི་འདུག་སོང་ཙང་དེ་ཚོའི་ཆེད་དུ་ཨ་ནི་བུ་བཅོལ་ཁང་གི་དགོས་ངེས་ཅན་ཅིག་ལ་གཟིགས་བྱས་བྱས་ཨ་ནི་བུ་གསོ་ཁང་འདུག་བྱས་བྱས་བཙུགས་པ་རེད། དེ་ནས་རིམ་པས་ཀྱིས་ད་དེའི་སྐབས་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རེ་ཡོད་པ་ནང་བཞིན་སྐུའི་གཅེན་གཅུང་གཉིས། ད་སྐུའི་གཅེན་མོ་ཚེ་རིང་སྒྲོལ་མ་དམ་པ་མཆོག་དང་ཨ་མ་ལྷ་ལྕམ་སྐུ་ཞབས། ད་གངས་ཅན་བོད་ཀྱི་ཨ་མ། རྣམ་གཉིས་ཀྱིས་འདུག་བྱས་བྱས་ཐུགས་འགན་བཞེས་བྱས་གང་ལྟར་མི་ལ་ཧྲིལ་པོ་ཤེས་ཡོན་དང་སྤུ་གུ་གཅེས་སྐྱོང་སྒང་ལ་ཡ་འདུག་བཏང་གནང་རོགས། ད་དེ་གས་བཏང་བའི་ནང་ནས་ད་དེའི་ནང་ལོགས་ནས་ང་ཚོའི་དམིགས་ཡུལ་འཛིན་སྟངས་ར་དེ་གཙོ་བོ་རུ་དེ་ད་བུ་ཕྲུག་ཁྱིམ་སྡེ་རུ་ཆ་མཚོན་པ་ཡིན་ན། རྩ་བའི་ང་རང་ཚོ་གི་བོད་པ་ལ་ཡ་ངོམས་སུ་ཆོག་པའི་གི་གཅེས་ནོར་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་ལོ་རྒྱུས་ལ་སོགས་པ་དེ་གས་དེ་ཨ་ནི་གཞོན་སྐྱེས་ཚོ་ལ་ཡ་སློབ་སྦྱོང་གི་གོ་སྐབས་ཕུལ་ཡ་དང་ཨ་ནི་གོ་སྐབས་ཐོབ་ཡ་དེ་འདྲ་ཅང་བྱུང་ཡོད་རེད་ལ། དེའི་ཁ་ལ་ཡ་ད་ང་རང་ཚོ་དེང་དུས་ཀྱི་ཤེས་ཡོན་སློབ་སྦྱོང་ཡང་ང་ཚོ་འགྲོ་བསྡད་ཀྱི་ཡོད་རེད། དེ་ཟེར་དུས་ཙམ་པ་ང་ཚོ་སློབ་གྲྭ་ཁག་སྤྱི་དང་བྱེ་བྲག་བུ་ཕྲུག་ཁྱིམ་སྡེ་རུ་ཅིག་མིན་ན་ཡང་གནའ་དེང་གི་ཤེས་ཡོན་སྒང་ལ་ཡང་ང་ཚོ་ཐུགས་ཤུགས་རྒྱབ་དང་རྒྱག་བཞིན་པ་རེད། ད་དེ་ཁྱེད་རང་གི་ངོས་ནས་རོབ་ཙམ་ཞིག་མཁྱེན་གྱི་རེད། ད་དེའི་ནང་ནས་ངས་ཅིག་ག་རེ་ཟེར་རེད། ནང་དོན་གཅིག་ཞུས་པ་ཡིན་ན་ད་བུ་ཕྲུག་ཁྱིམ་སྡེའི་གི་ཤེས་ཡོན་གྱི་ནང་ལོགས་ལ་ད་དཔེ་ག་རེ་ཟེར་རེད། བྱས་རྗེས་ཆེན་པོ་རེད། བོད་པའི་བཙན་བྱོལ་གྱི་ནང་ལ་ཡ་བྱས་རྗེས་ཆེ་ཤོས་ཅིག་དང་སློབ་གྲྭ་ནུས་པ་ཆེ་ཤོས། ཨ་ནི་སྤུ་གུ་གྲངས་འབོར་མང་ཤོས། དེ་འདྲ་ཅིག་ལ་ཡང་ངོས་འཛིན་བྱེད་མ་ཆོག་ཡ་གང་ཡང་ཡོད་མ་རེད། དཔེར་ན་ཆ་བཞག་ན་ད་ལྟ་བར་དུ་སློབ་གྲྭ་འདིའི་བརྒྱུད་ནས་སྤུ་གུ་གི་སློབ་སྦྱོང་ཐོབ་པ་དེ་ད་སྟོང་ཕྲག་50་ལྷག་ཐོན་ཟིན་པ་རེད་བ། དེ་ནང་བཞིན་གྱི་ད་ལྟ་ཡིན་ན་ཡང་བསྡོམས་ཡོང་བ་ཡིན་ན་ད་ཅིག་མཐོ་རིམ་སློབ་གྲྭ་འགྲོ་མཁན་རེད། སློབ་གྲྭ་ཡོད་བཞིན་པ་རེད། དེ་གའི་ད་དུང་སྟོང་ཕྲག་6་ཙམ་ཞིག་ང་ཚོ་འཛིན་སྐྱོང་ནང་ལ་ཡོད་རེད་བ། ད་དེ་གའི་ཚང་མའི་གི་ཐོག་དམིགས་ཡུལ་འདྲ་བོ་དེ་ང་རང་ཚོའི་རིག་གཞུང་གཅེས་འཛིན་བྱེད་དགོས་པའི་ཆ་ནས། ཨ་ནི་ང་རང་ཚོ་བུ་ཕྲུག་ཁྱིམ་སྡེ་རང་ནས་ཅིག་དགོངས་བཞེད་ཟབ་པོ་ཞེ་པོ་ཡོད་པ་གཞིར་བཟུང་གིས་ལྷ་ལྕམ་སྐུ་ཞབས་ཀྱིས་ཅིག་ད་ང་རང་ཚོ་མི་རིགས་ཅིག་གསོན་དགོས་ཀྱི་ཡོད་ན་དེའི་སྐད་ཡིག་དེ་བདག་པོ་རྒྱག་ཡས་ཡིན་པའི་ཆ་ནས་ཨ་ནི་བུ་ཕྲུག་ཁྱིམ་སྡེ་ལ་ཡ་སློབ་ཚན་དེ་གའི་དེ་བོད་ཡིག་ནང་སློབ་ཡས་ཀྱི་འགོ་བཙུགས་པ་རེད། ད་དེ་འགོ་བཙུགས་ཡས་དེ་85་ཙམ་ནས་འགོ་བཙུགས་བྱས་86་ལ་ཡ་དངོས་སུ་ལག་ལེན་དུ་བསྟར་བ་རེད་བ། དེ་ཟེར་དུས་ཙམ་པ་ད་སྤྱིར་བཏང་གི་དེང་དུས་ཀྱི་དབྱིན་ཇི་སྐད་ཡིག་ལ་མཚོན་པ་གི་དེ་གའི་སློབ་ཀྱི་ཡོད་ན་ཡང་། ཚན་རིག་སྤྱི་ཚོགས་ཚན་རིག་ཨང་རྩིས། ཨ་ནི་བོད་ཡིག་ད་ཡིན་དེ་རེད་བ། དེ་གས་ཚང་མ་མ་སྐད་ཐོག་ནས་བོད་ཡིག་བརྒྱུད་རིམ་ཐོག་ལ་ཡར་བསླབ་ཡས་འགོ་བཙུགས་པ་རེད། 86་ནས། དེ་འདྲས་བྱས་ནས་ད་གང་ལྟར་སྔོན་འགྲོ་ནས་བྱས་ནས་ད་ད་ལྟ་བར་དུ་བུ་ཕྲུག་ཁྱིམ་སྡེ་གི་བོད་ཡིག་གཙོ་བོར་བྱས་པའི་རིག་གཞུང་གཙོ་བོར་བྱས་པའི་ཐོག་ནས་ད་མཐོ་རིམ་སློབ་གྲྭ་བར་དུ་འགྲོ་ས་ཡོད་རེད། ད་མཐོ་རིམ་སློབ་གྲྭ་བར་དུ་འགྲོ་ས་ཡོད་རེད་ཟེར་ཡས་དེ་ག་རེ་ཞུ་དགོས་རེད་ཟེར་ན། བུ་ཕྲུག་ཁྱིམ་སྡེ་རང་གིས་ད་འཛིན་སྐྱོང་སྤེལ་གསུམ་གྱི་ཐོག་ནས་འཛུགས་སྐྲུན་བྱས་བཞག་པའི་མཐོ་རིམ་སློབ་གྲྭ། དེ་ཡང་ང་ཚོ་ད་ལྟ་སྦེང་ལོར་ལ་ཡང་ཏཱ་ལའི་བླ་མའི་མཐོ་སློབ་ཁང་ཟེར་བ་རེད། དེའི་ཨ་ནི་གཙོ་བོ་འདྲ་བོ་དེ་ང་རང་ཚོ་གི་ཅིག་བོད་པའི་ཆོས་དང་རིག་གཞུང་གི་གཙོ་བོ་ཐོག་ནས་ང་ཚོ་དེ་མ་འོངས་པ་ན་ང་རང་ཚོ་དེའི་ཐོག་ལ་ཡང་དེར་བྱེད་ད་དེ་འདྲ་བྱེད་གོ་སྐབས་འདྲ་བོ་དེ་བོད་ཡ། ད་སྔོན་འགྲོ་ནས་བྱས་ནས་ཡ་གི་མཐོ་རིམ་སློབ་གྲྭ་བར་དུ་འདུག་སེ་འགྲོ་ས་ཅིག་ཡོད་རེད་བ། རེད་ལ། བྱས་ཙང་འདི་ཚོའི་ནང་ལ་ཡང་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ད་བོད་ཡིག་གི་ཅིག་ག་རེ་ཟེར་རེད། རིག་གནས་ཐོག་ལ་ཡིན་ནའི་འགྲིག་གི་འདུག་རྩོམ་རིག་ཐོག་ལ་ཡིན་ནའི་འགྲིག་གི་འདུག་དེ་ནང་བཞིན་གྱི་ཅིག་ལྟ་གྲུབ་ཀྱི་ཐོག་ལ་ཡིན་ནའི་ཆོག་གི་འདུག་ཨ་ནི་འབུམ་རམས་པ་བར་དུ་འདུག་སེ་ཐོན་བྱས་ད་ང་ཚོ་23་ལོ་ལ་འབུམ་རམས་པ་ཐེངས་མ་དང་པོ་དེ་འདུག་སེ་ཐོན་པ་རེད་བ། ཨ་ལས། དེ་བྱེད་དུས་ཙམ་པ་ད་ང་ཚོ་བུ་ཕྲུག་ཁྱིམ་སྡེ་གི་ཤེས་ཡོན་གྱི་སྒྲོམ་གཞིའི་ནང་ལོགས་ལ་སློབ་གྲྭའི་གི་ཤེས་ཡོན་གྱི་སློབ་སྦྱོང་ཙམ་མ་ཡིན་པ་གི་ད་གང་ལྟར་ང་རང་ཚོ་མི་རིགས་དང་སྐད་ཡིག་གཙོ་བོར་བྱས་པའི་གི་ད་རིག་གཞུང་མི་ཉམས་རྒྱུན་འཛིན་ཡོང་ཡ་དོན་དག་ལ་ཡ་བུ་ཕྲུག་ཁྱིམ་སྡེ་གི་དེ་ཚོ་དགོངས་པ་ཆེན་པོ་ཅིག་ལ་ངས་རྒྱབ་པ་བརྩི་གི་ཡོད། སྤྱིར་བཏང་སྤུ་གུ་གཅེས་སྐྱོང་བྱེད་ཡ་དང་དེ་ཕ་གིའི་ག་རེ་ཟེར་སློབ་སྦྱོང་སྤྲད་ཡ་དེ་ད་ཇི་སྟེ་ཇི་སོང་རང་བྱས་རེད་བ། ལྷག་པར་དུ་ཡང་ངས་དེའི་རྩ་ལ་ཤུགས་ཆེན་པོ་ཅིག་བརྒྱབ་པ་རེད་བསམ་གི་ཡོད། དེ་དེ་བཞིན་གྱི་དེའི་སྒང་ལ་ཁ་སྣོན་ཅིག་ཞུས་པ་ཡིན་ན། ད་སྐྱབས་མགོན་རིན་པོ་ཆེ་ཐུགས་བསྐྱེད་དམ་བཅའ་བཞིའི་ཐོག་ལ་ཡང་ང་ཚོ་ད་བོད་པ་ཚང་མའི་གི་ཟེར་ནས་མ་འགྲིག་ད་ང་རང་ཤེས་རིག་ལ་ཁྱབ་ཁོངས་ལ་ཡོད་པའི་སློབ་གྲྭ་ཚང་མའི་གི་འདུག་སེ་བྱས་ཨ་ནི་ཤུགས་སྐྱོན་གྱི་ཡོད་རེད། བུ་ཕྲུག་ཁྱིམ་སྡེ་དེ་ཤུགས་ཆེན་པོ་ཞེ་པོ་ཅིག་དེ་སྔ་ནས་སྐྱོན་གྱི་ཡོད་རེད་ལ་ད་ལྟ་ནས་སྐྱོན་བཞིན་པ་རེད། ཨ་ནི་ང་ཚོ་ད་ལྟ་མཐོ་རིམ་སློབ་གྲྭ་རུ་ཆ་མཚོན་ན་དེའི་ནང་ལ་ཡིན་ན་ཡང་དེའི་གི་སློབ་ཚན་ཆ་ཤས་ཅིག་དེ་འདྲ་བཅུག་བཞག་ཡོད་རེད། སློབ་གྲྭའི་ནང་ལ་དེ་འདྲ་ཡོད་རེད། ད་དེ་ཚོ་ག་རེ་རེད་ཟེར་ན། ཐུགས་བསྐྱེད་དམ་བཅའ་བཞིའི་ནང་ཚན་འདི་རྣམ་པ་ཚོ་མཁྱེན་གྱི་རེད་བ། རེད་ལ། མིའི་བཟང་སྤྱོད་ཐོག་ལ་འགྲོ་བ་མི་ཀུན་གྱི་བཟང་སྤྱོད་ཐོག་ལ་ཡིན་ནའི་ཆོག་གི་འདུག་ད་ནང་བཞིན་རང་མི་རིགས་ཀྱི་སྐད་ཡིག་ཆོས་ཁོར་ཡུག་སོགས་ཡིན་ནའི་ཆོག་གི་འདུག་ད་ནང་བཞིན་ ད་ཅིག་ག་རེ་ཟེར་ཆོས་ལུགས་མཐུན་འབྲེལ་ཡིན་ནའི་ཆོག་གི་འདུག་དེ་དེ་བཞིན་གྱི་ཅིག་རྒྱ་གར་གནའ་དེང་གི་ཤེས་ཡོན་ཐོག་ནས་ཡིན་ནའི་ཆོག་ད་དེ་འདྲས་ལ་དམིགས་བྱས་བྱས་ང་ཚོའི་གི་སློབ་སྦྱོང་སྤྲོད་སྟངས་དེའི་ཐོག་ལ་ཡ་ད་ང་རང་ཚོའི་བོད་པ་ལ་ཡ་ངོམ་སུ་ཆོག་པའི་གི་ད་སྐད་དང་རིག་གཞུང་དང་ལོ་རྒྱུས་དང་ཆོས་དང་དེ་ཚོ་མི་ཉམས་རྒྱུན་འཛིན་ཡོང་ཡ་ལ་ཡ་ཨ་ནི་སློབ་ཕྲུག་ཚོ་ལ་ཡ་ད་དེ་གོ་སྐབས་དེ་ཆ་ཚང་ཡོད་རེད། དེའི་ཁ་ལ་ཡ་ད་དེང་དུས་ཀྱི་འཚམས་པའི་གི་ད་སློབ་སྦྱོང་དེ་གས་ད་ཞུ་དགོས་ཡ་ཡོད་མ་རེད། ད་འཛམ་བུ་གླིང་ག་ས་ག་ལ་ཡ་ད་ད་ཡོད་དང་ཡོད་བཞིན་པ་རེད། ཡང་དེ་མིན་པའི་གི་བོད་ཕྲུག་ཁྱིམ་སྡེ་རང་གི་ག་རེ་ཟེར་རེད། འཛུགས་སྐྲུན་མ་བྱས་སྔོན་ལ་ཡིན་ན་ཡང་ད་ཅིག་ང་རང་ཚོ་ཝཱ་ར་ཎ་སི་རེད། ད་ནང་བཞིན་གྱི་ནོར་བུ་གླིང་ག་རེད། སྨན་རྩིས་ཁང་རེད། ཨ་ནི་ས་ཧ་ར་རེད། དེ་བ་ལ་ཡང་བོད་ཡིག་གཙོ་བོར་བྱས་པའི་སློབ་སྦྱོང་ཡང་དེ་འདྲའི་གི་གོ་སྐབས་ཐོག་ལ་ཕེབས་མཁན་ཡོད་ན་མཐུན་འགྱུར་དང་ཆ་ཚང་ཞིག་ང་ཚོས་འདུག་སེ་སྦྱར་ཡོད་པ་ད་དེ་མཁྱེན་གསལ་ཅིག་རེད་བ། རེད་ལ། འོ་དེ་འདྲ་ཡིན་སོང་ཙང་ད་ང་ཚོས་གི་གང་ལྟར་བོད་ཕྲུག་ཁྱིམ་སྡེའི་ཤེས་ཡོན་སྤྲོད་ཕྱོགས་དེ་ག་རེ་ཟེར་ན། སྤྱི་ཡོངས་ཀྱི་ད་གང་ལྟར་ཆ་ཚང་ཅིག་གི་ཕུལ་ཡ་གཙོ་བོར་ཟིན་པའི་ཐོག་ནས་ནང་དོན་ཤུགས་རྒྱབ་ས་དེ་ད་དེ་ཐོག་ལ་ང་ཚོ་འདུག་སེ་ཤུགས་རྒྱབ་བསྡད་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ད་བོད་ཕྱི་ནང་གཉིས་ཀྱི་ག་རེ་ཟེར་རེད། སློབ་ཕྲུག་མང་པོ་ཞེ་པོ་ཅིག་ལ་དེ་འདྲ་གི་གོ་སྐབས་ཅིག་ཐོབ་བསྡད་ཡོད་རེད་བ། ལྷག་པར་དུ་ཡང་དེ་རིང་ཁ་སང་གི་དུས་ཚོད་ལ་ཡིན་ན་ད་རྒྱ་མི་གི་སྲིད་བྱུས་དང་འབྲེལ་བའི་ཐོག་ནས་བོད་ནང་ལ་ཡ་ཅིག་ག་རེ་ཟེར་རེད། ཆབ་སྲིད་ཀྱི་གནད་འགག་རེད། རིག་གཞུང་གི་ཐོག་ལ་དཔེ་མ་སྲིད་ཀྱི་ད་བསམ་ཡུལ་ལས་འདས་པའི་གི་ཨ་ནི་ཅིག་དམ་དྲག་བྱེད་དུས་ཙམ་པ་ང་ཚོ་བཙན་བྱོལ་ནང་ལ་ཡོད་མཁན་དེའི་ནང་ནས་རང་དབང་ཅན་ལ་ཡོད་མཁན་ཚོ་གིས་ད་དེའི་སྒང་ལ་ཡ་ཤུགས་རྒྱབ་དགོས་ཡ་དེ་ད་ཚང་མས་ཀྱི་འགན་ཁུར་ཡིན་པ་ཞུ་མི་དགོས་བྱས། དེའི་ནང་ནས་ཀྱང་ད་སློབ་གྲྭ་ཟུར་དུ་ཡོད་མཁན་ཚོ་ངོས་ནས་ཡིན་ན་དངོས་གནས་དྲང་གནས་ཀྱི་དེའི་སྒང་ལ་དམིགས་བསལ་གྱི་འགན་འཁྱེར་བའི་ཐོག་ནས་ད་སློབ་གསོ་རྒྱབ་དགོས་ནི་རེད། སློབ་ཁྲིད་བྱེད་དགོས་ནི་རེད། གང་ལྟར་ཤེས་ཡོན་སྤུས་ཚད་སྒང་ལ་ཤུགས་རྒྱག་ཡ་ཅིག་རེད་བ། དེ་འདྲ་ཡིན་པ་སོང་ཙང་ང་ཚོ་བོད་ཕྲུག་ཁྱིམ་སྡེ་གི་ད་ང་སྐབས་སུ་བབ་པ་བོད་ཕྲུག་ཁྱིམ་སྡེ་གི་ག་རེ་ཟེར་རེད། འགན་འཁྱེར་མཁན་ཅིག་ཡིན་པའི་ཆ་ནས་ཨ་ནི་བོད་ཕྲུག་ཁྱིམ་སྡེ་གི་ད་དགེ་ལས་ཚང་མས་ཀྱི་ཅིག་ག་རེ་ཟེར་རེད། ཤུགས་རྒྱབ་ས་དང་ལྡིར་ས་དང་དམིགས་ཡུལ་འདྲ་བོ་དེ་ཤེས་ཡོན་སྤྲོད་སྟངས་ཀྱི་རྣམ་པ་འདྲ་བོ་དེ་ད་དཔེ་མཚོན་རགས་བསྡུས་ར་ཞུས་པ་ཡིན་ན་འོ་ད་དེ་འདྲ་ཞིག་རེད། ཨོ་རྒན་ལགས་ད་རང་རེད། འདི་ངས་ནས་ཀྱི་རྒན་ལགས་ཀྱིས་གསུངས་ས་ཁ་ས་རྡ་ས་བོད་ཕྲུག་ཁྱིམ་སྡེ་དེ་སྤྱི་བཏང་རྡ་ས་བོད་ཕྲུག་ཁྱིམ་སྡེ་ཙམ་མ་ཡིན་པའི་འབྱུང་འགྱུར་ཡིན་ན་རེད། འདས་པའི་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་སློབ་པ་ཐོན་པ་དང་སློབ་པ་ཐོན་ཟིན་ནས་གང་ལྟར་ཕྱག་ལས་གནང་གནང་དང་གནང་ཟིན་པའི་གི་དེ་འདྲས་ཀྱི་ང་ཚོའི་གི་རྡ་ས་བོད་ཁྱིམ་གྱི་དེ་རུ་བ་གི་ལ་མོ་ཊོ་འགྲོ་Others before self རང་ལ་ཤེས་བྱས་དེ་འདྲས་གསུངས་པ་ནང་བཞིན་གྱི་ད་ལྟའི་གི་རྡ་ས་བོད་ཁྱིམ་གྱི་གནས་སྟངས་དེ་དེ་འདྲས་ཆ་བཞག་པ་ན་ད་ང་ཚོའི་གི་རྒྱ་གར་གྱི་གནས་ཕྱོགས་ལ་ཆ་བཞག་པ་ན་ད་ང་ཚོ་བོད་པ་དེ་ཚོ་ཏོག་ཙམ་ཉུང་འགྲོ་རེད་འགྲོ། ཨ་ནི་དེ་བ་ཡིན་པ་སོང་ཙང་ང་ཚོ་བོད་སླེབས་མཁན་གྱི་ཨ་བ་ཟེར་ན་མི་འདུག་སློབ་ཕྲུག་སློབ་གྲྭའི་ནང་ལ་འཛུལ་མཁན་ཉུང་རུ་འགྲོ་གི་འགྲོ། དེ་དུས་དེ་འདྲའི་རྒྱུ་མཚན་དེ་འདྲ་ཅིག་ཡིན་དུས་རྡ་ས་བོད་ཁྱིམ་གྱི་ནང་ལ་གི་ད་སྤྱི་ཡོངས་ཀྱི་སློབ་ཕྲུག་གི་ཅིག་མང་ཉུང་འགྲོ་བ་ཅིག་དང་དེ་ཏིས་ཉུང་རུ་འགྲོ་དུས་ག་ལ་ཨ་ནི་དེ་ལ་རྒྱུ་མཚན་དེ་ལ་བརྟེན་བྱས་ནས་ཀྱི་ཡང་ང་ཚོའི་གི་འབྱུང་འགྱུར་གྱི་བོད་པའི་གི་མི་རིགས་ཀྱི་ངོ་བོ་དང་མི་རིགས་ཀྱི་ལ་རྒྱ་འོ་དེ་འདྲའི་གི་ཐོག་ལ་ཡང་གནོད་སྐྱོན་དེ་འདྲ་ཡོང་གི་ཡོད་ན་མེད་ན། ཡང་འདི་རྒན་ལགས་བསམ་ཚུལ་ཞིག་ཡིན་ན་བསམ་སོང་། རེད། ད་བོད་ཕྲུག་ཁྱིམ་སྡེ་གི་འཛིན་སྐྱོང་གི་ད་ལོ་65ཁ་བཏགས་འགྲོ་གི་ཡོད་རེད་བ། ལགས། ད་ཐོག་མ་ཉིད་ནས་གཞི་རྩ་གང་ཡང་མེད་པ་ཅིག་ནས་ད་ད་ལྟ་དངོས་གནས་མཐོང་ཆོས་སུ་ཡོད་བསྡད་པའི་སློབ་གྲྭ་རྒྱ་ཆེན་པོ་ཡིན་པ་དེ་ད་ངས་ཞུ་དགོས་མ་རེད། ཚང་མས་ཐུགས་སྣང་ཡོད་མཁན་ཚོ་དང་མཁྱེན་རྟོགས་ཡོད་མཁན་ཚོ་གིས་ད་གསལ་པོ་ཞེ་པོ་ཅིག་ཧ་གོ་གི་རེད་བསམ་གི། ལགས། བྱས་ཙང་འདིའི་ནང་ལོགས་ལ་ཡང་ང་ཚོའི་བོད་ཕྲུག་ཁྱིམ་སྡེ་གི་སློབ་སྦྱོང་སྤྲད་སྐད་དེའི་ནང་ལ་ཡང་ཚང་མ་ཐམས་ཅད་ཨ་ནི་ཅིག་ག་རེ་ཟེར་རེད། རིག་གནས་ཀྱི་ཐོག་ལ་མཁས་པ་དང་ད་ག་ནང་བཞིན་གྱི་ཅིག་ཡིག་རྩིས་སྒང་ལ་མཁས་པ་དེ་འདྲས་མ་རེད་བ། ལགས། ང་ཚོ་ལ་ཡ་རྦད་དེ་སྤྱི་ཡོངས་ནས་ད་སློབ་སྦྱོང་ཞིག་ཕུལ་དགོས་རེད་བ། ད་དཔེར་ན་ཆ་བཞག་ན་ད་ལྟ་ཡི་གོང་དུ་ངས་ཞུ་ཡ་དེ་ཚད་མཐོ་བའི་སློབ་སྦྱོང་ཡིན་ན་དེང་དུས་ཀྱི་སློབ་སྦྱོང་དང་རང་མི་རིགས་ཀྱི་སློབ་སྦྱོང་དེ་གས་ཚང་མ་མཐོ་རིམ་སློབ་གྲྭ་བར་དུ་བོད་ཕྲུག་ཁྱིམ་སྡེ་རང་ནས་ད་འགྲོ་བའི་ག་རེ་ཟེར་རེད། འཛིན་སྐྱོང་བྱེད་བཞིན་པ་དེ་ཟེར་དགོས་རེད་བ། དེ་མིན་འདི་ག་དེ་རྒྱ་གར་གྱི་སྤྱི་བདེ་སྤྱི་ཚོགས་བྱས་ནས་འགྲོ་བསྡད་ཅིག་རེད་བ། ད་ག་ནང་བཞིན་དེ་འདྲའི་གི་སྒང་ལ་ཡང་འགྲོ་མ་ཐུབ་པ་ཡང་འགྲོ་འདོད་མེད་པ་ཡང་ཡིན་པ་ཡིན་ན་ཡང་ང་ཚོ་སོ་སོའི་མི་ཚེའི་གི་ནང་བོད་ཕྲུག་ཁྱིམ་སྡེ་དམིགས་ཡུལ་ཅིག་ག་རེ་རེད་ཟེར་ན། སློབ་སྦྱོང་བྱས་ནས་སོ་སོའི་རྐང་པའི་སྒང་ལ་སོ་སོ་ལངས་ཐུབ་པ་ཟེར་མི་ཚེ་འཚོ་བ་རང་། དེ་འདྲ་ཡིན་དུས་ཙམ་པ་དེ་ལ་དམིགས་པའི་གི་ད་ལག་ཤེས་སྒྱུ་རྩལ་ཁང་གི་སློབ་གཉེར་དེ་འདྲ་ཡོད་རེད། དཔེར་ན་ལྡེ་ར་ལྡུན་ལ་ང་ཚོ་ལག་ཤེས་སྒྱུ་རྩལ་ཁང་གི་སློབ་གཉེར་ཡོད་རེད། དེ་ལ་ཡ་ཕྲུ་གུ་དཔེ་མང་ཐག་ཆོད་ཅིག་གི་འཛུལ་གྱི་ཡོད་རེད་ལ། ཨ་ནི་ང་རང་ཚོ་ཕྲུ་གུ་ཡང་ཡོད་རེད་ལ། ཕྱི་གི་སློབ་མ་ཡང་ཡོད་རེད། དེ་ནང་བཞིན་གྱི་ཡང་ཅིག་ག་རེ་ཟེར་རེད། ང་ཚོ་པ་ཏིལ་ཀུ་ལ་ཡ་སྲོལ་རྒྱུན་དང་འབྲེལ་བའི་གི་ཚེམ་པོ་དང་ཐང་ག་དང་དེ་འདྲའི་གི་འཛུགས་སྐྲུན་བྱས་ཡོད་རེད། ད་ལྟའི་ཆ་ལ་ཡ་ཐང་ག་སྦྱང་མཁན་ཉུང་ཤས་ཅིག་ཡོད་རེད། དེ་དེ་བཞིན་གྱི་ཡང་ཅིག་ཕྲུ་གུ་རིག་སྟོབས་ཞན་པ་ད་དམིགས་བསལ་དགོས་མཁོ་ཅན་གྱི་ཐོག་ལ་ང་ཚོ་དེ་བྱེད་དགོས་ཀྱི་སོང་ཙང་ཨ་ནི་ང་ཚོ་ཡང་དེ་ཅོང་ཏ་ར་རེད། ལ་དྭགས་བོད་ཕྲུག་ཁྱིམ་སྡེ་རེད། ཨ་ནི་རྡ་སྟེང་བོད་ཕྲུག་ཁྱིམ་སྡེ་ལ་ཡོད་རེད་བ། དེ་འདྲའི་གི་ཡང་དམིགས་བསལ་གྱི་ལྟ་རྟོག་བྱེད་དགོས་པའི་གི་ དེ་ཁག་ཁག་ཡང་ཡོད་རེད། དེ་ཟེར་དུས་ཙམ་པ་ངས་ད་གིན་ཁྱོན་ཡོངས་ནས་ཚང་མ་ཐམས་ཅད་ཚུད་ཐུབ་ཡས་ཀྱི་སྒང་ལ་ཡ་ད་སློབ་སྦྱོང་སྤྲད་དགོས་རེད། དེ་འདྲས་སྤྲད་པའི་རྒྱུ་མཚན་ལ་བརྟེན་ནས་ད་50000ལྷག་ཐོན་ཟིན་པ་རེད། ད་འདི་ཐོན་པའི་ནང་ལོགས་ནས་ད་ཅིག་ག་རེ་ཟེར་རེད། རིགས་འདྲ་བོ་ཞིག་བགྲངས་པ་ཡིན་ན་རེད་བ། ད་ཅིག་ཨེམ་ཆི་ཐོན་པ། སྨན་པ་ཐོན་པ། དེ་ནང་བཞིན་གྱི་ག་རེ་ཟེར་འཕྲུལ་རིག་ཐོན་པ། ཨ་ནི་དེ་ནང་བཞིན་གྱི་ཅིག་དཔལ་འབྱོར་རིག་པའི་སྒང་ལ་ཐོན་པ། ད་སྒྱུ་རྩལ་ཐོན་པ། ཚོང་རིག་སྒང་ལ་ཐོན་པ། ད་ཅིག་སྨན་ཞབས་ཐོན་པ། ད་དཔེ་མང་དག་ཅིག་རེད་བ། ད་ལྟ་ཡིན་ནའི་བོད་པའི་སྤྱི་ཚོགས་ནང་ལ་ད་ང་ཚོས་ཀྱི་ཅིག་ག་རེ་བཤད་ཀྱི་སྲོལ་ཅིག་ཡོད་རེད་ཟེར་ལབ་ཡིན་ན། བོད་པ་གསུམ་ཐུག་པ་ཡིན་ན། དེའི་ནང་ནས་བོད་པ་གཅིག་DCU་ནས་ཐོན་རྒྱུ་རེད་ཟེར་དེ་འདྲའི་ང་ཚོ་བཤད་སྲོལ་ཡོད་རེད། དེ་འདི་བཞིན་གྱི་ད་ང་ཚོས་ང་རང་ཚོ་གཞུང་ཞབས་ཀྱི་ནང་ལ་ཡིན་ནའི་རེད། ཡ་བའི་ད་བོད་མིའི་སྒྲིག་འཛུགས་ཀྱི་ནང་ལ་ཡིན་ནའི་རེད། དཔེ་ཞབས་ཕྱི་ཞུ་མཁན་མང་པོ་ཞེ་ཅིག་ཡོད་རེད་བ། འདི་ནང་བཞིན་གྱི་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡི་ད་སྤྱི་ཚོགས་ཞབས་ཕྱི་ཞུ་མཁན་མང་པོ་འདུག་བ། དཔེར་ན་ཆ་བཞག་ན་ད་གཟའ་མཇུག་སློབ་གྲྭ་རོགས་དེ་འདྲ་དང་དེ་འདྲའི་སྒང་ལ་ཡི་སློབ་ཁྲིད་བྱེད་ཐུབ་མཁན་དེ་འདྲ་དང་དང་བླངས་ལས་ཀ་བྱེད་མཁན་ཡང་མང་པོ་འདུག་བ། དེ་ཚོ་ཚང་མ་ག་རེ་ཟེར་ན་བོད་ཕྲུག་ཁྱིམ་སྡེ་གི་ད་གིན་ཁྱེད་རང་གསུངས་ནང་བཞིན་རང་ལས་གཞན་གཅེས་ཟེར་གྱི་བསམ་བློ་དེ་ཡོད་པ་སོང་ཙང་། དེའི་ཐོག་ནས་ཨ་ནི་སློབ་གསོ་ཡང་དེ་འདྲ་ཞིག་ཐོབ་པ་ཡིན་པ་སོང་ཙང་ཨ་ནི་ལས་ཀ་ག་རེ་བྱས་པ་ཡིན་ནའི་དེ་འདྲའི་སྒང་ལ་ཡ་ཤུགས་རྒྱག་ཡ་དེ་གནས་སྟངས་གཅིག་རེད། དེ་སྤྱིར་བཏང་གཅིག་རེད། ད་དེ་ནས་ཛ་དྲག་གི་གནས་སྟངས་ཟེར་ནའི་རེད། ད་ལྟ་གསུངས་པ་ནང་བཞིན་སྔ་མོ་སྤུ་གུ་མང་པོ་ཡོད་པ་དང་ད་ལྟ་སྤུ་གུ་གྲངས་ཀ་ཉུང་འགྲོ་གི་ཟེར་དེ་དེ་བོད་ཕྲུག་ཁྱིམ་སྡེ་གཅིག་པོ་མ་རེད། བཙན་བྱོལ་ཁོ་རའི་ནང་ལ་ཡ་དེ་འདྲ་རྒྱ་གར་བལ་ཡུལ་འབྲུག་གསུམ་གྱི་ནང་ལ་བཙན་བྱོལ་གྱི་གྲངས་འབོར་དེ་ཞེ་དྲག་ཉུང་འགྲོ་གི་རེད་བ། ད་དེ་ཉུང་འགྲོ་ཡ་གི་རྐྱེན་འདྲ་བོ་དེ་ག་རེ་ཟེར་ན་ད། ད་ག་རང་རེད་བྱས་བྱས་ངས་མཐའ་གཅིག་ཏུ་སྡོམ་ད་རྒྱབ་ཐུབ་མ་རེད་བ། རེད་ལགས། ཡིན་ན་ཡང་སྤྱི་ཡོངས་ཀྱི་འདུག་ཞིག་གཟིགས་པ་ཡིན་ན། དང་པོ་དེ་ལ་ཡ། སློབ་གྲྭ་རེ་བོད་ཕྲུག་ཁྱིམ་སྡེ་སློབ་གྲྭ་རེ་ཆ་མཚོན་པ་ཡིན་ན་བོད་ནས་ཡོང་མཁན་མང་པོ་ཞེ་པོ་ཅིག་ཡོད་རེད་བ། ལགས། 79 80་ནས་བོད་ནས་ཡོང་མཁན་ཞེ་པོ་ཅིག་བྱུང་བ་རེད། རེད་རེད། དེ་ནས་བྱས་ནས་ད་ང་ཚོ་དེ་ལ་རྐྱེན་བྱས་བྱས་ང་ཚོའི་སློབ་གྲྭ་རྒྱ་སྐྱེད་ཞེ་པོ་ཕྱིན་པ་རེད་བ། རྒྱ་སྐྱེད་ཕྱིན་པ་སོང་ཙང་ད། སློབ་གྲྭ་དང་ད་གིན་ངས་ཞུས་པ་ནང་བཞིན་གྲངས་ཀ་ར་ཞིག་བསྡོམས་པ་ཡིན་ན། སློབ་གྲྭ་དང་མཐོ་རིམ་སློབ་གྲྭ་དང་ལག་ཤེས་སློབ་གཉེར་ཁང་དང་ད་འདུག་བ། སྤྱི་ཚོགས་ལ་ཕན་པའི་གི་ཨ་ནི་སྡོད་ཁང་ལ་སོགས་པ་མཚོན་པ་ཡིན་ན། སྐབས་གཅིག་ལ་ཡར་བས་ཉི་ཤུ་རྩ་གྲངས་ཡོད་རེད། ད་ལྟ་ཡིན་ན་ཡང་ང་ཚོ་22་ང་ཚོ་འཛིན་སྐྱོང་འོག་ལ་ཡོད་རེད། ད་ཡོད་རེད་དེ་ཡིན་ནའི་ད་ཆབ་སྲིད་གནས་སྟངས་ཀྱི་ཐོག་ནས་དམ་དྲག་འདི་འདྲ་ཞིག་ཕྱིན་པ་ཡིན་དུས་ཙམ་པ་ད་བོད་ནས་ཡོང་མཁན་འདི་2000་བརྒལ་ནས་བྱས་ནས་ཉུང་རུ་ཉུང་རུ་ཉུང་རུ་ཕྱིན་བྱས་ད་ད་ལྟའི་ཆ་ལ་ཡ་དངོས་གནས་ཞེ་པོ་ཅིག་ཉུང་ཉུང་ཆགས་བསྡད་ཀྱི་རེད་བ། ད་འདི་ཉུང་ཉུང་ཡིན་པ་འདི་ལ་བརྟེན་ནས་ནི་ད་ང་རང་ཚོ་སློབ་གྲྭ་ཁག་ལ་ཡིན་ནའི་ཆོག་གི་འདུག་དེའི་ནང་གསེས་ནས་བོད་ཕྲུག་ཁྱིམ་སྡེ་དང་ང་རང་ཚོ་མ་སུ་རི་བོད་ཕྲུག་ཁྱིམ་སྡེ་འདྲ་པོ་ཡིན་ན་དེ་འདྲའི་སྒང་ལ་ཡ་ཤུགས་ཆེ་ཡོད་དུས་དེའི་གྲངས་འབོར་ཐོག་ནས་ཁྱབ་པ་རྒྱུག་རེད་བ། རེད་རེད་རེད། ད་ག་ནང་བཞིན་དགོན་སྡེ་གྲྭ་ཚང་ཁག་ལ་ཡིན་ནའི་ཏན་ཏན་གྱི་གྲངས་འབོར་དེ་གས་དེ་མར་ཉུང་རུ་ཕྱིན་ཡོད་རེད། དེ་ཡིན་ཙང་ཁོ་གཅིག་འདི་ཆབ་སྲིད་ཀྱི་གནོན་ཤུགས་ཀྱི་ཐོག་ནས་ད་དེ་འདྲ་ཅིག་ང་ཚོ་གནས་སྟངས་ཅིག་ཆགས་པ་རེད་བ། གཉིས་ཐད་ནས་ད་ཁོ་ག་རེ་ཟེར་དགོས་རེད། རྒྱ་གར་ནང་གི་གནས་སྟངས་འདི་རྣམ་པ་ཚོས་ཚང་མས་མཁྱེན་གྱི་རེད་བ། འདི་འདྲ་ཡིན་པ་སོང་ཙང་ད་ཅིག་ཕྱི་ལ་ཡ་མཐུན་རྐྱེན་བཟང་བ་གོ་སྐབས་བཟང་བ་ཨ་ནི་འདི་འདྲ་ཅིག་ཡོད་པ་ཆ་ནས་ཡང་མི་མང་པོ་ཞེ་པོ་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡ་འདུག་སེ་གནས་སྤོས་གནང་དང་གནང་བཞིན་པ་རེད་ཟེར་བ། ད་འདི་ག་རེ་ཟེར་ན་ཤེས་ཡོན་གྱི་ཐོག་ནས་རེད། མཐུན་རྐྱེན་གྱི་ཐོག་ནས་རེད། འཕྲོད་བསྟེན་གྱི་ཐོག་ནས་རེད། གང་ལྟར་གོ་སྐབས་མང་པོ་ཞེ་པོ་ཅིག་ཡོད་ཙང་དེ་འདྲའི་མང་པོ་ཞེ་པོ་ཅིག་ད་ཕྱི་རྒྱལ་ཁག་ལ་ཕེབས་ཀྱི་ཡོད་ན་རྒྱ་གར་དང་བལ་ཡུལ་དང་འབྲུག་གི་ནང་གི་མི་འབོར་དེ་རང་བཞིན་གྱིས་ཉུང་དུ་འགྲོ་བསྡད་ཀྱི་ཡོད་རེད། ལགས། དེ་དེ་བཞིན་གྱི་བོད་པའི་སྤྱི་ཚོགས་ནང་ལ་ཡང་ཅིག་ང་རང་ཚོ་ཧ་གོ་ཐུབ་ཡས་ཅིག་ནས་རེད། ད་ང་ཚོས་མཐོང་ཐུབ་ཡས་དེ་མིའི་གི་ག་ཚོད་རེད། འཕེལ་རྒྱས་བྱུང་ར་མི་འབོར་འཕེལ་རྒྱས་གྲངས་ཀ་དེ་ཡང་ཞེ་དྲག་དམའ་པོ་རེད། དེ་འདྲའི་བའི་ཐོག་ནས་ང་ཚོའི་མི་འབོར་གྱི་ཐོག་ནས་གྲངས་ཀ་ཉུང་ཉུང་རེད་བ། དེ་འདྲ་ཡིན་པ་སོང་ཙང་ད་སྤུ་གུ་གི་གྲངས་འབོར་དེ་ད་སྔ་མ་ལོ་བཅུ་གྲངས་སྔོན་ལ་ཡིན་ན་15000 16 17་དེ་འདྲ་བཤད་བསྡད་ཀྱི་ཡོད་རེད། བོད་ཕྲུག་ཁྱིམ་སྡེ་བོད་ཕྲུག་ཁྱིམ་སྡེ་གཅིག་པོ། རེད་རེད་ལགས། ད་ལྟའི་ཆ་ལ་ངས་ད་གིན་ཞུས་ཡིན་པ། ཁྱོན་ཡོངས་ནས་བསྡོམས་ཡོང་དུས་མཐོ་རིམ་སློབ་གྲྭ་ལག་ཤེས་དང་དེང་སློབ་གྲྭ་འགྲོ་བཞིན་པ་བསྡོམས་དུས་6000་ཙམ་མ་གཏོགས་མེད་ཞུས་ཡིན་པ། བྱས་ཙང་དེ་ག་ཙིག་གི་གྲངས་འབོར་དེ་ཉུང་འགྲོ་གི་ཡོད་རེད། དེ་དེ་བཞིན་གྱི་ཡང་ང་རང་ཚོ་གྲངས་འབོར་ཉུང་བར་སོང་ཙང་སློབ་འཇུག་གྲངས་འབོར་དེ་ཉུང་འགྲོ་གི་རེད་བ། འདི་ནང་བཞིན་འཛིན་གྲྭ་12་ཐོན་འགྲོ་མཁན་གྲངས་འབོར་དེ་མང་པོ་ཡོད་རེད་བ། འོ་ནི་གསར་དུ་འཇུག་མཁན་ནི་མི་འདུག་བ། རེད་རེད། དེ་འདྲའི་གི་གནས་བབ་ཐོག་ནས་གྲངས་འབོར་ཉུང་རུ་ཕྱིན་རེད། ཡིན་ན་ཡང་ང་ཚོ་ལ་ཡ་ག་རེ་ཡོད་རེད་ཟེར་ལབ་ཡིན་ན། ད་ང་རང་ཚོ་བོད་རིགས་ཤིག་ད་ངས་བོད་རིགས་ཟེར་དུས་གོ་བདེ་རུ་ཞུས་ན་ཧི་མ་ལ་ཡན་ཞུས་ན་འགྲིག་རེད་བ། ད་བོད་རིགས་གཞན་པ་ང་ཚོ་སློབ་འཇུག་བྱེད་དགོས་རེད། བོད་རིགས་གཞན་པ་སློབ་འཇུག་བྱེད་ཡའི་རྒྱུ་མཚན་ག་རེ་ཟེར་ན་འདི་སྔ་མོ་ནས་བྱེད་དགོས་རེད། ད་ལྟ་ཡང་གསར་དུ་ཅིག་ག་རེ་ཟེར་རེད། ཞེ་པོ་ཅིག་བེད་བཅུག་བཞག་པ་དེ་འདྲའི་སྐད་ཆ་མ་རེད། དེ་སྔ་མོ་ནས་ང་ཚོ་བྱེད་བསྡད་དགོས་རེད། ཡིན་ནའི་སྔ་མོ་ག་རེ་ཟེར་ན་ང་རང་ཚོ་མི་མང་པོ་ཞེ་པོ་ཅིག་བསམ་ཡས་མེད་པ་བྱས་མཐུན་རྐྱེན་སྦྱར་ཐུབ་ཀྱི་མེད་པ་སོང་ཙང་ཉུང་བ་རེད་ཤོར་རེད། རེད་རེད། ད་ད་ལྟའི་ཆ་ལ་ཡང་ང་རང་ཚོ་བོད་པ་གི་གནས་སྟངས་ད་གིན་ཞུས་པ་ནང་བཞིན་ཆགས་ཡོང་དུས་ཙམ་པ་བོད་ཕྲུག་ཁྱིམ་སྡེ་གི་ཨ་ནི་ཕྱིའི་མཐུན་རྐྱེན་རེད། གང་ཅི་མི་ཆའི་ཐོག་ནས་རེད། ཤེས་ཡོན་གྱི་ཐོག་ནས་རེད། ཨ་ནི་ཁོ་ཆ་ཚང་ཅིག་ཡོད་པ་སོང་ཙང་ང་རང་ཚོ་བོད་རིགས་ཡང་ན་ཧི་མ་ལ་ཡན་གྲངས་འབོར་དེ་མང་འགྲོ་གི་རེད། རེད་རེད་རེད། དེ་ག་རེ་བྱས་ནས་བཅུག་དགོས་རེད་ཞུས་པ་ཡིན་ན་ཁོ་ཅིག་ ང་རང་ཚོ་ད་ལྟའི་གི་གནས་སྟངས་ཀྱི་ཐོག་ནས་ཧི་མ་ལ་ཡན་འདི་ག་དེ་ད་ཆབ་སྲིད་ཀྱི་ཐོག་ནས་རང་བཙན་ཡིན་མཁན་གྱི་མི་རིགས་ཤིག་རེད་བ། རེད་ལགས། ཨ་ནི་བོད་པ་ནི་ང་རང་ཚོ་ད་ད་ལྟའི་གནས་སྟངས་དེ་ད་བཙན་བྱོལ་ཅིག་ཆགས་བསྡད་ཡོད་རེད་བ། རེད་རེད། ཡིན་ན་ཡང་ང་ཚོ་ལོ་རྒྱུས་གཅིག་པ་ཡོད་བསྡད་པ། རིག་གཞུང་གཅིག་པ་ཡིན་པ། སྐད་ཡིག་གཅིག་པ་ཡིན་པ། ཆོས་ལུགས་གཅིག་པ་ཡིན་པ། དེ་ག་ནང་བཞིན་གྱི་ས་མཚམས་ཀྱི་ཐོག་ནས་ཨ་ནི་འབྲེལ་བ་ཡོད་བསྡད་པ་དེ་འདྲས་ཅིག་ཡིན་པའི་ཆ་ནས་ད་ང་ཚོས་གོ་སྐབས་དེ་ཕུལ་བསྡད་ཡོད་རེད་བ། གོ་སྐབས་དེ་ཕུལ་དགོས་སོང་ཙང་ད་ལྟ་བོད་ཕྲུག་ཁྱིམ་སྡེ་རུ་ཆ་མཚོན་པ་ཡིན་ན་ད་ལྟ་བར་དུ་ད་དེ་རིང་འདྲ་བོ་བརྩིས་པའི་ཐོག་ནས་བྱས་པ་ཡིན་ན་ཅིག་གྲངས་འབོར་ར་དེ་ཕལ་ཆེར་བརྒྱ་ཆ་33ཙམ་ཅིག་ང་ཚོ་བོད་རིགས་གཞན་པ་དེ་ཚོ་ཡིན་གྱི་རེད། རེད་རེད། མང་ང་དེ་ད་67དེ་ང་རང་ཚོ་བོད་པ་རང་འདུག་ཆགས་བསྡད་ཡོད་རེད་བ། ད་དེ་ཚོ་ཡོང་བའི་རྒྱུ་མཚན་གཅིག་ག་རེ་ཟེར་ན། གཅིག་ནས་ནི་རྒྱ་གཞུང་ལ་ངོས་འཛིན་གྱི་དེབ་སྐྱེལ་བྱས་པའི་སྐབས་ལ་ཡང་བརྒྱ་ཆ་བཅུ་གྲངས་གཅིག་མི་རིགས་གཞན་པ་10དགོས་ཀྱི་རེད། ད་འདི་ཁོ་རང་འགྲོ་སྟངས་གཅིག་རེད། འདི་མེད་པ་ཡིན་ན་ཡང་གཅིག་ང་རང་ཚོ་གི་མ་འོངས་པ་ན། མ་འོངས་པ་ན་བོད་ཀྱི་ཆོས་དང་རིག་གཞུང་དང་སྐད་ཡིག་དང་དེ་གས་དེ་མི་ཉམས་རྒྱུན་འཛིན་ཨ་ནི་ད་ག་ནང་བཞིན་མུ་མཐུད་ནས་གནས་ཐུབ་ཡ་ལ་ད་ཧི་མ་ལ་ཡའི་རིགས་རྒྱུད་དང་ང་རང་ཚོ་དང་དེ་ག་ནང་བཞིན་སོག་པོ་རེད། དེ་ནང་བཞིན་རྒྱ་རིགས་ཨ་ནི་ནང་དོན་རིག་པ་ལ་དོན་གཉེར་ཅན་རེད། དེ་ཚོ་ལ་རེ་བ་བྱེད་དགོས་ཀྱི་ཡོད་དུས་ཙམ་པ་ཐུགས་རེ་དེ་འདྲས་ཅིག་གི་ཐོག་ནས་སྐྱབས་མགོན་རིན་པོ་ཆེ་ཐམས་ཅད་མཁྱེན་པ་མཆོག་གིས་ཨ་ནི་དགོངས་པ་ལ་ཡང་དེ་འདྲས་ཀྱི་ཐོག་ནས་ང་ཚོ་མཐུན་རྐྱེན་དང་གོ་སྐབས་ཕུལ་དགོས་ཡ་དེ་གནས་སྟངས་དེ་འདྲས་ཅིག་བཀའ་སློབ་ཡང་སེ་ཕེབས་བསྡད་ཀྱི་ཡོད་རེད་བ། ལགས། བྱས་ཙང་དེ་འདྲས་ཀྱི་ཐོག་ནས་ཡིན་ན་ཡང་ང་ཚོ་གིས་དེ་བཅུག་དགོས་རེད། དེ་ག་ནང་བཞིན་གྱི་ཡང་ང་ཚོས་ཕྱོགས་གཞན་པ་ཅིག་བཅུག་ན་ད་གིན་ཁྱེད་རང་ལ་གཞན་བྱས་སོང་བ་ནང་བཞིན་རེད་བ། ཅིག་འདི་ད་འདི་དང་ཐད་ཀར་འབྲེལ་བ་ཆགས་མ་ཆགས་དེ་མེད་དུས་མི་གཅིག་གྱུར་ཡིན་པའི་ཆ་ནས། འགྲོ་བ་མི་གཅིག་གྱུར་ཡིན་པའི་ཆ་ནས་དང་ང་རང་ཚང་མ་ལོ་ཨ་ནི་འཇིག་རྟེན་ཀུན་ཁྱབ་ཀྱི་ཨ་ནི་ལས་འགུལ་གཅིག་པ་འཁྱེར་དགོས་པའི་ཆ་ནས་ང་ཚོ་གི་སྤྱི་ཚོགས་ཞབས་ཞུ་ཞུ་ཡ་དེ་བོད་ཕྲུག་ཁྱིམ་སྡེ་གི་ཤེས་ཡོན་ཙམ་མིན་པའི་སྤྱི་ཚོགས་ཀྱི་ཞབས་ཕྱི་ཞུ་མཁན་ཚོགས་པ་ཆེན་པོ་ཅིག་ཡིན་པའི་ཆ་ནས་དེ་སྤྱི་ཚོགས་ཀྱི་ཞབས་ཞུ་ངོ་བོ་བརྩིས་བཞག་ནས་མ་འགྲིག་ཡས་གི་ཡོད་མ་རེད་བསམ་གྱི་ཡོད་རེད། དེ་འདྲས་ཀྱི་ཐོག་ནས་ད་གང་ལྟར་བོད་པའི་སྤྱི་ཚོགས་རེད་བ། སློབ་གྲྭ་ཙམ་མ་རེད་པས། ད་ཆ་ཚང་ལ་ཡ་ཨ་མ་ལགས་ཀྱིས་སྔོན་མ་མི་ཚེ་ཧྲིལ་པོ་སྐུ་ལས་བསྐྱོན་པའི་བརྒྱུད་རིམ་ནང་གཟིགས་པ་ཡིན་ན་ཞེ་པོ་ཅིག་ཐུགས་ཕན་གསོས་ཡོད་རེད། ད་ལྟ་ཡིན་ན་ཡང་ང་རང་ཚོ་བོད་པའི་སྤྱི་ཚོགས་ཙམ་མ་ཡིན་པའི་གི་ད་ཧི་མ་ལ་ཡའི་རི་རྒྱུད་གཙོ་བོར་བྱས་པའི་གི་གང་ལྟར་སྤྱི་ཚོགས་ནང་ལ་ཡ་ཞེ་པོ་ཅིག་ག་རེ་ཟེར་དགོས་རེད། མཐུན་རྐྱེན་སྦྱར་ཡས་དང་ཨ་ནི་གོ་སྐབས་ཕུལ་ཡས་དང་འདི་འདྲའི་གི་ཨ་ནི་ཕྱག་ལས་གསར་པོ་ང་ཚོ་གནང་དགོས་ཡས་ཀྱི་བཀའ་སློབ་ལམ་སྟོན་ཡང་འདུག་སེ་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོའི་གི་ལས་དོན་འདི་གང་ལྟར་སོ་སོ་ལ་ཡ་མི་གཞན་གྱི་རོགས་སྐྱོར་ལ་བརྟེན་ནས་མཐུན་རྐྱེན་དང་སློབ་སྦྱོང་དང་གོ་སྐབས་དེ་འདྲ་རག་པ་སོང་ཙང་ང་ཚོའི་ངོས་ནས་ཡང་སོ་སོ་གི་ནུས་པ་གང་ཡོད་པ་དང་གང་ལྕོགས་པ་དེ་མི་གཞན་ལ་ཡ་སྦྱར་ཡས་དེ་ང་ཚོའི་གི་ད་གཞན་ཕན་གྱི་བསམ་བློ་ཟེར་གི་ད་གནས་སྟངས་དེ་འདྲའི་ཅིག་གི་བསམ་བློ་འཁྱེར་ནས་ད་ང་ཚོ་དེ་འདྲ་ཆགས་བསྡད་པ་རེད། དེ་ཡིན་པ་མ་གཏོགས་གཞན་ད་མི་འབོར་ཐོག་ནས་ད་ཉུང་རུ་ཕྱིན་པ་རེད། ལགས་སོ། ཡིན་ན་ཡང་ང་ཚོས་བསམ་བློ་གཅིག་ག་རེ་བཏང་དགོས་རེད་ཟེར་ན། སྔ་མོ་གི་མི་འབོར་མང་པོ་ཡོད་པ་དང་ད་ལྟ་ཉུང་རུ་ཕྱིན་པ་དེ་གི་ང་ཚོའི་གི་བསམ་བློ་ལངས་ཕྱོགས་གཅིག་ལ་ད་ང་ཚོ་ད་མི་ཉུང་རུ་ཕྱིན་ན་ཤེས་ཡོན་སྤུས་ཚད་སྒང་ལ་ཤུགས་རྒྱག་དགོས་འདུག་ཤེས་ཡོན་ཕུལ་བ་ཙམ་མིན་པ་སྤུས་ཚད་སྒང་ལ་ད་ཡིག་རིག་པའི་ཐོག་ལ་ནི་འགྲིག་འདུག་སྤྱོད་པའི་ཐོག་ལ་ནི་འགྲིག་འདུག་མིའི་སྤུས་ཚད་ཡིན་ན་གང་ཅིའི་ཐོག་ལ་ཡིན་དགོས་རེད། ད་སྤུས་ཚད་ཟེར་དེ་ཚད་གཞི་ཟེར་མཁན་ཡོད་མ་རེད་བ། རེད་རེད་ལ། འོ་འདི་འདྲ་རེད་ཅིག་རེད། རེད། ད་ག་ནང་བཞིན་པའི་འདི་ངོས་ནས་རྒན་ལགས་ཀྱིས་ད་ག་རང་རེད། ཁ་ས་སྤྱིར་བཏང་ང་ཚོའི་གི་དེ་རིང་གི་ཁ་ས་ཅིག་བརྗོད་གཞི་འདྲ་བོ་བྱས་ན་བོད་ལ་ཕུལ་བའི་གི་མི་ཚེ། ད་རྒན་ལགས་འདྲ་བོ་བྱས་ན་མི་ཚེ་ཧྲིལ་པོ་རུ་ཅིག་ད་གང་ཅི་རྡ་ས་བོད་ཁྱིམ་དང་གཙོས་པའི་དག་ལ་རྒན་ལགས་ཕུལ་བ་ནང་བཞིན་རེད་བ། དེ་འདྲ་གི་རྒན་ལགས་ཆ་བཞག་ན་ད་ང་ཚོ་རྡ་ས་བོད་ཁྱིམ་གྱི་སྤྱི་ཡོངས་ཀྱི་ཤེས་ཡོན་འགན་འཛིན་ཡིན་པའི་ཆ་དུ་ལོ། ད་ང་རང་ང་ཚོའི་གི་དེ་འཛིན་གནས་ཅིག་ལྟ་དུས་ག་ལ། གནས་ཚུལ་གནས་སྟངས་འདྲ་བོ་ཅིག་ཛ་དྲག་པོ་ཅིག་དང་གནས་སྟངས་གནད་འགག་ཆེན་པོ་འདྲ་བོ་ཅིག་ལ་དེ་འདྲའི་ཚོར་ཡས་ཀྱི་ང་ཚོའི་གི་བསམ་ཚུལ་འདྲ་བོ་ཅིག་དང་མཐོང་སྣང་འདྲ་ཅིག་འདུག་ར། དེ་འདྲ་ཡིན་པ་སོང་ཙང་ད་གལ་སྲིད་རེད་ད། ད་ལྟ་རྡ་ས་བོད་ཕྲུག་ཁྱིམ་སྡེ་གཙོས་པའི་གི་སློབ་ཕྲུག་ཚོ་རྒྱུན་འཁྱོངས་ཀྱི་ཡོད་ན་རེད་ད། ཨ་ནི་ཁ་ས་ད་ལྟ་བར་དུ་ཆ་བཞག་ན་ང་ཚོའི་གི་ཅིག་ཁ་ས་ད་སློབ་ཕྲུག་བསུ་བ་ལ་སོགས་པ་ད་དེ་འདྲའི་གི་ཐོག་ནས་གི་ད་མ་འོངས་པ་ལ་ད་དངུལ་དང་དེ་འདྲའི་ཐོག་ནས་གང་ཅི་རེ་བ་བྱས་ལ་སོགས་པ་ད་ག་ནང་བཞིན་པའི་ཡང་དེ་འདྲའི་ཕུལ་བསྡད་མཁན་ཡོད་ནས་གི་ད་ལྟ་ཡང་ང་ཚོའི་གི་ཁ་ལོ་སྤྱི་ལམ་གི་ནང་ལོགས་ལ་ཡང་བཀའ་མོལ་དེ་འདྲ་ཡོང་བསྡད་ཀྱི་འདུག་ག་ལ། ཡོང་དུས་ག་ལ་ག་ས་འོ་ད་ང་ཚོ་གི་བོད་པའི་སྤུ་གུ་ནི་ཞེ་དྲག་མི་འདུག་དེ་འདྲའི་ཞིག་རང་དབང་ཡོད་པའི་ལུང་པ་ཞིག་ལ་ཕ་གིར་ཡོད་རྒྱུ་དེ་ལ་ང་རང་ཚོའི་དངུལ་དེ་ཕུལ་བ་ཡིན་ན་ཡང་ཅིག་སེམས་ནང་ལོགས་ལ་མི་དེ་ཚོའི་གི་བསམ་པ་ནང་ལོགས་ཚོར་བ་འདྲ་མ་འདྲ་ཡོང་བསྡད་ཀྱི་འདུག་ག་ལ། དེ་འདྲ་ཡོང་བསྡད་དུས་ག་ལ་ཡང་འདི་གི་ཁ་ས་གནས་སྟངས་འདི་ལ་ཨ་ནི་ཡ་གའི་འགན་འཛིན་ཅིག་ཡིན་པའི་ཆ་ནས་ལྟ་སྟངས་དང་ད་འདི་ལ་ཅིག་མ་སྤྱི་ཚོགས་ཀྱི་མི་མང་ལ་མ་ད་ཅིག་འགྲེལ་བཤད་ག་འདྲས་ཅིག་རྒྱག་གི་ཡོད་ན། འདི་ལ་བློ་སྐྱེད་ག་འདྲས་ཅིག་སྤེལ་གི་ཡོད་ན་འདི་ང་ཚོས་ཀྱི་དེ་འདྲའི་བསམ་ཚུལ་རུ་བྱུང་གི་ལ། རེད། ད་འདི་ངས་ད་ལྟ་གོ་བ་ཆ་ཚང་ཅིག་གསལ་བོ་ཞིག་ལེན་ཐུབ་མ་སོང་། ད་ཡིན་ནའི་ངས་འདི་དང་འབྲེལ་བ་བྱས་ནས་ བིག་ཙི་ཅིག་ངས་ད་གིན་ཞུས་པ་ཡིན། དེ་ག་རེ་ཟེར་ན། ང་རང་ཚོ་མི་ཚེ་ནང་ད་ཁྱེད་རང་དང་ང་ལྟ་བུ། དེ་གའི་ཚང་མ་ཤེས་ཡོན་གོ་སྐབས་ཐོབ་པའི་དེ་སྐྱབས་མགོན་དོན་གྱི་བདག་པོ་མཆོག་གི་སྐུ་དྲིན། ཨ་ནི་བོད་ཕྲུག་ཁྱིམ་སྡེ་འདྲ་བོ་ཅིག་ཆ་མཚོན་ན་ལྷ་ལྕམ་དབུ་བཞུགས་གཙོ་བོར་བྱས་པའི་གི་དེ་ཚོ་སྐུ་དྲིན། ད་ག་ནང་བཞིན་གྱི་ཕྱིའི་རོགས་སྐྱོར་གྱི་ཐོག་ནས་ང་ཚོ་ལ་ག་ཚོད་རེ་ཤེས་ཡོན་སློབ་སྦྱོང་ཐོབ་པ། རྒྱ་གར་མི་མང་དང་གཞུང་བཀའ་དྲིན་ཆེན་པོ་ཡིན་པ། གང་ལྟར་མི་གཞན་པ་གཅིག་གི་རོགས་སྐྱོར་གྱི་འོག་ནས་ང་ཚོ་ལ་ཤེས་ཡོན་གྱི་གོ་སྐབས་བཟང་པོ་ཞེ་པོ་ཅིག་ཐོབ་བསྡད་ཡོད་རེད་པ། རེད་ལ། དེ་འདྲ་ཡིན་པ་སོང་ཙང་ད་དེ་འདྲའི་ཐོབ་མཁན་མི་དེ་ཚོ་གིས་ག་འདྲ་ཟེར་ནས་ཐོབ་ཡོད་རེད་ཟེར་ལབ་ན། བོད་ཕྲུག་ཁྱིམ་སྡེ་གི་ཕྱག་ལས་ག་རེ་གནང་ཡོད་ན་ཡང་དེ་གས་དེ་ལ་ཡང་ནུས་པ་ཡོད་པ། ཁྱད་པར་བཟོ་གི་ཡོད་པ། སྤྱི་ཚོགས་ལ་ཕན་གྱི་ཡོད་པ། ཡིད་ཆེས་སླེབས་ཀྱི་ཡོད་པ། ངོས་འཛིན་ཡོད་པ། ཆེ་མཐོང་ཡོད་པ་ཅིག་ལ་ངས་ངོས་འཛིན་ཞུ་གི་ཡོད། དེ་མེད་ན་མུ་མཐུད་ནས་གནས་ཐུབ་ཡ་ཁག་པོ་རེད་པ། རེད་ལ། ད་ད་ལྟའི་ཆ་ལ་ཡིན་ན་ཡང་ད་ག་རེ་ཡོད་རེད་ཟེར་ན། བོད་ཕྲུག་ཁྱིམ་སྡེ་གི་གཅིག་པོ་མ་རེད། སྤྱི་ཚོགས་ཁོ་རའི་གནས་སྟངས་འགྱུར་བ་ཞེ་པོ་ཕྱིན་པ་རེད། རེད་ལ། དེའི་ནང་ནས་བོད་ཕྲུག་ཁྱིམ་སྡེ་གི་དཔལ་འབྱོར་གྱི་གནས་སྟངས་སྒང་ལ་བཀའ་མོལ་གཙོ་བོ་ཞིག་ཡིན་པ་ཡིན་ན། རེད་ལ། རེད་ལ། དཔལ་འབྱོར་གནས་སྟངས་འདི་ད་རྒྱུ་རྐྱེན་མང་པོ་ཡོད་རེད་བསམ་གྱི་འདུག་ང་ཚོ་ཏོག་ཙམ་དགོངས་པ་བཞེས་པ་ཡིན་ན། ལགས་སོ། གཅིག་ག་རེ་རེད་ཟེར་ལབ་པ་ཡིན་ན། ང་ཚོ་ལ་རོགས་སྐྱོར་བྱེད་མཁན་གྱི་སྦྱིན་བདག་དེ་གས་དེ་ཚང་མ་ཧ་ལམ་ཚང་མ་ལབ་ན་འགྲིག་གི་རེད། ཞེ་པོ་ཅིག་ག་རེ་ཟེར་དགོས་རེད། རྒྱུ་ཆེན་པོ་དེ་འདྲས་མ་རེད། རེད་ལ། ཨ་ནི་མི་མང་དཀྱུས་མ་གཉོམ་ཆུང་དེ་འདྲས་ཀྱིས་ང་ཚོ་རོགས་པ་བྱེད་ཀྱི་ཡོད་རེད་པ། དེ་ག་ནང་བཞིན་དེའི་གྲས་དེ་རྒན་གྲས་དེ་གས་དེ་ད་མི་ཡི་གི་མི་ཚེ་གི་ནང་ལོགས་ནས་ད་ལོ་རྒས་བྱས་ད་འདས་གྲོངས་སུ་ཕེབས་ཡ་དེ་འདྲས་ཡོང་དུས་མི་ཉུང་རུ་ཉུང་རུ་ཉུང་འགྲོ་ཡ་ཅིག་ཡོང་གི་འདུག་པ། རེད་ལ། དེའི་རྐྱེན་པས་ཀྱིས་ད་གཞོན་སྐྱེས་དེ་འདྲས་མཐུད་རྒྱག་ཡ་དེ་དཀའ་ལས་ཁག་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་གི་གནས་སྟངས་ཅིག་དེ་ག་ནང་བཞིན་གྱི་ད་འཛམ་གླིང་སྤྱིའི་གི་དཔལ་འབྱོར་གྱི་འགྱུར་འགྲོས་འདིའི་ཐོག་ལ་བལྟས་པ་ཡིན་ན་ཡང་ད་དཔེ་མི་སྲིད་ཀྱི་འགྱུར་བ་ཆེན་པོ་འགྲོ་བསྡད་ཀྱི་འདུག་པ། ལའང་། དཔེར་ན་ཅིག་མངོན་གསལ་དོད་པོ་རེ་ཆ་མཚོན་པ་ཡིན་ན་དམག་འཁྲུག་འདྲ་བོ་ཆ་མཚོན་པ་ཡིན་ན། དམག་འཁྲུག་དང་དེ་འདྲའི་གི་རྐྱེན་པས་ཀྱི་ཨ་ནི་མི་མང་གི་དཔལ་འབྱོར་སྒང་ལ་ཡ་ཤུགས་རྐྱེན་ཆེན་པོ་འགྲོ་གི་ཡོད་པ་སོང་ཙང་ཨ་ནི་བོད་ཕྲུག་ཁྱིམ་སྡེ་དང་བོད་ཕྲུག་ཁྱིམ་སྡེ་འདྲ་བའི་གི་བོད་པ་མང་པོ་ཞེ་པོ་ཅིག་ད་ང་རང་སྤྱི་ཚོགས་ཁོ་རང་མི་གཞན་པའི་གི་ཐོག་ལ་རོགས་སྐྱོར་འོག་ནས་ང་ཚོ་འཛིན་སྐྱོང་བྱེད་ཀྱི་ཡོད་དུས། ཨ་ནི་དེའི་ཐོག་ནས་ཡིན་ན་དཔལ་འབྱོར་གྱི་ཡོང་ཁུངས་དེ་ཡང་བསྐྱར་མར་ཉུང་འགྲོ་ཡ་ཅིག་ཡོང་གི་རེད་པ། རེད་རེད་ལ། ཨ་ནི་ད་ག་ནང་བཞིན་གྱི་ཡང་ཅིག་ད་བོད་ཕྲུག་ཁྱིམ་སྡེ་འདྲ་བོ་མཚོན་པ་ཡིན་ན་ངས་ད་གིན་ཅིག་ཞུས་ཡིན་པ། ལོ་65་ཕྱིན་ཚར་བ་རེད། རེད་ལ། ད་ལོ་65་ནང་ལོགས་ལ་མི་གཏུམ་ནག་འདི་གས་ཐོན་ཡོད་རེད་པ། ད་གྲངས་ཀ་ངས་ད་གིན་50000་ཞུས་ཡིན་པ། 5000་ཟེར། དེ་འདྲ་ཅིག་ཐོན་ཡོད་ན་ད་མི་ཚོས་དྲི་བ་བཏང་གི་རེད་པ། རེད་ལ། ད་ཁྱེད་རང་ཚོ་འདི་ག་ཐོན་ཅིག་ཁྱེད་རང་ཚོ་ག་རེ་བྱེད་དགོས་རེད་ཟེར་དྲི་བ་དེ་འདྲས་མཚམས་མཚམས་བཏང་གི་འདུག་པ། རེད་ལ། དེ་འདྲས་ཡིན་དུས་ཙམ་པ་ད་ང་ཚོས་ག་རེ་བསམ་བཏང་དགོས་རེད་ཟེར་ན་དེ་བདེན་པ་རེད་ཟེར་བ། ཁྱེད་རང་ཚོ་གི་བཀའ་དྲིན། ཁྱེད་རང་ཚོ་གི་རྒྱབ་སྐྱོར། ཁྱེད་རང་ཚོ་གི་དངོས་གནས་དྲང་གནས་ཀྱི་རོགས་སྐྱོར་འདི་ལ་བརྟེན་ནས་ང་ཚོ་ད་འདི་འདྲ་ཆགས་པ་རེད། ད་ད་ལྟ་ང་ཚོ་གནས་སྟངས་འདི་འདྲ་ཆགས་ཡོང་དུས་ཙམ་པ་ད་འགྲེལ་བཤད་འདི་ལ་ཡ་ད་སློབ་ཟུར་དང་ལས་ཟུར་འདི་གས་དེ་གི་ཐོག་ནས་ད་ནུས་པ་མཉམ་སྤུངས་བྱེད་དགོས་འདུག་རེད་པ། གཅིག་འདི་ལ་གོ་རེད། གཉིས་ཐད་ནས་ང་ཚོ་ཡང་སྤུ་གུ་སྔ་མོ་ཡིན་ན་ང་ཚོ་བུ་ཕྲུག་ཁྱིམ་སྡེ་ནང་སྤུ་གུ་ཡང་ཕ་མ་གཉིས་མེད་བོད་ནས་འབྱོར་བ། ད་དྭ་ཕྲུག་ཕྱེད་དྭ་ཕྲུག་ད་དེ་འདྲས་མང་པོ་ཡོད་རེད་པ། རེད་རེད་རེད། ད་ད་ལྟའི་ཆ་ལ་ཚང་མ་འདི་འདྲས་རེད་པས་ཟེར་ན་འདི་འདྲས་མ་རེད་པ། ལའང་། ད་ནང་བཞིན་སྤུ་གུ་དེ་ཚོ་ཕ་མ་སྤུན་ཉེ་དེ་ཚོ་ཡིན་ན་ཡང་མང་ཆེ་༸གོང་ས་༸སྐྱབས་མགོན་ཆེན་པོ་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་གཞི་རིམ་སློབ་གྲྭ་མང་པོ་གོ་སྐབས་རག་ཡོད་རེད། དཔལ་འབྱོར་གནས་སྟངས་ཡང་ག་ལ་གང་འཚམ་གྱི་ཡར་རྒྱས་ཕྱིན་ཡོད་རེད། དེ་ཡིན་པ་སོང་ཙང་སོ་སོའི་སྤུ་གུ་འདི་སློབ་གྲྭ་ཞིག་ལ་བཏང་གི་ཡོད་ན། ད་དཔེར་ན་བུ་གསོ་ཁང་བཏང་གི་ཡོད་ན། ཨ་ནི་སོ་སོའི་སྤུ་གུ་གི་ཤེས་ཡོན་གྱི་ཆེད་དུ་སོ་སོའི་ཕ་མའི་ངོས་ནས་མ་རྩ་ཕྲན་བུ་ཞིག་སྤུངས་ཐུབ་པ་ཡིན་ན། དངུལ་ཕྲན་བུ་ཞིག་བཏང་ཐུབ་པ་ཡིན་ན་དེ་མ་འདྲ་ཅིག་རེད་པ། རེད་རེད། དེ་འདྲའི་གི་ཐོག་ནས་བུ་ཕྲུག་ཁྱིམ་སྡེ་གི་འཚར་ལོངས་ཀྱི་ནང་ལ་དེ་སློབ་གསོ་དེ་ཕྱིན་ཡོད་རེད། ད་ང་རང་ཚོ་མི་མང་གི་ངོས་ནས་ཨ་ནི་སོ་སོའི་སོ་སོ་གི་སྤུ་གུའི་ཆེད་དུ་ཤེས་ཡོན་གྱི་ཐོག་ལ་མ་རྩ་དེ་སྤུངས་དགོས་རེད། འདིའི་གི་ཐོག་ནས་སོ་སོའི་སྤུ་གུར་ཤེས་ཡོན་ཐོབ་ཙམ་མ་ཟད་སྤྱི་ཚོགས་ལ་ཕན་གྱི་ཡོད་པ། རྒྱལ་ཁབ་ལ་ཕན་གྱི་ཡོད་པ། མི་རིགས་ལ་ཕན་གྱི་ཡོད་པ། ང་ཚོ་མཐུན་སྒྲིལ་ལ་ཕན་གྱི་ཡོད་པ་ཅིག་ཡོད་རེད་པ་ད། རེད་རེད་རེད། དེ་འདྲའི་གི་བསམ་བློ་འཁྱེར་ནས་ང་ཚོ་གོམ་པ་དེ་ཅིག་རྒྱབ་དགོས་རེད། ཨ་ནི་གཅིག་དེ་ད་ང་ཚོ་ད་གིན་རོབ་ཙམ་ཕྱིན་པ་ནང་བཞིན་རེད། ད་ང་ཚོ་བོད་པས་བོད་པ་རོགས་བྱེད་དགོས་ག་རེ་ཟེར་ཟེར་ན། ད་ལྟ་བར་དུ་ཕྱི་ལ་བྱས་ད་ང་རང་ཚོ་རྒྱལ་ཁབ་མང་པོ་འདུག་པ། སོ་སོ་སོ་གི་རྒྱལ་ཁབ་ཀྱི་མི་སེར་གྱི་སོ་སོ་རྒྱལ་ཁབ་ཨོ་ཡོད་ཁག་ཚ་པོ་བཟོ་ཡ་མང་པོ་ཡོད་རེད་པ། ད་ནང་བཞིན་མཐོ་རིམ་སློབ་གྲྭ་དང་ཅིག་ག་ཚོད་གཙུག་ལག་ཁང་སློབ་གཉེར་མང་པོ་ཞེ་པོ་ཅིག་གི་སློབ་ཟུར་དེ་ཚོ་གི་སོ་སོ་གི་མཐོ་རིམ་སློབ་གྲྭ་དང་དེ་གས་དེ་དཔེ་ཚགས་ཚུད་པོ་ཡག་པོ་ཡོང་བའི་གི་མ་དངུལ་སྤུངས་ཡ་དང་མང་པོ་ཞེ་པོ་ཅིག་ཡོད་རེད་པ། ཡོད་རེད་ལ། ད་དེ་དེ་བཞིན་གྱི་བུ་ཕྲུག་ཁྱིམ་སྡེ་ལ་ད་དེ་འདྲས་ཀྱི་ནུས་པ་འདུག་མི་དེ་ག་ཚོད་ཐོན་ཤག་ད་ག་ནང་བཞིན་གྱི་བུ་ཕྲུག་ཁྱིམ་སྡེ་གི་ཐོན་མཁན་གྱི་ལས་ཟུར་སློབ་ཟུར་ད་བུ་ཕྲུག་ཁྱིམ་སྡེ་ལ་ཤ་ཞེན་ཡོད་མཁན་ཚང་མ་ལ་བསམ་བློའི་ནང་ལ་ཡ་དངོས་གནས་དྲང་གནས་ཅིག་བྱེད་ཀྱི་ཡིན་ཟེར་གྱི་བསམ་བློ་དེ་འདུག་ཡིན་ན་ཡང་བུ་ཕྲུག་ཁྱིམ་སྡེ་གི་དངོས་གནས་དྲང་གནས་ཀྱི་དཀའ་ངལ་དེ་ག་རེ་རེད། ཨ་ནི་དེ་ག་ནང་བཞིན་གྱི་བུ་ཕྲུག་ཁྱིམ་སྡེ་གི་ཨ་ནི་དེ་འདྲས་ཅིག་བྱས་པ་ཡིན་ན་ཨ་ནི་དངུལ་གྱི་ཅིག་ག་རེ་ཟེར་དགོས་རེད། འགྲོ་སོང་བཏང་སྟངས་རོ་གནས་སྟངས་ག་འདྲས་རེད། ལས་འཆར་ག་རེ་ཡོད་རེད། དཀའ་ངལ་ག་རེ་ཡོད་རེད། འབྲེལ་བ་སུ་ལ་བྱེད་དགོས་རེད། ག་འདྲས་བྱེད་དགོས་རེད་ཟེར་ཡ་དེ་ད་ཡོངས་གྲགས་ཆགས་བསྡད་ཡོད་རེད་བ། དེ་འདྲས་ཡིན་པའི་ཆ་ནས་ད་ང་ད་ལྟ་སྐོར་སྐྱོད་བྱེད་རྒྱུ་མཚན་ཁོ་ད་ག་རང་རེད། རེད། ག་རེ་ཟེར་ན་ང་ཡོང་ཡ་དེ་ག་རེ་ཟེར་ན་ད་ད་ལྟའི་ཆ་བཞག་ན་ཡུ་ཀེ་སློབ་ཟུར་གྱི་ཨ་ནི་མགྲོན་འབོད་ཐོག་ནས་ཡོང་རེད་བ། ལའོ། དེ་དེ་བཞིན་གྱི་ང་རང་ཚོ་སློབ་ཟུར་མང་པོ་ཅིག་གིས་ད་ང་རང་སློབ་ཟུར་ཡིན་པའི་ཆ་ནས་ད་འདུག་སེ་མ་རེད། ང་རང་ཚོ་ཐོན་ཟིན་པའི་གི་ཨ་ནི་དེ་གས་དེ་ལ་ཡ་ཕར་ཚུར་ཐུག་བྱས་སྐད་ཆ་བཤད་བྱས་ཨ་ནི་ཉེ་པོ་བཟོ་ཐུབ་པ་ཡིན་ན་ང་ཚོ་ཚང་མས་གི་དེ་ནུས་པ་དེ་རྡོག་རྡོག་གཅིག་ལ་སྤུངས་བྱས་ཏན་ཏན་ང་ཚོ་གི་དཔལ་འབྱོར་ཐོག་ནས་རེད། རེད་བ། ད་གཙོ་བོ་དཔལ་འབྱོར་རང་རེད་བ། ད་རང་རེད་ལ། ད་ག་ནང་བཞིན་མི་ཆའི་ཐོག་ནས། ཁ་སང་མི་ཆའི་ཐོག་ནས་ཟེར་དུས་ཙམ་པ་འགོ་ཁྲིད་དགོས་ཀྱི་རེད། དགེ་རྒན་དགོས་ཀྱི་རེད། རེད་བ། ད་ག་ནང་བཞིན་ཁྱད་ལས་པ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་དགོས་ཀྱི་རེད། སློབ་གྲྭ་ལ་འདི་ག་ཚང་མ་དགོས་རེད་བ། འདི་འདྲའི་ཡིན་པའི་ཆ་ནས་ད་འདི་འདྲའི་མི་མང་པོ་ཞེ་པོ་ཅིག་ད་ང་རང་ཚོ་འཛམ་བུ་གླིང་ཡུལ་གྲུ་ག་ས་ག་ལ་ཡོད་རེད་ད། བོད་ཕྲུག་ཁྱིམ་ནས་ཐོན་པ་ཟེར་དགོས་རེད་ད། རེད་རེད། དེ་གས་འདི་ག་ཚོད་ཐུབ་ཐུབ་ཀྱིས་ཅིག་ག་རེ་ཟེར་རེད། མཐུད་བྱས་འབྲེལ་བ་བཏགས་བྱས་ནུས་པ་འདི་སྤུངས་ཐུབ་པ་ཡིན་ན། ཨ་ནི་ངས་ད་ལྟ་ཞུ་ཡས་ཀྱི་ཅིག་དཔལ་འབྱོར་ཐོག་ནས་ཡིན་ནའི་ཆོག་གི་འདུག་མི་ཆའི་ཐོག་ནས་ཡིན་ནའི་ཆོག་གི་འདུག་ཁྱད་ལས་པའི་གི་ཡོན་ཏན་སྣ་ཚོགས་ཀྱི་ཐོག་ནས་ཆོག་གི་འདུག་དང་བླངས་ཀྱི་ཐོག་ནས་ཆོག་གི་འདུག་ད་ག་ནང་བཞིན་བོད་ཕྲུག་ཁྱིམ་སྡེ་གི་ལས་ཀ་ག་རེ་ག་རེ་བྱེད་ཀྱི་ཡོད་མེད་དེ་དངོས་འབྲེལ་དྲང་འབྲེལ་གྱི་ཕ་གི་ཐོག་ནས་མང་ཚོགས་ལ་ཡང་འགྲེལ་བཤད་རྒྱབ་ཡས་ནས་ཆོག་གི་འདུག་ཡང་སོ་སོ་སོ་གི་ཅིག་ཕ་གི་ལས་ཀ་བྱེད་ས་གི་ཨ་ནི་དེ་ནས་ད་ལྟ་ག་རེ་ཟེར་རེད། ཚོགས་པ་ཆེན་པོ་དེ་འདྲའི་ནང་ལ་ཡིན་ན་ཡང་དེ་འདྲའི་གི་ཡང་གོ་སྐབས་དེ་འདྲའི་མང་པོ་ལེན་ཡས་ཡོད་པ་སོང་ཙང་དེ་འདྲའི་ཡིན་ནའི་ཆོག་གི་འདུག་བྱས་ཙང་དེ་འདྲའི་གི་ཐོག་ནས་ད་ང་ཚོ་རང་གི་ཨ་ནི་ཅིག་ནུས་པ་ཅིག་བཏོན་ཐུབ་པ་ཡིན་ན། ཨ་ནི་ཡག་པོ་ཡོང་གི་རེད། ཨ་འདི་བྱུང་བ་ཡིན་ན་ད་ཕྱིའི་མི་དེ་ཚོ་གིས་ད་ཁྱེད་རང་ཚོ་བཀའ་དྲིན་ལ་བརྟེན་ནས་ང་ཚོ་འདི་འདྲ་ཆགས་སོང་། ད་ང་ཚོའི་ངོས་ནས་ཡིན་ན་ཡང་དེའི་གི་ཨ་ནི་ཅིག་ག་ཚོད་བཀའ་དྲིན་རྗེས་དྲན་ཟེར་ནི་རེད། ཐུགས་རྗེ་ལེགས་འབུལ་ཟེར་ནི་རེད། ད་ང་ཚོའི་ངོས་ནས་སོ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 ་གི་བློ་ཆས་ཀྱི་ཐོག་ནས་ཨ་ནི་ང་ཚོ་འདི་འདྲ་བྱེད་ཀྱི་ཡོད་ཟེར་རེད་བ། ད་དེ་འདྲ་ཡིན་པ་སོང་ཙང་ད་བློ་ཆས་ཀྱི་ཐོག་ནས་འདི་འདྲ་བྱེད་ཀྱི་ཡོད་ཟེར་ན་ད་ག་རེ་བྱེད་དགོས་རེད། དྲི་བ་འདི་སླེབས་ཡོང་གི་རེད་རང་བཞིན་གྱིས། ད་ག་རང་རེད་གི་ལ། ད་དྲི་བ་འདི་སླེབས་ག་རེ་ཟེར་ན། སྤུ་གུ་ཤེས་ཡོན་སྒང་ལ་ཡ་སྤུ་གུ་འདི་སློབ་སྦྱོང་ཡག་པོ་ཞིག་རག་ཡ་ལ་ཡ། གོ་སྐབས་ཡག་པོ་ཞིག་རག་འདི་ལ་མཐུན་རྐྱེན་སྦྱར་རོགས་བྱེད་ཟེར་ལབ་དགོས་རེད། ལའོ། ད་དེ་ཚིག་བེད་སྤྱོད་བཏང་ནས་སྦྱིན་བདག་བྱེད་རོགས་བྱེད་ལབ་ཡ་དེ་ཚོ་ཡོང་ཆོག་རེད་བ། ཚིག་སྙན་པོ་འདི་ག་ཨོ་ཡང་དེ་ནང་བཞིན་གྱི་ཡ་ནི་སྤུ་གུ་གཅིག་གི་ཤེས་ཡོན་གྱི་ཆེད་དུ་ཡིན་བྱས་བྱས་ཞལ་འདེབས་གནང་བ་ནས་འགྲིག་གི་རེད་བ། རེད་རེད། འཛིན་ཁང་ཆེད་དུ་ཡིན་ན་གསུངས་ནས་འགྲིག་གི་རེད་བ། འདི་ནང་བཞིན་ཤེས་ཡོན་སྤྲོད་ཡས་ཀྱི་འཕྲུལ་ཆས་ད་ག་རེ་ཟེར་རེད། ཅིག་མཁོ་ཆས་མང་པོ་ཡོད་རེད་བ། རེད་ལ། དེ་འདྲའི་ཐོག་ནས་ཡིན་གསུངས་ནས་འགྲིག་གི་རེད་བ། དབང་པོ་སྐྱོན་ཅན་ཆེད་དུ་ཡིན་གསུངས་ནས་འགྲིག་གི་རེད་བ། རྒན་སྐྱོང་གི་ཆེད་དུ་ཡིན་གསུངས་ནས་འགྲིག་གི་རེད་བ། ལས་བྱེད་ཀྱི་མཐུན་རྐྱེན་ཆེད་དུ་ཡིན་གསུངས་ནས་འགྲིག་གི་རེད་བ། ད་འདི་གས་དེ་ག་རེ་ཟེར་ན། ང་རང་ཚོ་སློབ་ཟུར་ལས་ཟུར་ཚོ་ལ་འདི་འདྲ་ཞུ་དགོས་བྱུང་ན་ལས་སླ་གི་རེད་བ། སོ་སོ་འདིའི་བརྒྱུད་རིམ་འདི་ནས་འཚར་ལོངས་བྱས་ཡོང་དུས་ཙམ་པ་གོ་བ་ཏོག་ཙམ་རྙེད་ཀྱི་རེད་བ། རེད་རེད། དེ་ལས་མ་ཡིན་པ་གཞན་པ་གི་ད་བཀའ་དྲིན་བསྐྱངས་མཁན་དེ་ཚོ་ལ་ད་ད་འདོད་འདི་འདྲའི་གོ་བ་ཕ་འདྲ་གོ་ཟེར་ལབ་ན་ང་ཚོ་ཡིན་ནའི་ཏོག་ཙམ་བདེ་པོ་ཡོང་མ་རེད་བ། དྲང་པོ་བཤད་ན། རེད་རེད། ད་འདི་འདྲ་ཡིན་པའི་ཆ་ནས་ད་ང་ཚོའི་དཀའ་ངལ་འདི་ག་རེ་ཆགས་སོང་། སྡོམ་རྒྱབ་དུས་སྐོར་རྒྱབ་ནས་རང་འཇགས་སླེབས་སོང་བ། དེ་ཙང་དཔལ་འབྱོར་ག་འདྲ་བྱས་ནས་ད་བསྡུ་རུབ་བྱེད་ཀྱི་ཐུབ་རེད། རེད་རེད་རེད། མི་ཆ་ག་འདྲ་བྱས་ནས་མཐུད་ཐུབ་རེད། རེད་རེད། སློབ་ཟུར་འདི་གའི་ཚང་མ་ལག་པ་རྡོག་རྡོག་བྱས་ནས་ག་འདྲ་ཚུར་རུག་རུག་བྱེད་ཐུབ་རེད། དེ་ལྟར་བྱུང་བ་ཡིན་ན་དེའི་ཐོག་ནས་ད་ལྟ་ཕར་དུ་བོད་ཕྲུག་ཁྱིམ་སྡེ་ག་རེ་ཡོད་པ་དེ་མཐོང་ཐུབ་ཡས་ཅིག་དང་། ད་ལྟའི་གནས་སྟངས་འདི་ལ་ཡ་དེ་འདྲ་ཅིག་བྱུང་བ་ཡིན་ན། ཚང་མས་ཀྱི་ཨ་ནི་ཁུར་མཉམ་ལེན་གྱི་ཐོག་ནས་ནུས་པ་མཉམ་སྤུངས་བྱས་ནས་ཕ་གི་སོ་སོ་སོ་གི་ཅིག་རྒྱབ་སྐྱོར་རྣམ་པ་ཤུགས་ཆེན་པོ་བྱུང་ན། རྒྱབ་སྐྱོར་ཟེར་དུས་དཔལ་འབྱོར་གཅིག་པོ་ད་ངས་གོ་བ་ལེན་མེད། མ་རེད་མ་རེད། ཡང་བསམ་བློའི་རྒྱབ་སྐྱོར་ཡོང་ཆོག་གི་རེད་བ། ཅིག་མི་དེ་འདྲའི་ཐོག་ནས་དེ་འདྲ་ཅིག་བྱུང་ན་སློབ་གསོའི་རྒྱབ་སྐྱོར་ཡོང་ཆོག་དེ་འདྲ་ཅིག་བྱུང་བ་ཡིན་ན། བོད་ཕྲུག་ཁྱིམ་སྡེ་དེ་གནས་པ་ཡིན་ན། བོད་ཕྲུག་ཁྱིམ་སྡེ་ཚོགས་པ་གནས་མ་གནས་སྐད་ཆ་མ་རེད་དེ། རེད། བོད་ཕྲུག་ཁྱིམ་སྡེ་ལ་སློབ་སྦྱོང་བྱེད་མཁན་མི་འདི་གས་དེ་མ་འོངས་པ་ན་རྒྱལ་ཁབ་ཀྱི་ཆེད་དུ། མི་རིགས་ཀྱི་ཆེད་དུ་རེད་བ། ཨ་ནི་སྐྱེད་སྲིང་བྱེད་ཡག་གི་དེ་མུ་མཐུད་ནས་གནས་ཐུབ་ཡ་ལ་ད་ང་ཚོ་ཤུགས་དེ་རྒྱག་དགོས་འདུག་ཟེར། ད་སྐོར་སྐྱོད་བྱེད་རྒྱུ་མཚན་དེ་འདྲ་རེད། རེད། ད་ཁོ་ལ་ཅིག་ཁ་དོག་དེ་འདྲ་ཟེར་ཅིག་ཆ་མང་པོ་ཞིག་བྱས། དོན་ངོ་ཐོག་ལ་ཕར་འཛིན་པ་ཡིན་ན་སྤྱིར་བཏང་གི་ད་སོ་སོ་གི་མཐོང་ཕོད་ཀྱི་ངོས་ནས་ཕར་ཅིག་གི་རྒྱབ་སྐྱོར་བྱས་དེ་དང་། གལ་སྲིད་ད་དངུལ་འདྲ་ཅིག་མེད་པ་ན་ད་ཕྱག་ལས་ག་རེ་ཅིག་གནང་བ་ཏོག་ཙམ་དཀའ་ལས་ཅིག་ཡོད་རེད་དེ། ཡང་དངུལ་ཕུལ་བ་ཡིན་ནའི་གི་ཡང་ཕྱག་ལས་གནང་བ་ལ་ཅིག་འཆར་གཞི་འདྲ་བོ་ཅིག་དང་། དེ་འདྲ་ཅིག་མེད་པ་ན་ཡང་ཅིག་དཀའ་ངལ་ཅིག་འཕྲད་སྲིད་པ་རེད་བ། ད་འདི་གསུངས་པ་ནང་བཞིན་གྱི་ད་རྒན་ལགས་དེ་འདྲ་འདི་རེད་བ། ཁ་སང་ང་ཚོའི་གི་རྡ་ས་བོད་ཁྱིམ་གཙོས་པའི་གི་འདི་ནང་ལོགས་ལ་ད་སློབ་གྲྭ་ཆེན་པོ་ཞེ་པོ་ཅིག་ཡོད་རེད། འདི་ནང་ལོགས་ཀྱི་ད་སློབ་ཕྲུག་གི་གྲངས་འབོར་ཏོག་ཙམ་ཉུང་རུ་འགྲོ་རྒན་ལགས་དེ་འདྲ་ད་ལྟ་གསུངས་ས་ས། དེ་འདྲ་ཡིན་པ་སོང་ཙང་ཨ་ནི་ང་ཚོའི་གི་ད་ལྟ་བརྒྱབ་བཞག་པའི་གི་སློབ་གྲྭ་དང་ཨ་ནི་དེ་འདྲ་ཁང་པ་མང་པོ་ཞེ་པོ་ཅིག་ཡོད་རེད་རྒན་ལགས། ད་འདི་ཚོ་ཚང་མ་སྤྱིར་བཏང་གི་ཟུར་དུ་ཁང་པ་ཅིག་གསར་པ་འདྲ་བོ་བརྒྱབ་ནས་ནི་སྤྱིར་བཏང་གི་ད་དེ་གི་དམིགས་བསལ་གྱི་ཅིག་དོན་དག་འདྲ་བོ་ཅིག་གས་ཚོགས་ཀྱི་མེད་པ་རེད། ང་རང་སྒེར་གྱི་ཚོར་སྟངས་དེ་འདྲ་ཚོར་སོང་། གང་ཡིན་ཟེར་ན་ད་མི་མེད་དུས་ག་ལ་ཨ་ནི་འདི་གི་ད་ཅིག་གི་གནས་སྟངས་ཅིག་འདུག་བ། འདི་ལ་ཨ་ནི་རྒན་ལགས་རང་གི་ངོས་ནས་ཐུགས་ཁུར་ག་འདྲ་ཅིག་བཞེས་ཀྱི་ཡོད་ན་ཅིག་ཕ་བེད་སྤྱོད་ རེད། ད་འདི་ང་ཚོ་ད་གིན་ངས་སྐད་ཆ་ཚང་མ་རིགས་འགྲེ་འདྲ་ཞིག་རེད། ད་ ད་འདས་པའི་ལོ་རྒྱུས་ང་ཚོ་མཐོང་རེད། ད་ལྟའི་ལོ་རྒྱུས་ང་ཚོ་ད་ལྟ་འདི་རེད། ད་ད་ལྟ་འདིའི་བཀའ་མོལ་འདི་ག་རེ་ཆགས་པ་རེད། ད་མ་འོངས་པ་ག་རེ་ཆགས་ཀྱི་རེད་ཟེར་དེ་རེད། མ་འོངས་པ་ག་རེ་ཆགས་མ་ཆགས་ཟེར་དེ་ད་སྤུ་གུ་དྲང་པོ་གནས་སྟངས་འདི་རེད། དཔལ་འབྱོར་གནས་སྟངས་འདི་འདྲ་ཅིག་རེད་བ། ད་རང་རེད། ད་ལྟ་བཀའ་མོལ་ཁྲོད་ནས་བྱུང་དུས་ཙམ་པ་ད་བོད་ཕྲུག་ཁྱིམ་སྡེ་ལ་བདེན་པ་རེད། ང་ཚོ་ས་ཁང་མང་པོ་ཡོད་རེད། སློབ་གྲྭ་མང་པོ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་སློབ་གྲྭ་འདི་གས་འདི་མང་ཚོགས་ཀྱིས་མཚམས་མཚམས་གསུང་གི་རེད། ད་ས་ཁང་མང་པོ་ཞིག་འདུག་འདི་གས་འདི་བཙོང་བཞག་ན་འགྲིག་གི་འདུག་བ། ཅིག་དངུལ་ལ་ཁ་བསྒྱུར་བྱས་ན་འགྲིག་གི་འདུག་ཟེར་མཁན་དེ་འདྲ་མང་པོ་ཡོད་རེད། བདེན་པ་རེད། ཁོ་རང་ཐུགས་ཁག་ཡོད་མ་རེད། འདི་ཏན་ཏན་འདི་འདྲ་ཅིག་དགོངས་སྲིད་པ་རེད། རེད་རེད། ཡིན་ན་ཡང་འདི་གས་འདི་ཚང་མ་ལོ་ཐོག་མར་སློབ་གྲྭའི་ཆེད་དུ་རེད་མ་གཏོགས་ཅིག་གི་ཚོང་གི་ཆེད་དུ་མ་རེད་པ། དེ་འདྲ་ཡིན་པ་སོང་ཙང་ཁོ་རིམ་པས་རིམ་པས་ཀྱི་གནས་སྟངས་ལ་བརྟེན་བྱས་ཅིག་འགྱུར་བ་བཏང་ཡ་རེད་མ་གཏོགས། ད་ལྟ་ལམ་སང་ཅིག་ལ་ཡ་དེ་གས་ཚང་མ་དངུལ་ལ་ཁ་བསྒྱུར་བྱས་ཕར་བཙོང་ཚུར་བཙོང་ཆོག་ཡ་དེ་ཁྲིམས་ཀྱི་ཐོག་ནས་འགྲིག་ཡོད་རྒྱུ་མ་རེད། དེ་ག་ནང་བཞིན་གྱི་ང་ཚོའི་གི་ཐོག་མ་བཙུགས་ཡ་དེ་ཡང་སློབ་གྲྭ་ཡིན་པ་སོང་ཙང་དེ་ཏག་ཏག་ཅིག་ཡོད་མེད་ང་ཚོ་ལྟ་དགོས་ཀྱི་རེད། རེད་རེད། དེ་འདྲའི་ཐོག་ལ་ཡ་མ་འོངས་པ་གི་སྲིད་བྱུས་ཟེར་དགོས་རེད། མ་འོངས་པ་གི་ལངས་ཕྱོགས་ཟེར་དགོས་རེད། རེད་ལགས། དེ་ང་ཚོ་བོད་ཕྲུག་ཁྱིམ་སྡེའི་ཐོག་ནས་ང་ཚོ་ད་ལྟ་གྲོས་བསྡུར་འགྲོ་དང་འགྲོ་བཞིན་པ་ཅིག་དང་། ཨ་ནི་ག་ལ་གང་འཚམ་ཅིག་ཡོང་ཆོག་གི་རེད། ག་རེ་ཟེར་ན། ཨ་ནི་མཐའ་མ་མཐའ་མ་དེ་ལ་ཡ་ད་སྤུ་གུ་གྲངས་འབོར་དེ་ཞེ་པོ་ཅིག་ཉུང་རུ་ཕྱིན། ད་གནས་སྟངས་ཞེ་པོ་ཅིག་ཆགས་པ་ན་ད་སློབ་གྲྭ་ག་རེ་ག་རེ་གནས་ཀྱི་རེད། ག་རེ་ག་རེ་སྒོ་རྒྱག་གི་རེད་ཟེར་སྐད་ཆ་ཡོང་གི་རེད་བ། ད་ག་རང་རེད། བྱས་ཙང་འདི་ཡིན་ན་སློབ་གྲྭ་འདི་གས་འདི་གས་འདི་གནས་ཀྱི་རེད། འདི་གས་འདི་གས་སྒོ་རྒྱག་གི་རེད་ཟེར་དེ་ང་ཚོ་འཆར་གཞི་ནང་ལ་ཡོད་བསྡད་པ་ཞིག་རེད། རེད་བ། དེ་འདྲ་ཡིན་པ་སོང་ཙང་ཨ་ནི་སྒོ་བརྒྱབ་པའི་སློབ་གྲྭ་འདི་གས་འདི་ད་ང་ཚོ་གནས་སྟངས་དེའི་སྐབས་ལ་ཨ་ནི་ཁྲིམས་དང་སྒྲིག་འཛུགས་ག་རེའི་ཐོག་ལ་ཡིན་ནའི་ཏག་ཏག་ཅིག་འགྲོ་ཐུབ་ཀྱི་ཡོད་ན། ཨ་ནི་འདི་ཡང་དུ་ཁ་བསྒྱུར་བྱེད་ཡ་ལ་ཡ་ང་ཚོ་ཏན་ཏན་ཁོ་རང་གོ་སྐབས་དང་དེ་གས་དེ་ཡོད་པ་རེད། བྱས་ཙང་ད་ལྟའི་ཆ་ལ་ཡ་ཅིག་ག་རེ་ཟེར་དགོས་རེད། གནས་སྟངས་རོབ་ཅིག་ད་ང་སྒེར་གྱི་དེ་གསུང་ག་རེ་ཟེར་ཁྱེད་རང་གསུང་རོགས་ལབ་རོགས་ཅིག་ལབ་པ་ཡིན་ཙང་རོབ་ཅིག་ན་ད་ད་ལྟ་གནས་སྟངས་དེ་ག་རེ་ཟེར་ན། བར་བརྒལ་རོབ་ཅིག་རེད། ད་གང་ལྟར་རེད་བ། ལའང་། འགྱུར་བ་ཆེན་པོ་ཅིག་དང་གོམ་པ་ཆེན་པོ་ཞིག་བརྒྱབ་པ་ལ་ཚོད་དཔག་བྱེད་མ་ཐུབ་ཕྱིར་བ། རེད་རེད་རེད། ཡང་མ་བརྒྱབ་ན་གནས་སྟངས་འདི་འདྲ་ཞིག་འདུག་བ། ད་ག་རང་རེད། བྱས་ཙང་འདི་འདྲ་ཅིག་སྒང་ལ་སླེབས་ཡོང་དུས་ཙམ་པ་ད་ང་ཚོ་ད་ལྟའི་གནས་སྟངས་འདི་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། ཛ་དྲག་པོ་རོབ་ཅིག་བརྩི་གི་ཡོད་རེད་བ། འདི་འདྲ་ཡིན་པ་སོང་ཙང་འདི་ལ་ཡ་ད་ང་ཚོ་ནུས་པ་རོབ་ཅིག་སྤུངས་ཐུབ་ཡ་ཡོད་ན་ད་ད་ལྟ་སྤུངས་དགོས་རེད་ཟེར་སྐད་ཆ་ཅིག་རེད་བ། འདི་ནས་རིམ་པས་བྱས་ནས་ད་ང་ཚོ་གོམ་པ་མདུན་སྤོས་བྱེད་ཡ་དང་དེ་ཚོ་ད་ང་ཚོ་ཡོད་སློབ་གྲྭ་དཔེར་ན་ཁུ་བསྡུ་བྱེད་དགོས་ཀྱི་ཡོད་ནའི་རེད། མིང་བསྒྱུར་བྱེད་དགོས་ཀྱི་ཡོད་ནའི་རེད། དེའི་ནང་བཞིན་གྱི་ཤེས་ཡོན་སྤུས་ཚད་སྒང་ལ་ཡིན་ནའི་རེད། ད་ག་རེའི་ཐོག་ལ་ཡིན་ནའི་ང་ཚོ་ད་ནས་བརྩིས་པའི་ལོ་10 15 20 30་ག་ཚོད་བར་དུ་བྱས་བཟོས་པ་ནས་འདི་ང་ཚོ་བཟོས་ཏེ་བཟོ་བཞིན་པ་རེད་ཞེས་རེད། རེད་རེད་ལགས། རགས་ཟིན་ང་ཚོ་ཡོད་ཡོད་རེད་བ། ཁོ་ཅིག་སྤྱི་བཏང་གི་མ་གཞི་ཁོ་རང་ནས་ཚོགས་པ་ཁོ་རང་ལ་ཡ་ཅིག་ག་རེ་ཟེར་དགོས་རེད། འདས་པའི་ལོ་རྒྱུས་ནང་བསྡད་པའི་ནས་སྒྲོམ་གཞི་དེ་ཚོ་གཟིགས་པ་ཡིན་ན། སྒྲོམ་གཞི་བརྟན་པོ་རེད། སྒྲོམ་གཞི་ཡག་པོ་ཡོད་རེད། སྒྲོམ་གཞི་ཁོ་རའི་ཐོག་ནས་སྣང་དག་ཡོད་མ་རེད། ད་ཡིན་ནའི་ང་ཚོ་གཙོ་བོ་འགྲོ་དེ་ག་རེ་ཟེར་ན་ད་ལྟ་ད་མི་ཚང་མ་འཁྲུག་ཆ་དོད་པོ། འཛམ་བུ་གླིང་འཁྲུག་ཆ་དོད་པོ། གནས་སྟངས་སྡུག་ཅག་དེ་འདྲ་ཆགས། དེའི་སྒང་ལ་ཡ་ཆབ་སྲིད་ཀྱི་གནས་སྟངས་དཔེ་མ་སྲིད་ཀྱི་ཛ་དྲག་པོ་གནས་སྟངས་དེ་འདྲ་ཆགས་དུས་ཙམ་པ་ད་ང་ཚོ་འགན་འཁྱེར་མཁན་ཅིག་ཡིན་པའི་ཆ་ནས་རེད་བ། ཨ་ནི་ང་རང་ཚོ་བཙན་བྱོལ་བ་ཅིག་ཡིན་པའི་ཆ་ནས། རེད་རེད། དེ་ཚོ་ཨ་ནི་གནས་སྟངས་དེ་ཚོ་ཛ་དྲག་འདྲ་བོ་ཅིག་དང་ཉེན་ཁ་འདྲ་བོ་ཅིག་དང་གདོང་ལེན་བྱེད་དགོས་ཚུལ་དེ་ལ་ངོས་འཛིན་བྱས་པའི་ཐོག་ནས་ད་ང་ཚོ་དེ་སྐད་ཆ་དེ་བཤད་བསྡད་དགོས་རེད་བ། རེད་རེད་རེད། འོ་དེ་མ་གཏོགས་གཞན་པ་དེ་འདྲའི་ཞེ་པོ་ཞེ་པོ་ཅིག་ག་རེ་ཟེར་དགོས་རེད། ད་དྲང་པོ་རེད་བཤད་ན་རྦད་དེ་ཧང་སང་ཧོན་ཐོར་མར་གུས་འགྲོ་ཡ་དེ་འདྲ་ད་ག་ཡ་ཡོད་མ་རེད་ཡ། རེད་རེད་ག་ལ། ཨ་ནི་ད་ག་ནང་བཞིན་ད་ང་ཚོ་གི་ཁ་ས་རྡ་ས་བོད་ཁྱིམ་གཙོས་པའི་གི་གཏན་འཇགས་སློབ་གྲྭ་ཚང་མ་གི་ཁ་ལོ་ར་ད་བརྟེན་ས་ཁྲིད་གནང་འདུག་ད་ཚོགས་ས་འགྲོ་དེ་རྒྱ་གར་ཆགས་བསྡད་ཡོད་ར། རེད། འདི་འདྲ་ཡིན་པ་སོང་ཙང་ད་མི་རྒྱ་གར་སྤྱི་བཏང་གི་ང་ཚོ་བོད་བཙན་བྱོལ་གཞུང་ལ་ཡང་བཀའ་དྲིན་ཆེན་པོ་རེད། ད་ག་ནང་བཞིན་པའི་གཏན་འཇགས་སློབ་གྲྭ་གཙོས་པའི་གི་རྡ་ས་བོད་ཁྱིམ་ཚང་མ་ལ་བཀའ་དྲིན་ཆེན་པོ་རེད། ཨ་ནི་ཇི་སྲིད་ད་གནས་སྟངས་འདི་འདྲ་ཞིག་ཆགས་ཟེར་འདུག་གོ་ལ། ཨ་ནི་རྒྱ་གར་གཞུང་གི་ད་ལྟའི་གི་ད་ང་ཚོ་གི་དམིགས་བསལ་དུ་ཆེད་གཉེར་དུ་ད་རྒན་ལགས་ཁ་ས་རྡ་ས་བོད་ཁྱིམ་ཁྱབ་ཁོངས་ཀྱི་འགན་འཛིན་ཡིན་པའི་ཆ་ནས་ཁོ་རང་ཚོ་ཐོག་ནས་སྲིད་དོན་གྱི་ཕྱོགས་ནས་ད་སློབ་གྲྭ་ལ་ལྟ་སྟངས་ཅིག་དང་། ད་ག་ནང་དཔལ་འབྱོར་གྱི་ཐོག་ནས་ལྟ་སྟངས་འོ་དེ་འདྲས་ཀྱི་ཅིག་གང་ཡོད་ན་མེད་ན་ཟེར་ཅིག་ད་ཟུར་དུ་དེ་འདྲས་ཅིག་རྒྱ་གར་ ཆ་ཁོངས་བྱུང་ས་གི་ན། རེད། ད་འདི་འདི་རེད། ད་ལྟ་ང་རང་ཚོ་བོད་པའི་སྤྱི་ཚོགས་ད་རྒྱ་གར་ནང་ལ་སློབ་གྲྭ་རུ་སྡེ་ཁག་རུ་ད་ཞུས་པ་ཡིན་ན་མ་འགྲིག་ས་གང་ཡང་ཡོད་རྒྱུ་མ་རེད། སྡེ་ཁག་གསུམ་ཙམ་ཡོད་རེད་བ། དཔེར་ན་སམ་བྷོ་ཊ་སྡེ་ཁག་ཅིག་ཡོད་རེད་བ། ལའང་། མ་སུ་རི་ཡོད་རེད། ཨ་ནི་ང་ཚོ་བོད་ཕྲུག་ཁྱིམ་སྡེ་ཡོད་རེད་བ། བལ་ཡུལ་བལ་ཡུལ་ལོགས་ཀ་རེད་བ། བྱས་ཙང་དེ་ཚོ་ཚང་མ་ནང་ལོགས་ལ་དེ་གས་ཚང་མ་བཙན་བྱོལ་བོད་མིའི་སྒྲིག་འཛུགས་འོག་ལ་ཐད་ཀར་འགྲོ་མཁན་ཚོགས་པ་ཤ་སྟག་རེད་བ་སློབ་གྲྭ། ད་ཡིན་ན་ཡང་འཛིན་སྐྱོང་གི་རྣམ་པའི་ཐོག་ནས་ཁ་ཁ་ཤ་སྟག་ཡིན་ཙང་། ཨ་ནི་བོད་ཕྲུག་ཁྱིམ་སྡེ་རེ་བ་བྱུང་ན་ད་ལྟ་རྒྱ་གར་གཞུང་ལ་ཡ་དམིགས་བསལ་གྱི་ཅིག་དཔལ་འབྱོར་གྱི་ཐོག་ནས་འདི་འདྲས་འདི་འདྲས་བྱེད་རོགས་བྱེད་ཟེར་ནས་མངོན་གསལ་དོད་པོ་གི་ཤུགས་ཆེན་པོ་དེ་ག་གི་ཞུ་མྱོང་སྐོར་མེད་བ། ཨ་ལས་འོང་། རེད་བ། ལའང་། ཨ་ནི་འདི་མ་འོངས་པ་ན་ཞུ་དགོས་ཡ་གནས་སྟངས་ཡོང་སྲིད་པ་རེད་ཟེར་ན་ཡོང་སྲིད་པ་རེད་བ། རེད་རེད། དེ་དུས་གནས་སྟངས་ག་རེ་ཆགས་ཀྱི་མེད་དེ་གནས་ཚུལ་གཅིག་རེད་བ། ད་ག་རང་རེད། དེ་མ་ཡིན་པའི་གི་ད་ཅིག་ག་རེ་ཟེར་རྒྱ་གར་ནང་ལ་ཡ་ ཁྲིམས་སྒྲིག་གཞི་ནི་སྲུང་དགོས་རེད་བ། རེད། ཡུལ་ཆུ་བཏུང་ན་ཡུལ་ཁྲིམས་ཁྱེར་ཟེར་ལབ་པ་ནང་བཞིན་སྒྲིག་འཛུགས་དེ་ནི་སྲུང་དགོས་རེད། འདི་མ་གཏོགས་རྒྱ་གར་བཀའ་དྲིན་ཆེན་པོ་ཞིག་རེད། རེད་ལགས། དངོས་གནས་དྲང་གནས་ཀྱི་བཀའ་དྲིན་ཆེན་པོ་རེད། གཅིག་ནས་སྐྱབས་མགོན་རིན་པོ་ཆེའི་བཞུགས་སྒར་ཕ་གིར་ཆགས་བསྡད་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཕ་གིར་ཡོད་རེད། གཞིས་ཆགས་སྟོབས་ན་འདི་གའི་ཕ་གིར་ཡོད་རེད། དགོན་སྡེ་གྲྭ་ཚང་ཕ་གིར་ཡོད་རེད། སློབ་གྲྭ་སྟོབས་ན་འདི་གའི་ཡོད་རེད། དངོས་གནས་དྲང་གནས་དཔེ་ཁོག་པ་ཆེན་པོ་ཞེ་དྲག་གི་འདིར་བ། ད་ལྟ་ང་ཚོ་ག་རེ་བྱུང་བ་འདི་དངོས་གནས་དྲང་གནས་མི་ཆབ་སྲིད་ཀྱི་ལངས་ཕྱོགས་རྒྱ་གར་ག་རེ་ཡིན་མིན་ངས་མི་ཤེས་རེད་བ། དེ་ལབ་ཆོག་གི་མིན་མི་ཤེས། དོན་གྱི་ཆ་ནས་ང་ཚོ་ལ་དངོས་གནས་དྲང་གནས་བཀའ་དྲིན་བསྐྱངས་མཁན་འདི་རྒྱ་གར་རེད་བ། དེ་འདྲ་ཡིན་པ་སོང་ཙང་དེ་འདྲའི་གི་ཅིག་ག་རེ་ཟེར་དགོས་རེད། ཤེས་ཡོན་དང་དེ་འདྲའི་སྒང་ལ་ཡ་ཅིག་རྒྱ་གར་གཞུང་གི་གཟིགས་ཕྱོགས་དེ་དཔེ་ཡག་པོ་རེད་བསམ་གྱི་ཡོད་རེད་ད། ག་རེ་ཟེར་ན་ཐོག་མར་སློབ་གྲྭ་བཙུགས་དུས་ནས་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ཡང་སེ་ཕེབས་འདུག་ད་རང་རེད་འོང་། རྒྱ་གར་ནང་ལོགས་ལ་ཡ་ཅིག་ཕྲུ་གུ་དེ་གས་དེ་སློབ་གྲྭ་གཞན་པ་རྒྱ་གར་ནང་བཏང་བ་ཡིན་ན་སྤྲད་མ་གཏོགས་པ་ན་ཅི་ལྟར་ཆོག་ཆོག་རེད། རེད་རེད། དེ་ཡིན་ནའི་བོད་པ་ཁ་སང་ཚོ་སློབ་གྲྭ་བཙུགས་སོང་ཡ་ཟུར་བཙུགས་ཡ་དེ། ད་གིན་གོང་དུ་ཞུས་པ་ནང་བཞིན་སོ་སོའི་མི་རིགས་ཀྱི་ལ་རྒྱ། སོ་སོའི་མི་རིགས་ཀྱི་རིག་གཞུང་། སོ་སོའི་མི་རིགས་ཀྱི་སྐད་ཡིག་སོ་སོའི་མི་རིགས་ཀྱི་གོམས་སྲོལ་དེ་གས་མི་ཉམས་རྒྱུན་འཛིན་རྡོག་རྡོག་ཉར་ཐུབ་ཡ་དོན་དག་ལ་དེ་གས་བྱུང་བ་རེད། བྱས་ཙང་ཞེ་པོ་ཅིག་བཀའ་དྲིན་ཆེན་པོ་རེད། དེ་འདྲ་ཅིག་རེད། ད་དེ་ནང་བཞིན་གྱི་ཡང་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཡིན་ན་ཤེས་རིག་གི་ངོས་ནས་ད་ཅིག་ག་རེ་ཟེར་གནང་ཐུབ་ཡ་གི་རིགས་དེ་ཞེ་དྲག་བཀའ་དྲིན་ཆེན་པོ་ཡིན་ད་ཡང་། ལགས་སོ། ང་རང་བཙན་བྱོལ་བོད་མི་ཡང་ཁ་ཤས་ཡོང་གི་འདུག་བ། དེ་ཅིག་དགེ་རྒན་གནང་གི་མེད་པ་རེད། བསམ་ཚུལ་དེ་འདྲ་དེ་གསུང་རོགས་ཤེས་རིག་གི་དེ་བཀའ་འཁྲོལ་དེ་ཚོ་རྒྱ་གར་གཞུང་ནས་གནང་དགོས་ མ་རེད་མ་རེད། ཤེས་རིག་གི་འདི་ཐད་ཀར་གནང་ཆོག་ཆོག་ཡོད་མ་རེད། ང་ཚོ་ཤེས་ཀྱི་མ་རེད། རྒྱ་གར་གཞུང་ལ་ད་ངས་འདི་ནང་འགྲོ་འགྲིག་གི་ཡོད་མེད་གང་ཤེས་ད། འགྲིག་གི་རེད། དེ་ དེ་རྒྱ་གར་གཞུང་ལ་CST་ཁྱབ་ཁོངས། CST Central School for Tibetan ཟེར་དེ་གི་ཁྱབ་ཁོངས་ལ་ཡོད་པའི་སློབ་གྲྭ་དེ་གས་དེ་ཆ་ཚང་གི་རྒྱ་གར་གཞུང་གི་དངུལ་ཁུར་ཐོག་ནས་རེད། རེད་ལགས། རེད་བ། ད་ལྟ་ཕྱིས་སུ་དེ་གས་དེ་ཤེས་རིག་གི་ཁྱབ་ཁོངས་ཟེར་མ་རེད། སམ་བྷོ་ཊ་གི་ལ་ཚུར་ཟླ་སྒྲིལ་བཏང་ཤག་རྩིས་ལེན་ཤག་ད། དེ་འདུག་ག་རེད་ལགས། ཨ་ནི་སམ་བྷོ་ཊ་ལ་ཡང་སློབ་གྲྭ་གཉིས་ཡོད་རེད། ཤེས་རིག་གི་ག་རེ་ཟེར་རྒྱ་གར་གཞུང་གི་CST་གཏན་སློབ་དེ་གས་རྩིས་ལེན་པའི་སློབ་གྲྭ་གཅིག་དང་། ཤེས་རིག་རང་གི་ཐད་འཛིན་སློབ་གྲྭ་བྱས་ནས་སློབ་གྲྭ་གཉིས་འདུག་ག་དེ། ད་དེ་ནས་ཚུར་ཕྱོགས་དེ་ལ་ཡང་ང་ཚོ་རྡ་རམ་ས་ལ་བོད་ཕྲུག་ཁྱིམ་སྡེ་རེད་བ། རེད་ལགས། དེ་རང་དབང་ཅན་སྡེ་ཚན་རེད་བ། རང་དབང་ཅན་སྡེ་ཚན། ཚུར་ཕྱོགས་དེ་ལ་མ་སུ་རི་བོད་ཕྲུག་ཁྱིམ་སྡེ་འདུག་བ། རང་དབང་ཅན་སྡེ་ཚན་རེད་བ། ད་མ་སུ་རི་བོད་ཕྲུག་ཁྱིམ་སྡེ་དང་རྡ་རམ་ས་ལ་བོད་ཕྲུག་ཁྱིམ་སྡེ་ཡིན་ན། ཚོགས་རང་སྐྱོང་ཟེར་ན་འགྲིག་གི་རེད་བ། ད་སོ་སོ་སོ་གི་དེ་དཔལ་འབྱོར་འཐབ་རྩོད་བྱས། མི་དོན་གསོ་སྤྲོད་བྱས། ད་སྦྱིན་བདག་ཟེར་ག་རེ་ཡིན་ནའི་ད་ག་རང་ཐོག་ནས་ད་ལྟ་བར་དུ་འདུག་ཕྱིན་པ་རེད་བ། ཡིན་ན་ཡང་ད་ལྟའི་ངས་ད་གིན་ཞུས་ཡིན་པ། ཤེས་རིག་ནས་གང་འོས་པ་དེ་གང་ཐུབ་པ་དེ། ཁྲིམས་དང་སྒྲིག་གཞི་མཐུན་པ་དང་དཔལ་འབྱོར་གྱི་རྙོག་པོ་ཡོད་པ་ཡིན་ན། དཔེ་མི་སྲིད་ཀྱི་གཟིགས་རྒྱ་ཆེན་པོ་ཡོད་རེད། རེད་རེད་རེད་ལགས། ད་དེ་ཐོག་ནས་ཡང་ང་ཚོ་ལ་ག་རེ་ཟེར་རེད། མཚམས་མཚམས་བཙན་བྱོལ་བོད་མིའི་ཁྲོད་ནས་ཅིག་ག་གེ་རག་གི་མེད་པ་བཟོ་རེད། རྒྱ་གར་གཞུང་ནས་ག་གེ་རག་གི་མ་རེད་ཟེར། མཚམས་མཚམས་གོ་བ་ལོག་སྒྲུབ་དེ་འདྲ་འདུག་བ། དེ་འདྲ་རང་མ་རེད། ཡིན་ན་ཡང་ཁོ་རྒྱ་གར་གཞུང་གིས་ད་གིན་ངས་ཞུས་ན་བཀའ་དྲིན་ཆེན་པོ་ག་ཚོད་མིན་ངས་ཞུས་པ་དེ་རེད། རེད་ལགས། དངུལ་དམར་རྐྱང་ཐོག་ནས་རོགས་པ་མེད་འགྲོ་རེད་བ། རེད་རེད་རེད། ད་ག་ནང་བཞིན་བཙན་བྱོལ་བོད་མིའི་ཐོག་ནས་ཡིན་ནའི་ལས་རིམ་འདྲ་མ་འདྲ། ཟབ་སྦྱོང་འདྲ་མ་འདྲ། དེ་ག་ནང་བཞིན་གྱི་ཅིག་ག་རེ་ཟེར་རེད། དེབ་ཀྱི་ཐོག་ནས་རེད། སྒྲུང་དེབ་ཀྱི་ཐོག་ནས་རེད། འཕྲུལ་ལས་ཀྱི་ཐོག་ནས་རེད། ཉམས་གསོ་ཐོག་ནས་རེད། དེ་འདྲའི་གང་འོས་པ་གང་རེད་བ། གང་ཕ་གི་ནང་ལ་ཡ་སྦྱར་ཐུབ་པ་དེ་མཐུན་རྐྱེན་དེ་སྦྱར་དགོས་རེད་བ། རེད་རེད་རེད། འདི་ཚོ་ཚང་མ་ལོ་བོད་ཕྲུག་ཁྱིམ་སྡེ་ལ་གཅིག་པོ་མ་རེད། ད་ང་ཚོ་ཤེས་རིག་གི་ཁྱབ་ཁོངས་ཡོད་པའི་སློབ་གྲྭ་ཚང་མ་ལ། ད་གིན་གོང་དུ་ཞུས་པའི་སློབ་གྲྭ་འདི་གའི་ཚང་མ་ལ་ཡ་ཏན་ཏན་ཁོ་རང་དཔེ་མི་སྲིད་ཀྱི་གཟིགས་རྒྱ་ཆེན་པོ་ཡོད་ད། ད་སེ། རེད། ནི་ད་དེ་ཅིག་འཕྲོས་འགྲོ་འདུག་ར་གི་ལ། ད་དེ་འདི་དང་ད་བརྒྱུད་རིམ་བྱས་ནས་ད་ང་ཚོ་གི་ག་རེ་ཟ་འབྱུང་འགྱུར་གྱི་ད་བསླབ་པ་ཟེར་ན་འདུག་སློབ་མ་ཟེར་ན་འདུག་སློབ་གྲྭ་ནང་ལོགས་སློབ་སྦྱོང་གནང་བསྡད་མཁན་གྱི་སློབ་ཕྲུག་ལ་དགོས་མཁོ་ཆེ་ཤོས་དེ་དགེ་རྒན་ཡག་པོ་ཞིག་རེད་ར། རེད། དེ་འདྲ་ཡིན་པ་སོང་ཙང་ད་ལྟའི་གནས་སྟངས་ཆ་བཞག་ན་ད་དངོས་གནས་ཁོ་རང་ཅིག་ག་ས་མི་ཚང་མ་ད་ཁ་ལྟ་ས་དེ་ནུབ་ཕྱོགས་ལ་དེ་འདྲས་ལྟ་བསྡད་ཀྱི་འདུག་ཨ། ལྟ་བསྡད་དུས་ག་ལ་ཨ་ནི་ད་སྤྱི་ཁྱབ་འགན་འཛིན་ལས་འགན་ཆེན་པོ་ཡིན་པའི་ཐོག་ནས་ནི་རྒན་ལགས་ལ་དེ་དང་དེ་བཞིན་པའི་གི་དགེ་རྒན་ཡག་པོ་དེ་ཚོ་ད་གནས་ཐུབ་པའི་དང་འདི་འདྲའི་ཐོག་ལ་དམིགས་བསལ་གྱི་རྒན་ལགས་ཀྱི་ཡང་ཅིག་གི་ཕྱག་ལས་ག་འདྲ་ཞིག་གནང་གི་ཡོད་ན་ཟེར་དེ་ང་ཚོ་གི་ཡང་བསམ་ཚུལ་དེ་འདྲ་བྱུང་བ་གི་ལ། ད་འདི་རེད་རེད། ཨ་ལི་ངས་འདི་ལན་འདི་མ་རྒྱག་གོང་ད་གིན་ངས་གཅིག་གི་ཁ་སྣོན་ཅིག་རྒྱག་སོང་། ལགས། ད་ང་ཚོ་སློབ་གྲྭ་འདི་གའི་འདི་མི་གྲངས་འབོར་ཉུང་བྱས་མཐུན་རྐྱེན་ཡག་པོ་ག་ཚོད་ཕྱིའི་མཐུན་རྐྱེན་ཡོད་རེད་ཟེར་ལབ་རེད་བ། ང་ཚོའི་མཐུན་རྐྱེན་འདི་གའི་འདི་ད་བརྒྱུད་ལམ་འདི་ལ་ཞུས་ན་འགྲིག་གི་རེད། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་བསྡད་པའི་གི་བོད་པའི་སྤུ་གུ་ཚོ་སློབ་སྦྱོང་བྱེད་ཡས་ཀྱི་འདོད་པ་ཡོད་ན་བོད་ཕྲུག་ཁྱིམ་སྡེ་ལ་མཐུན་རྐྱེན་སྦྱར་དགོས་རེད། ད་ཕ་མ་ཚོ་གི་འདས་ཅིག་ག་རེ་ཟེར་བློས་བཏང་དགོས་རེད་བ། མ་གཏོགས་ཅིག་གིས་ང་ཚོ་གི་དགོན་པ་གཅིག་བརྒྱབ་ཚར་བ་རེད། རྩ་བ་གཅིག་ཚུགས་པ་རེད། ཡིན་ནའི་དེ་ཏོག་ཙམ་ཅིག་མཐོ་དམན་གྱི་དམིགས་ཡུལ་ཡོད་སའི་གི་ས་ཆ་དེ་ལ་གནས་ཡོད་མ་རེད། ཡིན་ནའི་ང་ཚོ་དམིགས་ཡུལ་ལ་འགྱུར་བ་ཡོད་མ་རེད། ཨ་ལས། དེ་ག་རང་གི་མཐུན་རྐྱེན་དེ་རྡ་རམ་ས་ལ་ཐོག་ཁ་གི་སློབ་གྲྭ་ལ་ཆ་ཚང་ཡོད་རེད། དེ་ཡིན་དུས་ཙམ་པ་ཏན་ཏན་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་བསྡད་མཁན་གྱི་ཨ་ནི་ཕ་མ་སྤུན་ཉེ་ཚོ་གི་ ཐོག་ནས་སོ་སོའི་ཕྲུ་གུ་རྒྱ་གར་ལ་ཡ་སློབ་སྦྱོང་བྱེད་ཡ་གི་ཐུགས་འདོད་ཡོད་ན་བོད་ཕྲུག་ཁྱིམ་སྡེ་སྒོ་ཕྱེ་བསྡད་ཡོད་རེད། ད་འདི་ལ་ཡ་ག་རེ་ཡོད་རེད་ཟེར་ན། གཙོ་བོ་རོ་འདི་ང་རང་ཚོ་མི་རིགས་ཀྱི་སྐད་ཡིག་རིག་གཞུང་འདི་ད་གོང་འཕེལ་དང་འདི་སློབ་སྦྱོང་སྤྲད་ཡ་བྱས་རེད་བ། དེ་དང་འཚམས་པའི་གི་ད་དེང་དུས་སློབ་སྦྱོང་དགོས་མཁོ་ཅན་འདི་ག་འདི་སྒང་ལ་ཡ་མཐུན་རྐྱེན་སྦྱར་ཡ་ཟེར་གྱི་རེད་བ། འདི་ངེད་ཚོ་ཡང་ང་ཚོ་ལ་མཐུན་རྐྱེན་ཡོད་པ་སོང་ཙང་ང་ཚོ་འདི་གོ་སྐབས་འདི་ཡོད་རེད་ཟེར་འདི་ངས་ད་རེས་འདི་ཁ་སྣོན་ཞིག་བརྒྱབ་ན་བསམ་སོང་རེད་བ། རེད་རེད་ལགས། ད་འདི་ནས་ད་ལྟ་དྲི་བ་འདི་ལ་ཆ་མཚོན་པ་ན་ཏན་ཏན་རེད། དེ་ཚོགས་པ་སུ་ཡིན་ནའི་རེད། མི་སུ་ཡིན་ནའི་རེད་བ། རྒྱལ་ཁབ་ཡིན་ནའི་རེད་བ། མི་རིགས་གཅིག་དང་རྒྱལ་ཁབ་གཅིག་དང་གཅིག་ལྷག་པར་དུ་ཤེས་ཡོན་ལྟེ་གནས་ཅིག་ཡག་པོ་དགོས་ཀྱི་ཡོད་ན། འགོ་ཁྲིད་ཡག་པོ་དགོས་ཀྱི་རེད་བ། རེད་རེད། དེ་ག་ནང་བཞིན་ཤེས་ཡོན་སྤྲད་མཁན་གྱི་དགེ་རྒན་ཡག་པོ་དགོས་ཀྱི་རེད་བ། རེད་ལགས། མི་ཆ་ཡག་པོ་དགོས་ཀྱི་རེད་བ། མཐུན་རྐྱེན་ཡག་པོ་དགོས་ཀྱི་རེད་བ། དེ་ཚོ་མཐུན་རྐྱེན་དགོས་ཀྱི་ཡོད་པ། མི་ཆ་དགོས་ཀྱི་ཡོད་པ། ཡག་པོ་དགོས་ཀྱི་ཡོད་པ་དེ་ང་ཚོ་ཚང་མས་ཀྱི་ད་འདི་རེད་བ། རེ་བ་རེད་བ། དམིགས་ཡུལ་རེད་བ། ད་དེ་གནས་པར་བྱེད་པ་ལ་ད་མཐུན་རྐྱེན་སྦྱར་དགོས་རེད་བ། ད་ག་རང་གི་ལ། དེ་མཐུན་རྐྱེན་དེ་སྦྱར་གྱི་ཡོད་ན་ངས་ད་གིན་ཚིག་གཅིག་བེད་སྤྱོད་བཏང་ཡིན། ང་ཚོ་མཐུན་རྐྱེན་སྦྱར་ཡས་འདི་ང་ཚོ་གཞན་པ་ཅིག་ལ་ལག་པ་བསྟན་བསྡད་དུས་ཙམ་པ་དེ་ལ་དཔག་པའི་གི་ང་ཚོ་བཙན་བྱོལ་གནས་བབ་ཀྱི་ངོ་བོ་གི་ཐོག་ནས་མཐུན་རྐྱེན་མི་ཉུང་བ་ཅིག་སྦྱར་དགོས་པ་རེད། མཐུན་རྐྱེན་འདི་དེ་རིང་ཁ་སང་གི་ཨ་ནི་ཅིག་རང་དབང་རྒྱལ་ཁབ་ཡོད་དེ་ངན་གྱི་མི་རིགས་དང་འདི་འདྲའི་གི་མཐུན་རྐྱེན་དང་སྙོམས་པ་ཅིག་ཡོད་རེད་ཟེར་ན་དེ་ལྟར་འདྲའི་སྐོར་ཡོད་མ་རེད། ད་དེ་རེད་རེད། དུ་རེའི་སྐོར་ཡོད་མ་རེད། ཡིན་ན་ཡང་བོད་ཕྲུག་ཁྱིམ་སྡེ་ཚོ་སྒང་ལ་ད་ལྟ་སྐད་བཤད་ཀྱི་ཡོད་པའི་ཆ་ནས་ང་ཚོའི་བསམ་བློའི་ནང་ལ་ང་རང་ཚོ་བཙན་བྱོལ་ཡིན་པའི་ཆ་ནས་དང་མི་ལ་རོགས་པ་སློང་མཁན་ཅིག་ཡིན་པའི་ཆ་ནས་མཐུན་རྐྱེན་མི་ཉུང་བ་ཞིག་ང་ཚོ་སྦྱར་གྱི་ཡོད་ཟེར། ད་འདི་སྐད་ཆ་དེ་རེད། ད་ལྟ་བར་དུ་བོད་ཕྲུག་ཁྱིམ་སྡེ་གི་འཚར་ལོངས་ནང་ལ་ད་ག་རང་བྱུང་ཡོད་རེད། རེད་བ། ད་ཡིན་ན་ཡང་དུར་ས་མང་པོ་ཡོད་པའི་ཆ་ནས་རེད་བ། ཕྱི་ལ་ཡག་ད་འདུག་བྱས་བྱས་གཞིས་སྤོས་ཅིག་ཟེར་གནས་སྤོས་ཟེར་བ་རེད། ད་སོ་སོ་སོ་འདུག་ཕེབས་འགྲོ་ཡི་ཕྱིར་བ། རེད་ལ། དེ་མི་སོ་སོ་སོ་གི་འདི་རང་དབང་རེད་མ་གཏོགས་སུ་གང་གིས་ཆོག་གི་རེད་དང་ཆོག་གི་མ་རེད་ཟེར་ལབ་ཆོག་གི་མ་རེད་བ། རེད་རེད་རེད། ཨ་ནི་ཕ་གི་ལ་བསྡད་མཁན་ཚོ་ཡིན་མིན་ནས་སོ་སོ་སོ་གི་འདོད་པ་རེད་བ། དྲང་པོ་བཤད་ན་ད་ངས་སྐད་ཆ་ཁ་ཐུག་ཞུས་པ་ཡིན་ན། རེད་རེད། རྩ་བ་ཉིད་ནས་སློབ་གྲྭ་བྱེ་བྲག་པ་གཅིག་ནང་ལ་ཡ་ད་དཔེ་སོ་སོ་ལ་དགོས་ཡ་གི་མཐུན་རྐྱེན་གང་ཡང་ཚང་གི་མེད་པ་བྱས་རེད་བ། དཔེ་མ་སྲིད་ཀྱི་ཐབས་སྐྱོ་པོ་དམར་པོ་ཞེ་པོ་ཅིག་ཡིན་པས་ན་དེ་ཡང་སོ་སོ་འདོད་པ་རེད་བ། ད་ངས་སྐད་ཆ་འདི་ཏོག་ཙམ་དམར་པོ་རེ་ཅིག་རེད། ཡིན་ནའི་ང་ཚོ་འདི་དུར་ས་ཡོད་པའི་ཆ་ནས་ཨ་ནི་ཏན་ཏན་ཁོ་རང་ཏོག་ཙམ་དྲག་ས་ཅིག་ལ་ཡ་ཨ་ནི་བསྡུར་བ། ད་བསྡུར་ཡ་འདི་ག་རེ་བསྡུར་གི་ཡིན་པ་ཟེར་བ། ལག་པ་ལ་ཡ་རག་ཡ་གི་དངུལ་དམར་རྐྱང་གི་གྲངས་འབོར་དེ་བསྡུར་གྱི་ཡིན་པས། དེ་མ་ཡིན་པ་གི་ཅིག་ག་རེ་ཟེར་རེད། མཐུན་རྐྱེན་གཞན་པ་མང་པོ་ཡོད་རེད་བ། སོ་སོ་ལས་བྱེད་ཅིག་ཡིན་པའི་ཆ་བཞག་ན་དཔེར་ན་ང་རང་ཅིག་ལས་བྱེད་ཡིན་པ་ཡིན་ན། ང་ལ་སྤུ་གུ་ཡོད་ན་ནང་མི་ཡོད་ན། ངའི་སྤུ་གུ་དེ་གི་སློབ་སྦྱོང་དེ་སུས་སྤྲད་དགོས་རེད། དམར་སྒོར་ཅིག་འགྲོ་སོང་སྤྲད་མ་དགོས་ཐོག་ནས་ཆ་ཚང་སོ་སོའི་རིག་སྟོབས་ཐོག་ནས་མ་འཇོན་ནི་མ་འཇོན་པ་རེད་མ་གཏོགས་གོ་སྐབས་འདུག་བ། དེ་གའི་མཐུན་རྐྱེན་དེ་གའི་རྩིས་ནང་ལ་ཁུག་རེད་ཁུག་མ་རེད་བ། འཁོར་བ་ཞིག་ར། སྨན་བཅོས་སྨན་གྱི་འགྲོ་སོང་ཆེན་པོ་ར། མི་ཚང་མི་ང་ཚོ་མི་ཡིན་པའི་ཆ་ནས་སྐྱེ་རྒ་ན་འཆིའི་སྡུག་བསྔལ་ཡོད་པའི་ཆ་ནས་དངོས་གནས་དྲང་གནས་ཀྱི་དཀའ་ངལ་འཕྲད་དུས་འགྲོ་སོང་ཆེན་པོ་ར་བ། རེད་རེད། དེ་འདྲའི་གི་མཐུན་རྐྱེན་སུས་སྦྱར་ཐུབ་རེད། སོ་སོ་ཕ་གིར་ལས་ཀ་བྱེད་པའི་དུས་ཡུན་ནང་ལ་ཡ་ད་ཅིག་ག་རེ་ཟེར་རེད། ཁང་པ་ཡིན་ནའི་རེད། གློག་ཡིན་ནའི་རེད། ཆུ་ཡིན་ནའི་རེད། ག་རེའི་ཐོག་ལ་མཐུན་རྐྱེན་ག་འདྲ་བྱེད་རེད། དེ་ཚོ་ཚང་མ་བསྡོམས་བྱས་ད་དུང་ང་ཚོ་ད་མཐུན་རྐྱེན་ག་འདྲ་འདུག་ང་ཚོ་འདི་བསམ་ཤེས་བྱེད་དགོས་རེད། རྦད་ཡང་ཡག་པོ་ཡིན། ད་ཡར་རྒྱས་གཏང་དགོས་ཡ་མེད། ཨ་ནི་ད་གི་གི་འདི་ཟེར་དགོས་མ་རེད་ད། རེད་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 རེད། ད་གཞན་པ་དེ་ཚོ་བསྡུར་ས་དེ་ད་མཉམ་དུ་ག་ཚོད་འགྲོ་ཐུབ་ཐུབ་ཀྱི་འགྲོ་ཡ་སྒང་ལ་ང་ཚོ་བོད་ཕྲུག་ཁྱིམ་སྡེ་གི་དེ་བྱེད་དགོས་རེད། དེ་ཡོང་ཡ་དོན་དག་ལ་ལས་བྱེད། ད་ལས་བྱེད་ཡག་པོ་ཟེར་ཡ་དེ་ཚོས་ག་བ་སྐྱེ་བོ་ངས་ཤེས་ཀྱི་མེད་རེད་བ། ཡིན་ན་ཡང་རྒྱུན་གནས་ཐུབ་ཡ་ལ་ང་ཚོ་ཤུགས་རྒྱག་དགོས་རེད་ད། འོ་འདི། དེ་རྒྱུན་གནས་ཐུབ་དགོས་ཡོད་ན་རྒྱུན་གནས་ཐུབ་ཡས་ཀྱི་ཨ་ནི་ཆ་རྐྱེན་མེད་དུ་མི་རུང་བ་འདི་ཨ་ནི་དངུལ་རྐྱང་པ་ཡིན་པ་ཡིན་ན་རེད་བ། ད་འདི་འདོད་པ་ཁེངས་པ་ཅིག་ང་ཚོ་སྤྲད་ཐུབ་ཀྱི་མ་རེད། བདེན་པ་རེད། དེ་མེད་པ་སོང་ཙང་ད་གིན་གོང་དུ་ངས་ཞུས་པ་རེད། ད་ང་ཚོ་ལས་བྱེད་ཀྱི་བདེ་སྡུག་གི་ཆེད་དུ་མཐུན་རྐྱེན་བཟང་རུ་བཏང་ཡ་རེད་བ། མཐུན་རྐྱེན་བཟང་རུ་དོན་དག་ལ་དེ་འདྲའི་ཐོག་ལ་འགྲེལ་བཤད་ཟེར་ནའི་རེད། ཡང་ན་རེ་བ་རྒྱབ་ས་ཟེར་ནའི་རེད། ཞུ་བསྡད་ཤོག་འདི་སློབ་ཟུར་ལས་ཟུར་ཚོ་རེད་ཟེར་རྒྱུ་མཚན་འདི་རེད། དེ་ཚོའི་ངོས་ནས་ཨ་ནི་ད་འདི་ང་ཚོ་ལས་བྱེད་རྒྱུན་གནས་ཐུབ་ཡ་དང་ལས་བྱེད་སྤུས་ཚད་ཡག་པོ་ཡོང་ཐུབ་ཡ་གི་ཆེད་དུ་ཨ་ནི་དཔལ་འབྱོར་གྱི་ཨ་ནི་རོགས་སྐྱོར་ཡོད་ཟེར་གི་ཡོད་ན་གོམ་པ་ཆེན་པོ་ཞིག་བརྒྱབ་ཚར་བ་རེད། ད་དེ་རེད། ཨ་ནི་རིགས་གཅིག་ང་ཚོ་འཛིན་སྐྱོང་ཁག་ཁག་ཡིན་པའི་ཆ་ནས་ངས་ད་གིན་ཞུས་ཡིན་པ། རེད། འཛིན་སྐྱོང་ཁག་ཁག་ཡིན་པའི་ཆ་ནས་ཚང་མ་གཅིག་པ་ཡོད་རེད་ཟེར་ན་ཡོད་མ་རེད་བ། དཔེར་ན་རྒྱ་གར་གཞུང་གིས་ད་ལྟ་ངས་ད་གིན་གཅིག་ཞུས་ཡིན་པ། གཏན་འཇགས་སློབ་གྲྭ་སྒེར་ལ་ཁོང་ཚོའི་གསོལ་ཕོགས་མཐོ་པོ་འདུག་ཟེར་ལབ་ཀྱི་ཡོད་ན་རེད་ད། རེད་རེད། འདི་རྒྱ་གར་གཞུང་གི་ཁྲིམས་སྒྲིག་གཞི་གི་འགྲོ་སྟངས་རེད་མ་གཏོགས་ང་ཚོ་འདི་ལ་ཡ་བསམ་བློ་བཏང་མཁན་ཡོད་མ་རེད་ལ། བསམ་བཏང་ནས་གི་སྙོབ་ཡ་ཡོད་མ་རེད་བ། རེད་རེད། ཡིན་ན་ཡང་བོད་ཕྲུག་ཁྱིམ་སྡེ་ད་ལྟ་བར་དུ་འདས་པའི་གི་ཨ་ནི་ག་རེ་ཟེར་རེད་ད། དབུ་ཁྲིད་ནས་གཙོས་པའི་གི་རེད་བ། ཧང་སང་ཡའི་བློས་བཏང་ཆེན་པོ་རེད་ད། ཧང་སང་ཡའི་བློས་བཏང་ཆེན་པོ་རེད། དཔེར་ན་ཆ་བཞག་ན་ཨ་མ་ལྷ་ལྕམ་སྐུ་ཞབས་གངས་ཅན་བོད་ཀྱི་ཨ་མ། གསོལ་ཕོགས་བཞེས་མྱོང་མེད་པ། ཕར་ཚུར་ཕེབས་ཀྱི་ཡོད་ན་རེད། ཞལ་ལག་མཆོད་ཀྱི་ཡོད་ན་རེད། ག་རེ་ཡོད་ན་རིན་པ་གནང་དགོས་རེད། བློས་བཏང་ཆེན་པོ་རེད། ད་ག་འདྲ་ཞབས་ཕྱི་ཞུས་ཡོད་རེད། ད་དེ་ཚོ་ངས་འགྲེལ་བཤད་རྒྱབ་ཐུབ་མ་རེད་ཚིག་ནང་དུ། རེད་རེད་རེད། ཁོ་རང་གི་ཨ་བ་ཚོ་དངོས་གནས་བྱས་ན། དངོས་གནས་སློབ་གྲྭ་དྲག་གྲས་ཞེ་པོ་དེ་འདྲ་ལ་བཏང་འོས་པ་ཡོད་རེད་བ། རེད། ཚང་མ་བོད་ཕྲུག་ཁྱིམ་སྡེ་ནང་ང་ཚོ་མཉམ་དུ་འཚར་ལོངས་བྱས་རེད་བ། ད་ག་ནང་བཞིན་སྐུ་མཆེད་མང་པོ་ཞིག་ང་ཚོ་བོད་ཕྲུག་ཁྱིམ་སྡེ་ནང་དེ་ཚང་མ་བློས་གཏོང་རེད་བ། རེད་རེད་རེད། ད་ག་ནང་བཞིན་བོད་ཕྲུག་ཁྱིམ་སྡེ་གི་འདས་གསོན་གྱི་ད་ལྟ་ཡོད་པ་དང་འདས་པ་དེ་གའི་ཚང་མ་ལོ། ལྷག་བསམ་སེམས་ཤུགས་བློས་གཏོང་རེད་བསམ་གྱི་ཡོད་རེད་ངས། བྱས་ཙང་ཁོང་ཚོ་བཀའ་དྲིན་ཆེན་པོ་ཡིན་པ་བཀའ་དྲིན་རྗེས་དྲན་ཞུ་འོས་པ་རེད། ཞུ་དགོས་ཀྱི་རེད། དེ་ང་ཚོ་དཔེར་ན་ང་ད་ལྟ་ཁ་བདེ་པོ་རེད་བཤད་བསྡད་ཡ་དེ། དེ་འདྲས་ཀྱི་ང་ལ་ཡ་སློབ་གྲྭ་འགྲོ་སའི་གོ་སྐབས་ཅིག་རག་མེད་པ་དང་ང་ལ་དེ་འདྲས་ཀྱི་ཨ་ནི་ག་རེ་ཟེར་སློབ་གསོ་ཅིག་རག་མེད་པ་ཡིན་ན་ང་ག་རེ་ཆགས་སྡོད་ན། དྲི་བ་རེད། རེད་རེད་རེད་རེད། རེད་བ། བྱས་ཙང་དེ་འདྲས་ཡིན་དུས་ཙམ་པ་ད་ལྟ་མཐུན་རྐྱེན་འདི་འདྲས་ཀྱི་ཐོག་ནས་དཀའ་ངལ་ད་ཡོད་རེད། བསམ་འཆར་མང་པོ་སླེབས་ཡོད་རེད། སློབ་ཟུར་ལས་ཟུར་ཚོ་གིས་དེ་འདྲས་མང་པོ་གསུང་གི་ཡོད་རེད། མི་གིས་དེ་འདྲས་ཀྱི་བསམ་འཆར་ཟེར་བ་རེད། དེ་འདྲས་བསམ་ཚུལ་ཡོད་རེད། རེད་དེ་ཡིན་ན་ཡང་ད་ལྟ་བོད་ཕྲུག་ཁྱིམ་སྡེ་གི་ལས་ཀ་བྱེད་བཞིན་པ་འདི་གོ། ད་ང་འགན་འཛིན་ཅིག་ད་ལྟ་སྐབས་ཐོག་གི་འགན་འཛིན་ཅིག་གི་ཕྱོགས་ནས་སྤོབས་པ་ག་རེ་ཡོད་ཟེར་ལབ་ན། ལྷག་བསམ་ཡོད། སེམས་ཤུགས་ཡོད་རེད་བ། བློས་བཏང་ཡོད། ད་འདི་སྔོན་མ་ལོ་60 60 70 80 ག་དང་བསྡུར་གྱི་བསྡད་པ་ཡིན་ན་འདི་བསྡུར་ཡས་བསྡད་ཡོད་རེད་བསམ་གྱི་མེད། ད་ལྟ་བརྒྱ་ཕྲག་21གི་ཤེས་པ་རེད་ང་ཚོ། རེད་རེད་རེད་རེད། རེད་བ། བརྒྱ་ཕྲག་21སྐད་ཆ་བཤད་དུས་བརྒྱ་ཕྲག་21ལ་དཔག་པའི་གི་མཐུན་རྐྱེན་ཅིག་དང་ག་རེ་ཡིན་ནའི་གོམ་པ་གཅིག་པ་རེ་རྒྱབ་ཐུབ་ཡས་ཐབས་ཤེས་བྱེད་དགོས་རེད། རེད། འདི་དཀའ་ཡས་ཡོད་མ་རེད། ཡིན་ན་ཡང་ཐབས་ཤེས་བྱས་ནས་ཡོང་ཐུབ་ཡས་ཅིག་མེད་ན་ཨ་ནི་བསམ་བློ་ཤེས་བྱེད་དགོས་རེད་བ། རེད་རེད། བྱས་ཙང་འདི་འདྲའི་གནས་བབ་ལ་བལྟས་ནས་ད་ལྟ་ཡོད་བསྡད་པ་དེ་ཚོ་ཞེ་དྲག་གི་ཅིག་ག་རེ་ཟེར་དགོས་རེད། ཡག་པོ་ཡིན་ཟེར་ཅིག་སྤོབས་པ་བྱས་ཅིག་རེད་བ། ལས་ཀ་བྱེད་མཁན་ཅིག་ཡིན་པའི་ཆ་ནས་སྤོབས་པ་བྱེད་དགོས་རེད་བ། ད་གིན་ཁྱེད་རང་དྲི་བ་དང་པོ་དེར་སྤོབས་པ་རེད་བ། རེད། ད་ག་རང་རེད་གི་ད། སྤོབས་པ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། ད་ད་ལྟ་འཛིན་སྐྱོང་འདིའི་ངོ་བོ་ཐོག་ནས་བཤད་ཡོད་ན། ད་ལྟ་ལས་ཀ་བྱེད་མཁན་བརྒྱ་ཆ་དང་མ་སོང་ན་བརྒྱ་ཆ་མང་ཆེ་དངོས་གནས་དྲང་གནས་སེམས་ཤུགས་ལྷག་བསམ་བློས་གཏོང་བྱེད་མཁན་ཡིན་པ་དེ་སྤོབས་པ་རེད། ད་ལྟ་སྤོབས་པ་བྱེད་ག་རེ་ཟེར་ན་སློབ་ཟུར་ལས་ཟུར་མང་པོ་ཞེ་པོ་ཅིག་ད་ཕྱི་རྒྱལ་ཁག་ནས་ང་སྐད་བཏང་སྐད་ཆ་རེ་བཤད་ད་དྲན་སྐུལ་བྱས་རེད་མ་གཏོགས་གཞན་པ་བྱས་ད་ག་གེ་ཡོད་མ་རེད་བ། ཡིན་ནའི་འདི་གའི་ང་ཚོ་དེ་ལ་ཡ་རྒྱབ་ལོགས་ལ་ད་དུང་མང་པོ་ཡོད་ད་བསམ་པའི་གི་སྤོབས་པ་འོ་དེ་རེད། ནུས་པ་དང་སྤོབས་པ། དེའི་སྤོབས་པ་འདི་གི་ཐོག་ནས་ད་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་ཅིག་ག་རེ་ཟེར་དགོས་རེད། ཐུགས་དགོངས་སྒྲུབ་ཐུབ་ཡས་དང་བོད་ཕྲུག་ཁྱིམ་སྡེ་གི་ཤེས་ཡོན་གྱི་ཨ་ནི་ཅིག་ག་རེ་ཟེར་དམིགས་ཡུལ་སྒྲུབ་ཐུབ་ཡས་དང་དེའི་ཐོག་ནས་ཨ་ནི་ང་ཚོ་བོད་པའི་གི་ཨ་ནི་ཆོས་དང་རིག་གཞུང་དང་ཆབ་སྲིད་དང་དཔལ་འབྱོར་དང་འཛིན་སྐྱོང་དང་དེ་ཚོའི་ཐོག་ལ་ཡང་ནུས་པ་དང་ཨ་ནི་ག་རེ་ཟེར་ཞབས་ཕྱི་ཞུ་ཐུབ་ཡས་རེད་བ། དེ་ཚོའི་བརྒྱུད་ནས་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ད་སྐད་ཆ་འཕྲོད་འགྲོ་གི་གསུངས་ཡོང་པ་ད་རེད་ང་ཡི་འཕྲོད་འགྲོ་གི་འདུག་བ། འོ་འདི་འདྲའི་གི་ཐོག་ནས་ད་བོད་པ་ཟེར་དེ་འདྲ་གི་མི་འདུག་བ། དངོས་གནས་བྱམས་སྙིང་རྗེ་ལྡན་པ་རེད་འདུག་བ། མི་འཛུམ་ཤིག་ཤིག་འདུག་བ། མི་དྲང་པོ་འདུག་བ། བློ་མཁས་པ་འདུག་བ། བོད་པའི་ཁྱད་ཆོས་འདི་གས་དེ་སླེབས་ཡོང་དུས། རེད་རེད། མིའི་དགའ་པོ་བྱེད་ཀྱི་འདུག་བ། རེད་རེད་རེད་རེད། མིའི་དགའ་པོ་བྱེད་དུས་ཙམ་པ་ང་ཚོའི་བོད་པའི་གི་ཨ་ནི་རིན་ཐང་འདི་ཡར་འཕར་འགྲོ་བ་རེད། ད་དེ་དཔེ་མཚོན་ཐག་ཆོད་པོ་ག་གེ་འགྲོ་མང་པོ་ཞིག་བསམ། སྐྱབས་མགོན་རིན་པོ་ཆེ་སྤྱི་བོ་ལ་ང་ཚོ་དགོངས་གཞི་འདི་དང་ཁོང་གི་དགོངས་པ་མཐུན་པ་ཅིག་འགྲོ་ཐུབ་ཡ་གི་བེད་སྤྱོད་བྱུང་བཀའ་དེ་སྒྲུབ་འགྲོ་བ་རེད། ད་ངས་བསམ་བཏང་ཕྱོགས་འདི་འདྲ་རེ་བཏང་དགོས་རེད། ད་དུམ་དུམ་རེ་ཅིག་བསམ་བཏང་ན། རེད་རེད་གི་ད་འོང་། འོ་འདི་འདྲ་ཡིན་པ་སོང་ཙང་ད་གི་འདི་ག་རེ་ཟེར་རེད། ང་ཚོ་མཐུན་རྐྱེན་སློབ་གྲྭ་ཡག་པོ་དགོས་ཡ་ལ་དགེ་རྒན་སློབ་གྲྭ་ཡག་པོ་ཟེར་འདི་ལ་ཡ། ད་གིན་ངས་ཤེས་ཡོན་སྤུས་ཚད་ཟེར་འདི་ལ་འདིར་ད་ཕྱིའི་མཐུན་རྐྱེན་ནང་གི་མཐུན་རྐྱེན་རེད་བ། ཕྱིའི་མཐུན་རྐྱེན་ད་གིན་ངས་དེ་རོབ་ཙམ་ཞུ། ནང་གི་མཐུན་རྐྱེན་ནང་ལ་ད་དགེ་རྒན་བོད་ཕྲུག་ཁྱིམ་སྡེ་ར་བ་ཞིག་ན་དགེ་རྒན་གཅིག་པོ་མ་རེད་ད། རེད་རེད། ལས་བྱེད། ཁྱིམ་ཚང་ཕ་མ་ཚོ། ད་འདི་གས་དེ་སྐྱེས་པའི་ཕ་མ་མ་རེད། བསྐོས་པའི་ཕ་མ་རེད། མི་ཚེ་ཧ་ལམ་ང་ཚོ་མཉམ་དུ་བསྡད་རེད་བ། རེད་རེད་རེད། ད་རེད། ལོ་གཅིག་རྩིས་རྒྱག་པ་ཡིན་ན་ཟླ་བ་12ནས་ཟླ་བ་10ཕ་གི་ཁྱིམ་ཚང་དེ་ནང་ལ་བསྡད་ཀྱི་ཡོད་རེད་ད། རེད། ཕྲུ་གུ་འདི་གི་སེམས་ཁམས་ཐོག་ནས་ནས་རེད། འཕྲོད་བསྟེན་ཐོག་ནས་ནས་རེད། ལུས་ཀྱི་ཐོག་ནས་རེད། འཚར་ལོངས་བསྡད་བྱེད་ཀྱི་ཡོད་རེད་ད། རེད་རེད་རེད། དེ་ལ་སྐྱོར་བྱེད་མཁན་དགེ་རྒན་ཚོ་གི་ད་སློབ་ཁྲིད་དང་ཤེས་བྱ་སྤྲད་ཀྱི་ཡོད་རེད་བ། རྩ་ཆེན་པོ་རེད་བ། རེད་ལ། རེད། བབས་ས་ཅིག་བབས་ས་གཅིག་གི་བབས་ཀྱི་འདུག་ཟེར་ད་ག་རང་རེད། ད་ངས་ཁ་ས་འདི་ངས་ནི་རྒན་ལགས་ཀྱི་ཁ་ས་ད་འདི་མ་འོངས་པའི་འཆར་གཞི་གི་འདི་འདྲ་འགྲོ་གི་ཡིན་ས་བེད་སྤྱད་དེ་ན་འདི་ངས་ནི་གི་ཕལ་ཆེར་འཆར་གཞི་ཅིག་ཡོད་ས་རེད་བ། རྒན་ལགས་ཀྱིས་འདི་གསུངས་སོང་ཁ་ས། ང་ཚོ་གི་སྤྱིར་བཏང་བོད་པ་མང་པོ་ཅིག་ད་ང་ཚོ་གི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕེབས་བྱས་ཨ་ནི་སྤྱིར་བཏང་གི་སོ་སོ་གི་ནང་མི་ཟིན། དེ་དང་དེ་བཞིན་དུ་གི་ད་ང་ཚོ་གི་ག་རེ་བྱེད་དགོས་ཟེར་ན་སོ་སོ་གི་ཁ་ས། ད་དཔལ་འབྱོར་གྱི་ནུས་པ་ལ་བརྟེན་བྱས་ནས་ཡང་མིན་ན་སོ་སོའི་གི་མི་ཚེ་གི་མཐོང་རྒྱ་ལ་བརྟེན་བྱས་ཏེ་སོ་སོའི་ཕྲུ་གུ་ཚོ་གཟའ་མཇུག་ལ་སློབ་གྲྭ་བཏང་བྱས་ད་ག་ནང་བཞིན་པའི་གི་ད་བོད་པའི་གི་རིག་གཞུང་ལ་སོགས་པ་བོད་པའི་སྐད་ཡིག་ལ་སོགས་པ་སྦྱང་ཡས་ཀྱི་དེ་འདྲ་གི་ད་ ཅིག་སོ་སོ་གི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བཏང་ནས་གནང་དང་གནང་བཞིན་པ་རེད་ག་ལ། འདིའི་ངོས་ནས་རྒན་ལགས་འདི་གསུངས་སོང་། ག་ས་རྡ་ས་བོད་ཕྲུག་ཁྱིམ་སྡེ་གི་སྔས་མ་གི་ཕྱི་རྒྱལ་གྱི་ནས་ད་ཅིག་ཕ་མ་དེ་ཚོ་གི་བྱེད་ཐུབ་པ་ཡིན་ན་དེ་འདྲའི་མཐུན་རྐྱེན་སྦྱར་ཡས་ལ་སོགས་པ་དེ་འདྲའི་གི་རྒྱ་གར་གྱི་གནས་ཐོག་ལ་དེ་འདྲའི་གི་མཐུན་རྐྱེན་དང་དེ་འདྲའི་ཆ་ཚང་ཡོད་ཟེར་རྒན་ལགས་ཀྱིས་དེ་འདྲ་ཅིག་གསུང་མཁན་ཅིག་ཕལ་ཆེར་གསུངས་སོང་། དེ་དང་འཕྲོས་བྱས་ངའི་བསམ་པ་ལ་ག་རེ་ཡོད་ཟེར་ན། དེ་འདྲའི་ཅིག་ཡིན་པ་ཡིན་ན་ཟེར། ད་དཔེར་ན་ཁེ་ན་ཌ། ཨ་རི། ཧྥ་རན་སི། སྦེལ་ཇམ། སུད་སི། ད་ང་ཚོ་UK་སོགས་པ་གི་ང་ཚོ་གི་གཟའ་མཇུག་གི་སློབ་གྲྭ་ཆེན་པོ་སློབ་གྲྭ་ཅིག་ཡོད་རེད། དེ་ནང་ལོགས་ལ་སྤྱི་བཏང་གི་ཆ་བཞག་ན་ད་རྡ་ས་བོད་ཁྱིམ་གྱི་ནང་བཞིན་གྱི་ད་དཔེ་ཞེ་པོ་ཅིག་ད་ཡོད་མ་རེད་དེ། དེ་མ་འོངས་པ་ལ་རྡ་ས་བོད་ཁྱིམ་གྱི་ད་ག་ས་ཡོངས་ཀྱི་ད་འགན་འཛིན་ཅིག་ཡིན་པའི་ཆ་ནས་རྒན་ལགས་རང་གི་གལ་སྲིད་འདི་མི་འདྲ་ཅིག་ཕུགས་བརྟན་པོ་ཅིག་དང་ཨ་ནི་མི་འདྲ་ཡག་པོ་ཅིག་འཇུག་པོ་ཅིག་གནས་ཐུབ་པ་དེ་འདྲ་ཅིག་ལ་ཨ་ནི་ཡང་ན་གཏན་འཇགས་སློབ་གྲྭ་ཡིན་ན་འདྲ། ཡང་ན་རྡ་ས་བོད་ཁྱིམ་དེ་འདྲའི་གི་ཐོག་ནས་མི་འདྲ་དེ་གི་སློབ་ཁྲིད་བྱས་ཚོ་ཚང་མ་ཅིག་འགན་འདི་ལེན་པ་བྱས་རོ། སྤྱི་བཏང་ལ་དགོས་ད་འགན་འདི་ལེན་པ་ཅིག་འདི་ཁྱབ་ཁོངས་དུ་ཚུད་ཐུབ་པ་ཡིན་ན་རོ། ཨ་ནི་མ་འོངས་པ་ལ་ཕལ་ཆེར་འདི་འདྲ་གི་ང་ཚོ་གི་དེ་འདྲའི་བསམ་བཏང་ན་ཕལ་ཆེར་མཇུག་འཁྱོངས་པ་ཅིག་དང་འཕེལ་རྒྱས་ཆེན་པོ་ཞེ་པོ་ཅིག་ཡོང་གི་རེད་བསམ་གྱི་འདུག་དེ་འདྲའི་ཐོག་ལ་ལས་འཆར་ག་འདྲས་བྱུང་ན་ཟེར་ཅིག་བསམ་ཚུལ་ཞུས་ན་བསམ། རེད། ད་འདི་ད་ཁྱེད་རང་གི་དགོངས་ཚུལ་ཤུགས་ཆེན་པོ་ཞིག་རེད་བ། ང་ཚོའི་གི་འདི་ཚང་མ་ཚུར་ག་རེ་ཟེར་འཛིན་སྐྱོང་བྱེད་ཡ་དང་དེ་འདྲའི་བསམ་བློ་ག་གེ་ཡོད་མ་རེད། ཨ་ནི། ག་གེ་ཡོད་མ་རེད། རེད་བ། ད་ཡིན་ན་ང་ཚོ་ག་རེ་ཡོད་ལབ་ཡིན་ན། དེ་ཡོད་མཁན་གི་ད་གཟའ་མཇུག་སློབ་གྲྭ་གི་ད་ཚོ་རེད། སློབ་ཁྲིད་བྱེད་མཁན་ཚོ་རེད། ཕ་མ་ཚོ་རེད། སེམས་ཁུར་ཞེ་པོ་ཅིག་ལངས་ཀྱི་འདུག་བ། དྲང་པོ་རང་བཤད་ན་རེད་བ། རེད། ཚང་མ་ནས་ཞུ་ཡ་མེད་ད། རེད་རེད། མང་ཆེ་སེམས་ཁུར་ལངས་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་ཁོ་ཁོར་ཡུག་ཁོ་རང་གནས་སྟངས་ཀྱི་ཐོག་ནས་ཐོག་མའི་བསམ་བློ་ཡོད་པ་ནང་བཞིན་གྱི་འགྲུབ་ཀྱི་མེད་པ་དེ་ང་ཚོ་དངོས་མཐོང་ལག་ཟིན་རེད་བ། རེད་དང་རེད། དེ་འདྲ་ཡིན་པ་སོང་ཙང་ད་རྡ་རམ་ས་ལ་འདྲ་བོ་ཅིག་ལ་ཡོད་ན་ང་ཚོ་མཐུན་རྐྱེན་ཡོད་ཙང་དེ་གའི་ཐོག་ལ་ཡ་ཟུག་པ་དང་འཇུག་པ་དང་འདུག་ཡག་ཡོང་གི་རེད་བསམ་གྱི་རེད། ད་ད་ལྟ་གཟའ་མཇུག་སློབ་གྲྭ་ཡོད་པ་ཡིན་ན་ཡང་ག་ས་ག་ལ་ཁ་ཐོར་རེད་མ་གཏོགས་ཅིག་གི་དེ་འདྲའི་དཔེ་ས་ཆ་གཅིག་ལ་རྡོག་རྡོག་དེ་འདྲའི་ག་གེ་ཡོད་མ་རེད་བ། རེད་རེད་རེད་རེད། འོ་འདི་འདྲའི་གི་ཐོག་ནས་ང་ཚོ་གི་དམིགས་བསལ་གྱི་ག་རེ་ཟེར་རེད། སློབ་གྲྭ་ཚང་མ་ཡར་ཚུར་རུག་རུག་བཟོ་ཡ་སོགས་དེ་འདྲ་དང་འབྲེལ་བ་བྱས་ཏེ་ང་ཚོ་དམིགས་ཡུལ་ནང་ལ་ཡོད་མ་རེད། ཨ་ལས། ཡིན་ན་ཡང་ཅིག་ག་རེ་ཟེར་རེད། སྔ་མ་ནས་བོད་ཕྲུག་ཁྱིམ་སྡེ་གི་དེ་ཅིག་འཛིན་སྐྱོང་རེད། དེ་མིན་པའི་ལས་བྱེད་བྱིངས་རེད། འདི་ནང་བཞིན་སློབ་ཟུར་ལས་ཟུར་དེ་བོད་ང་ཚོ་ལ་ཉེ་པོ་ཡོད་མཁན་དེ་འདྲ་གི་ད་ཁྱེད་རང་ཚོ་གི་ཡན་ལག་སློབ་གྲྭ་ཅིག་ཨ་ནི་དེ་འདྲའི་བོད་པ་མང་ས་ཅིག་ལ་བཙུགས་ཐུབ་ན་ཡག་པོ་འདུག་ཟེར་བསམ་ཚུལ་ཅིག་སྔ་མ་ནས་ཡོད་རེད། ད་ལྟ་ནས་ཡོད་རེད། ཨ་ལས། འདི་འདྲའི་ལག་ལེན་ལམ་སང་འཁྱེར་ཆོག་ཆོག་ཡོད་རེད་ཟེར་ན་དེ་འདྲའི་གི་ཡང་ལམ་སང་ལས་ཆོག་ཆོག་ཅིག་ཡོད་མ་རེད་བ། ད་རེད། མ་འོངས་པ་ན་ཅིག་ག་རེ་ཟེར་རེད། ཡག་པོ་བྱུང་བ་ཡིན་ན། ཨ་ནི་དངོས་གནས་དྲང་གནས་ཀྱི་ཅིག་ལག་ལེན་བསྟར་འོས་པའི་གི་དམིགས་ཚད་དང་མ་སོང་ནས་ཡིད་ཆེས་ཤིག་རྙེད་པ་ཡིན་ན། ཨ་ནི་ང་ཚོ་བྱེད་ཐུབ་ཀྱི་རེད་བ། རེད་རེད་རེད། དེ་མ་གཏོགས་ད་ལྟའི་ཆ་ལ་ཡ་དཔེར་ན་རྡ་རམ་ས་ལ་ངས་ད་གིན་མཐུན་རྐྱེན་ཡོད་རེད། སྤུ་གུ་བཏང་ཟེར་དེ་སྤུ་གུ་ཕ་མ་རྩ་ཆེ་གི་རེད་བ། སྤུ་གུ་ རེད་རེད་རེད། བཏང་ཐུབ་དང་མ་ཐུབ་དང་ད་གནས་སྟངས་མང་པོ་ཞིག་ཡོད་རེད་བ། གནས་སྟངས་འདི་ག་དེ་ཞུ་ཐུབ་ཡས་གང་ཡང་ཡོད་མ་རེད་བ། ཁྲིམས་དང་ད་ཡིན་ནའི་ང་ཚོའི་ངོས་ནས་མཐུན་རྐྱེན་དེ་ག་དེ་སྦྱར་གྱི་ཡིན་ཟེར་ཞོར་བ། ང་ཚོའི་ངོས་ནས་ཅིག་ཕ་གི་གང་ཡོང་ཅི་ཡོང་གི་ད་གང་ལྟར་དེ་རིང་གང་ལ་སློབ་སྦྱོང་སྤྲད་ཡས་ཀྱི་ཉམས་མྱོང་ཡོད་པའི་ཆ་ནས། བོད་ཕྲུག་ཁྱིམ་སྡེ་གི་སློབ་སྦྱོང་སྤྲད་ཡས་ཀྱི་ཤེས་ཡོན་གྱི་ཉམས་མྱོང་ལོ་65གི་ཤེས་དགོས་རེད་བ། རེད་རེད་རེད། དེ་འདྲའི་ཐོག་ནས་ང་ཚོ་དེ་བྱེད་ཀྱི་ཡིན་ཟེར་ལབ་ཡས་དེ་ད་གནས་ཚུལ་གཅིག་རེད་བ། ད་དེ་མིན་པའི་ཡང་ཁ་ས་ཁ་ཉིན་དུ་བ་ལ་ཡང་ཅི་འགྲོ་མི་འགྲོ་དེ་འདྲ་ཡོང་འདུག་དོ། དེ་གཅིག་དུ་བ་དགེ་རྒན་དེ་ཚོ་ལ་ཡ་གཅིག་ག་རེ་ཟེར་རེད། ཨོན་ལའིན་ཁྲིད་ན་ཟེར་ཡས་སོགས་དེ་འདྲ་ད་གཅིག་མང་པོ་འདུག་དེ་ཚོའི་གྲས་དེ་ཁོ་ག་ལེ་ག་ལེ་ལ་གནས་སྟངས་དང་ཨ་ནི་དུས་ཚོད་དང་དེ་ཚོ་ལ་ཡ་ལྟ་གི་ལྟ་གི་འགྲོ་ཡ་མ་གཏོགས་ད་ལྟ་ལམ་སང་འདི་བྱས་ན་འགྲིག་གི་རེད། འདི་བྱས་ན་འགྲིག་གི་མ་རེད་ཟེར་ངས་ཐག་བཅད་ནས་ལབ་ཐུབ་མ་རེད། རེད་རེད་རེད། ནའོ། ད་སྤྱི་བཏང་ཆ་བཞག་ན་ད་ཅིག་ད་ང་ཚོ་མཇུག་སྡོམ་གྱི་བཟོ་འདྲ་ཞིག་ད་ཆུ་འདྲ་མི་འདྲ་དེ་འདྲ་ཅིག་ཚིག་གཉིས་གཅིག་གཉིས་ཅིག་གི་ལ་བཀའ་འདྲི་ཞུ་ཡོད་ར། ད་སྤྱི་བཏང་ཁ་སང་ད་ལྟ་དབྱིན་ཡུལ་ལ་རྒན་ལགས་འདི་ཕེབས་པ་དང་པོ་རེད། ཕེབས་པ་དང་པོ་ཡིན་པ་སོང་ཙང་ད་ཅིག་ཁ་སང་རྒན་ལགས་རང་གི་ཐོག་ནས་དང་པོ་ཕ་ནས་ཕ་ད་ཅིག་ཁ་སང་སུད་སི་ལ་བཅར་ཚར་རེད། དེ་ཕྱིར་ཕེབས་དུས་ག་ལ་ང་ཚོས་ད་དབྱིན་ཡུལ་ལ་འདི་འདྲ་རྒན་ལགས་ཕེབས་པའི་སྐབས་ལ་རྒན་ལགས་རང་གི་ད་བསམ་པའི་ནང་ལོགས་ལ་ཅིག་དགོངས་འཆར་འདྲ་བོ་ཞིག་དང་ཅིག་རེ་འདུན་འདྲ་བོ་ཞིག་ག་འདྲ་འདྲ་བོ་ཞིག་ཡིན་ན་ཟེར། འོ་འདི་འདྲ་ཞིག་མ་རེད། ད་དང་པོ་དེ་ངས་ད་གིན་ཞུས་དེ་རེད། དང་པོ་ང་ཕར་ཚུར་འགྲོ་ཡས་ཁོ་རང་ཨ་ནི་མི་སློབ་ཟུར་གྱི་ཚོ་གི་སྐད་བཏང་དགོས་རེད། རེད་ལ། འདི་འགྲོ་ཡས་དེ་ལ་ཡ་བྱས་རྗེས་ཞེ་པོ་བཞག་ཡས་ག་ཡོད་མ་རེད། རེད་ལ། ཡིན་ནའི་བོད་ཕྲུག་ཁྱིམ་སྡེ་གི་ད་ལྟ་བར་དུ་ཨ་ནི་བོད་སྤྱི་པའི་དོན་དག་ལ་ཡ་ཨ་ནི་ཞབས་ཕྱི་ག་རེ་ཞུས་འདུག་སྤྱི་ཚོགས་ཀྱི་ཆེད་དུ་ག་རེ་ཞུས་འདུག་རྩ་དོན་ལ་ཕན་པ་ག་རེ་བྱུང་འདུག་འདིའི་ནང་གསེས་ནས་ཤེས་ཡོན་གྱི་ཐོག་ལ་ཡ་དངོས་གནས་ཞབས་ཕྱི་མ་འདྲ་ཁྱད་ཆོས་ག་འདྲ་བྱས་འདུག་སྤུ་གུ་གཅེས་སྐྱོང་ཐོག་ལ་ག་རེ་འདུག་ད་དེ་ཚོ་ལ་ཡ་ཅིག་ག་རེ་ཟེར་དྲན་སྐུལ་ཞུ་ཡ་དང་། དེ་འདྲའི་ཐོག་ལ་ང་འགྲོ་བསྡད་ཀྱི་ཡོད་རེད། ལའོ། དེ་ག་ནང་བཞིན་ད་ད་ལྟའི་གནས་སྟངས་ག་རེ་ག་རེ་ག་རེ་འདུག་རེད། དེ་གཅིག་ཞུ་དགོས་རེད། རེད། མ་འོངས་པ་ན་བོད་ཕྲུག་ཁྱིམ་སྡེ་ འདི་ནས་སྒུག་ཡོད་ན་ཨ་ནི་ཁ་ཕྱོགས་ག་འདྲ་ཞིག་ལ་འགྲོ་དགོས་ས་རེད། དཀའ་ངལ་ག་རེ་ག་རེ་གདོང་ལེན་བྱེད་དགོས་འདུག་ད་འདི་སློབ་ཟུར་ལས་ཟུར་དང་རྒྱབ་སྐྱོར་བྱེད་མཁན་དེ་ཚོ་ལ་འགྲེལ་བཤད་རྒྱག་འགྲོ་དགོས་རེད། ཨ་ནི་དེ་རྒྱབ་པ་གཞིར་བཟུང་གིས་ད་ས་ཆ་ག་ས་ག་ལ་ཡ་འདུག་སེ་ཕྱིན་རྗེས་སླེབས་དུས་ཙམ་པ་དོ་སྣང་ག་རེ་བྱུང་ཟེར་ན། ངས་ད་གིན་ཞུས་པ་རང་ཡིན། སེམས་ལ་སེམས་ཤུགས་འདུག་བཀའ་དྲིན་རྗེས་དྲན་ཐོག་ནས་ཨ་ནི་གནང་གི་ཡིན་ཟེར་མཁན་ཚོར་བ་འདུག་རེད་བ། མི་འབོར་འདུག་ནུས་པ་འདུག་ཞེ་དྲག་འདུག་ད་ཡིན་ནའི་ང་ཚོའི་གི་ད་ལྟ་བར་དུ་ཕན་ཚུན་འབྲེལ་བ་དང་མཐུད་རྒྱག་ཡ་དེ་ད་ལྟ་དེ་ཆུང་དྲགས་པ་ཞིག་རེད། ཨ་ལས་ཨང་། ད་ད་ལྟ་ང་ཡི་རེ་བ་བྱས་པ་ཡིན་ན་ད་ལྟ་འདི་འགོ་བཙུགས་སུ་རེད་ཞུ་བ། རེད་ལགས། ད་ལྟ་བས་ལོ་མང་པོ་གས་ཕྱིན་ཡོད་མ་རེད་བ། རེད་རེད། དཔེར་ན་ཡུ་ཀེ་རེ་བ་བྱས་ན། ད་ལྟ་སླེབས་ནས་ཉི་མ་གཉིས་ནང་ལ་མི་སྐོར་མཐོང་ཡོད་མ་རེད། ཨ་ནི་ག་དགོས་མ་རེད་བ། རེད་རེད། ཡིན་ན་ཡང་མི་འབོར་ཆེན་པོ་བུ་ཕྲུག་ཁྱིམ་སྡེ་མི་སློབ་ཟུར་ལས་ཟུར་ཡང་གྲངས་འབོར་དེ་ཆེན་པོ་ཡིན་པ་ཅིག་ལ་ངས་དེ་ཤེས་ཀྱི་མེད། དེ་གྲངས་ཀ་ཉུང་ཉུང་ཡིན་པའི་རོ་ཞིག་འདུག་རེད། ག་རེ་ཡིན་ནའི་མེད་ནའི་རེད་བ། གང་ལྟར་དེ་གས་དེ་ལ་ཡ་ད་ང་ཚོ་བུ་ཕྲུག་ཚོགས་པའི་ངོ་བོ་ཐོག་ནས་བུ་ཕྲུག་ཁྱིམ་སྡེ་ཚོགས་པའི་ངོ་བོ་མིང་ཐོག་ནས་ཡོང་དགོས་རེད། རེད། ལས་དོན་དེ་ནི་བོད་སྤྱི་པའི་དོན་དག་ཡིན་བསམ་གྱི་ཡོད། ད་ག་རང་རེད། རེད་བ། བྱས་ཙང་འདི་ལ་ང་ཚོ་བོད་པ་སྤྱི་བོ་གནམ་བསྟན་ཚང་མས་ཀྱི་རང་ཁ་རང་གསོ་ཡོང་ཐུབ་ཡ་ལ་ཡ། ཚང་མས་ཀྱི་མཐུན་སྦྱོར་བྱས་ཏེ་གལ་ཆེན་པོ་རེད་བ། རེད་རེད་རེད་རེད། འདི་ནང་བཞིན་གྱི་ད་ལྟ་ཡུ་ཀེ་རུ་ཆ་མཚོན་ན་བུ་ཕྲུག་ཁྱིམ་སྡེ་གི་སློབ་ཟུར་མང་པོ་ཡོད་ན་དེ་ཚོ་ཨ་ནི་སློབ་གྲྭའི་ནང་ལ་ཡ་སློབ་གསོ་གང་ཐོབ་པ་ནང་བཞིན་གྱི་མིག་དཔེ་ཡོད་པའི་གི་ལས་འགན་ཅིག་གི་མིག་དཔེ་ཡོད་པའི་གི་ཨ་ནི་རྣམ་དཔྱོད་སྟོན་མིག་དཔེ་ཡོད་པའི་གི་རྡོག་རྡོག་ཅིག་བཟོས་ཐུབ་པ་ཡིན་ན་དེ་ངས། སྤྱི་ཡོངས་ནས་ཕན་ཐོགས་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་འདིའི་ནང་ནས་ད་བུ་ཕྲུག་ཁྱིམ་སྡེ་རང་ལ་གཙོ་བོ་སོ་སོ་སློབ་གྲྭ་འདི་ནས་ཐོན་པ་དང་ཅིག་ཡིན་པའི་ཆ་ནས་དམིགས་བསལ་གྱི་ད་ཅིག་ཞེན་ཁོག་འདྲ་བོ་ཅིག་དང་དེ་འདྲའི་ཐོག་ནས་ཏོག་ཙམ་ཅིག་ཞབས་ཕྱི་འདྲ་བོ་ཅིག་རྒྱབ་སྐྱོར་བྱས་ཡོད་ན་བཀྲ་ཤིས་བདེ་ལེགས་རེད་བ། རེད་རེད་རེད། དེ་ལྟར་མ་བྱུང་ན་ཡང་བོད་སྤྱི་པའི་སྒང་ལ་སླེབས་ཡོང་དུས་ཙམ་པ་ང་ཚོ་གཅིག་རེད་མ་གཏོགས་གཉིས་གསུམ་བཞི་ལྔ་དེ་འདྲ་གི་མ་རེད་བ། རེད་རེད་རེད། དེ་ལ་ཨ་ནི་ང་རང་ཚོ་སློབ་སྦྱོང་བྱེད་མཁན་ཚོ་ད་ང་ཚོ་དཔེར་ན་འདིར་ཡོད་དེ་གའི་བོད་པ་ག་ཚོད་ཡོད་པའི་ནང་ནས་དེའི་ནང་ནས་བུ་ཕྲུག་ཁྱིམ་སྡེའི་ངོས་ནས་ཅིག་དངོས་གནས་འབུར་དུ་ཐོན་པའི་གི་ཅིག་ནུས་པ་ཞིག་བསྐྲུན་པ་ཡིན་ན་ད་འདི་ལྷ་ལྕམ་དབང་ཕྱུག་དགོངས་པ་ཡི་དང་རེད། ག་དུས་ནས་བཀའ་སློབ་ཁྱེད་རང་གསན་མྱོང་རེད། ང་ཡི་རེད་ལ། མང་པོ་བྱས་ཡོད་རེད། ང་ཚོ་སྤྱི་པ་དེ་གཙོ་བོ་ཡིན་ད། སྐྱབས་མགོན་རིན་པོ་ཆེའི་དགོངས་པ་དེ་གཙོ་བོ་ཡིན་ད་གསུང་གི་རེད་མ་གཏོགས་གཞན་པ་གས་གསུང་མ་རེད་བ། རེད་རེད་རེད། འོ་འདི་འདྲ་ཡིན་པའི་ཆ་ནས་ད་ང་ཚོ་ལ་འདི་འདྲའི་སློབ་གསོ་ང་ཚོར་ཐོབ་ཡོད་རེད། དེ་འདྲའི་གོ་སྐབས་ང་ཚོར་རག་ཡོད་རེད། དེ་འདྲའི་སློབ་གྲྭའི་ནང་ནས་ང་ཚོ་འཚར་ལོངས་བྱས་ཡོད་རེད། དེ་འདྲའི་ཐོག་ནས་ད་ད་ལྟ་འཛམ་བུ་གླིང་གི་མཐོང་རྒྱ་ཐོས་རྒྱ་ཞེ་པོ་ཅིག་ཆེར་ཕྱིན་པ་རེད། ད་མ་འདྲ་ཅིག་བྱེད་དགོས་རེད། རེད་རེད་རེད། ད་མ་འདྲ་བྱེད་དགོས་རེད་ཟེར་དུས་ཙམ་པ་དངོས་གནས་མི་ཚང་མས་ལྟ་དུས་ཙམ་པ་འོ་འདི་ག་དུས་ནས་ང་ཚོ་ནམ་རྒྱུན་བོད་པས་བྱས་པ་འདི་དངོས་གནས་སློབ་གྲྭ་ག་ནས་ཡིན་ན་ནང་མི་ག་ནས་ཡིན་ན་ཟེར་དེ་འདྲ་ཡོང་གི་རེད། རེད་རེད། ཡོང་བ་མེ་ཏོག་གང་རེད། དེའི་ནང་བཞིན་གྱི་དངོས་གནས་དྲང་གནས་ད་དངོས་གནས་བཏང་འགྲོ་བཞག་ཐོ་ཕེབས་པའི་གི་ད་དངོས་གནས་བོད་མི་མཚན་ལྡན་བོད་མི་བཟང་པོ་རེད་བ། ད་ཤེས་བྱ་ཡོན་ཏན་ནི་ཐོག་ལ་ནི་གོ་སྐབས་བཟང་པོ་ཐོབ་ཚར་བ་རེད། ད་རེད་ལ། རྣམ་དཔྱོད་དང་བསམ་བློ་འཁྱེར་སོ་གི་ཐོག་ནས་དངོས་གནས་དྲང་གནས་ཀྱི་ད་བོད་སྤྱི་པ་དེ་གཙོ་བོར་བརྩི་བའི་ཐོག་ནས་བོད་ཀྱི་ཆབ་སྲིད་ཀྱི་གནས་སྟངས་ད་ལྟ་ཛ་དྲག་ཡོད་པ་དེ་གཙོ་བོར་བརྩི་བའི་ཐོག་ནས་སྐྱབས་མགོན་རིན་པོ་ཆེའི་དགུང་ལོའི་བབ་ཀྱི་ཐོག་ནས་ད་དགུང་ལོ་ཆེན་པོ་ཡིན་པ་དེ་གཙོ་བའི་ཐོག་ནས་ད་ང་ཚོ་གཞོན་སྐྱེས་ཚོ་རེད་བ། ང་ཚོ་གཞོན་སྐྱེས་ཚོ་ཟེར་དུས་ཙམ་པ་འདི་ཟེར་དགོས་རེད་ད། ང་ཟེར་དགོས་མ་རེད་ད། གཞོན་སྐྱེས་ཚོ་ཟེར་དགོས་རེད་ཡིན་ནའི། ཡོད་མ་རེད། ད་དེ་ཚོ་གི་འགན་འཁྱེར་བའི་ཐོག་ནས་རེད་བ། རེད་རེད། ད་དངོས་གནས་དྲང་གནས་བོད་པ་འདི་ག་པར་སྐྱེལ་གྱི་ཡིན་པ། འཛམ་བུ་གླིང་སྡིངས་ཆའི་སྒང་ལ་ག་རེ་སྐྱེལ་གྱི་ཡིན་པ། ད་ལྟ་གང་བྱུང་བཞག་པ་དེ་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན། དངོས་གནས་དྲང་གནས་རེད་ད། རེད་རེད་རེད། ད་ཞེ་པོ་རེད་དོ། བོད་པ་ངས་བསམ་བློ་བཏང་། རེད་རེད། དབུ་ཁྲིད་འདི་འདྲ་ཅིག་བླ་མ་འདི་འདྲ་ཅིག་ང་ཚོ་ལ་འདུག་ག་འཛམ་བུ་གླིང་གི་དཔེ་ཁོ་ར་བྱས་ནས་བཀུར། ག་ཚོད་རེད། མཚན་སྙན་གྲགས་ཆེན་པོ་འདི་འདྲ་ཅིག་རེད་བ། འཛམ་བུ་གླིང་གི་འགོ་ཁྲིད་ཚན་རིག་པ་སློབ་གྲྭ་གཞོན་སྐྱེས་ཚང་མ་ཐམས་ཅད་འཁོར་བཅས་ཨ་ནི་དཔེ་འདི་གནང་གི་འདུག་བ། མཛད་པ་འཕྲིན་ལས་བསྐྱང་གི་འདུག་བ། རེད་རེད་རེད་རེད། ད་ཁོང་གི་སྐྱབས་འོག་ལ་ད་ང་ཚོ་ཡིན་པའི་སྐད་ཆ་རེད་བ་ད། ད་ང་ཚོའི་གི་བྱེད་སྟངས་སྤྱོད་སྟངས་ཁོ་ཡག་པོ་མ་བྱུང་ན་བློ་ཕམ་དེ་ནས་ཡོང་གི་རེད་བ། ད་ག་རང་རེད་གི། བྱས་ཙང་དེ་འདྲ་ཡིན་པ་སོང་ཙང་ང་རང་ཚོ་བོད་པ་སྤྱི་དང་བྱེ་བྲག་བུ་ཕྲུག་ཁྱིམ་ནས་ཐོན་མཁན་ཚོ་ད་འགན་འཁྱེར་ནས་བྱེད་དགོས་རེད། དེ་ལྟར་བྱུང་ན་ཕྱོགས་ཡོངས་ནས་འདི་གི་གོ་བརྡ་འདི་རང་བཞིན་གྱིས་ང་ཚོ་གཞིས་ལུས་སྤུན་ཟླ་ཚོར་འགྲོ་གི་རེད་བ། རེད་རེད་རེད་རེད། དངོས་གནས་དྲང་གནས་རེ་བ་བརྒྱབ་ཡོད་པ་འདུག་བརྒྱབ་པ་ནང་བཞིན་བྱེད་ཀྱི་འདུག་ཟེར་འབྱོར་བ་དང་། འོ་འདི་འདྲའི་ཐོག་ནས་བྱེད་ཡོང་དུས་ཙམ་པ། ད་ང་རང་ཚོ་ལ་ཡང་འགན་ཆེན་པོ་ཡོད་རེད། རེད་རེད་རེད་རེད། རེད། འགན་ཆེན་པོ་ཞེ་པོ་ཅིག་ཡོད་རེད། འདི་འགན་ཆེན་པོ་ཡོད་པ་ནང་བཞིན་ང་ཚོ་ལ་མཐུན་རྐྱེན་ཡོད་རེད། གོ་སྐབས་ཡོད་རེད། རང་དབང་ཡོད་རེད། འོ་ད་འདི་གནང་དགོས་རེད། གཙོ་བོ་རེད་བ་འདི། ད་འདི་ང་སྤྱི་ཡོངས་ཀྱི་སྐད་ཆ་དེ་ཡིན། རེད་རེད། ད་ག་རང་ཡིན་གི་ལ། བྱེ་བྲག་ནི་ད་བུ་ཕྲུག་ཁྱིམ་སྡེ་གི་སློབ་ཟུར་ཅིག་གིས་དྲི་བ་བཏང་བ་རེད། བུ་ཕྲུག་ཁྱིམ་སྡེ་གི་ལས་སྣེ་བྱེད་མཁན་ཅིག་གིས་ཨ་ནི་ལན་རྒྱག་དགོས་རེད། གཉིས་ཀ་ལོ་བུ་ཕྲུག་ཁྱིམ་སྡེ་རེད། ཨ་ནི་བུ་ཕྲུག་ཁྱིམ་སྡེ་འདི་ག་འདྲ་བྱས་ནས་ཚགས་ཚུད་པོ་བཟོ་གི་ཡིན་པ། ག་འདྲ་བྱས་ནས་རང་ཁ་རང་གསོ་བཟོ་གི་ཡིན་པ་ཟེར་ལབ་དང་ན་ཤུགས་ཅིག་བརྒྱབ་པ་ཡིན་ན། ས་གནས་འདིའི་ཐོག་ནས་ག་ཚོད་རྒྱག་ཐུབ་ཀྱི་རེད། ས་གནས་གཞན་པ་ག་རེ་རྒྱག་གི་རེད། དེ་ས་གནས་སོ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 ་རེད་བ། རེད་རེད། དེ་བྱུང་སོང་ན་སྐོར་ར་བརྒྱབ་ན་མ་བརྒྱབ་ན་གང་ལྟར་བོད་སྤྱི་པའི་དོན་དག་དང་སྐྱབས་མགོན་རིན་པོ་ཆེའི་དགོངས་པ་སྒྲུབ་ཡ་ལ་དངོས་གནས་དྲང་གནས་ད་ནུས་པ་བཏོན་ཐུབ་ཡ་གི་ད་དུས་ཚོད་རེད་ད། རེད་རེད་ག་ལ། དགོས་ཡ་མ་རེད། འོ་དེ་ཡིན་ཙང་ཚང་མས་གི་ཅིག་ག་རེ་ཟེར་དགོས་རེད། དགོངས་པ་རྒྱ་ཆེན་པོ་ རེད། བཞེས་དགོས་ཡ་དེ་གལ་ཆེན་པོ་འདུག་བ། རེད་རེད་ག་ལ། ད་དེ་རིང་ང་ཚོའི་གི་རྡ་ས་བོད་ཁྱིམ་ད་སྤྱི་ཁྱབ་འགན་འཛིན་རྒན་བསོད་ནམས་བསོད་ཆོས་ལགས་དེ་ཕེབས་བྱས། ཨ་ནི་ང་ཚོའི་ལན་ཌན་ནས་ཨ་ནི་དེ་བཅར་འདྲི་ཞུས་པ་ནང་བཞིན་གྱི་རྒན་ལགས་མར་ཅིག་ང་ཚོ་ལ་གོ་སྐབས་གནང་བ་འདི་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་དེ་བཞིན་དུ་རྒན་ལགས་ཀྱིས་དེ་རིང་ང་ཚོའི་གི་བསམ་ཚུལ་ཟེར་ན་མི་འདུག་དྲི་བ་སོ་སོའི་གི་ཅིག་གི་བློ་ལ་འཁོར་བའི་གི་གནས་ཚུལ་ད་ཅིག་རྡ་ས་བོད་ཁྱིམ་དམིགས་བསལ་དུ་རྡ་ས་བོད་ཁྱིམ་གཙོས་པའི་གི་ནི་བོད་སྤྱི་བ་རྒྱལ་བ་རིན་པོ་ཆེ་གི་དབུ་དཔུང་འདེགས་གནང་མཁན་གྱི་དེའི་ཐོག་ལ་ནི་ང་ཚོའི་གི་ད་དྲི་བ་ཁ་ཤས་ཤིག་དེ་འདྲའི་ཟེར་ག་ལ་ཞུ་བའི་གོ་སྐབས་རག་སོང་། དེ་ལ་རྒན་ལགས་ཀྱིས་དངོས་གནས་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ང་ཚོ་ལ་བཀའ་སློབ་དང་ལམ་སྟོན་མང་པོ་ཞེ་པོ་ཅིག་གནང་སོང་། ད་དེ་ལ་ང་ཚོ་གི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ད་ག་ནང་བཞིན་པའི་ད་ལྟའི་གི་དེ་རིང་གི་དམིགས་བསལ་གྱི་ལས་རིམ་འདི་ཨ་ནི་བོད་ལ་ཕུལ་བའི་མི་ཚེ། ཨ་ནི་རྒན་ལགས་ཀྱིས་དངོས་གནས་ད་ལྟའི་གི་ཅིག་བཀའ་མོལ་ང་ཚོ་གི་ཅིག་གནང་སྟངས་དེ་ལ་ང་ཚོ་གི་ཅིག་འདི་འདྲས་ཉན་བསྡད་དུས་སྐབས་ལ་དངོས་གནས་ཀྱི་ད་ཁ་ཞེ་གཉིས་མེད་ཀྱི་ཐོག་ནས་རྒན་ལགས་ཀྱིས་དེ་འདྲས་ཟེར་ད་ཅིག་དཀའ་ངལ་ལས་མེད་ལ་མཛད་བྱས་ཕྱག་ལས་གནང་དང་གནང་བཞིན་པ་རེད་ཤག་ཨ་ནི་མ་འོངས་པ་ལ་དེ་འདྲའི་གི་གནང་ཡ་གི་ལམ་འགྲོ་ཆེན་པོ་དང་ཨ་ནི་ནད་མེད་ཚེ་རིང་གི་ཐོག་ནས་ཀྱི་གནས་ཐུབ་ཡོང་བའི་གི་ང་ཚོ་གི་རེ་བ་སྨོན་འདུན་ཆ་ཚང་ཞུ་གི་ཡོད་ཟེར་ཡིན། ཨ་ནི་དེ་རིང་དེ་སྐྱབས་འཇུག་གནང་བ་དེ་ལ་རྒན་ལགས་ང་ཚོ་ལན་ཌན་ནས་ཀྱི་བོད་ལ་ཕུལ་བའི་མི་ཚེ་ཟེར་གྱི་ལས་བསྡོམས་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། བཀའ་དྲིན་ཆེ། ལགས་སོ། ཚང་མ་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ།